From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་2པ་གི་ཚེས་1། ཕྱི་ལོ་2018ལོ་གི་ཟླ་བ་3པ་གི་ཚེས་18། རེས་གཟའ་ཉི་མ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་6པ་བར་གྱི་ལས་རིམ་དེ་འགོ་འཛུགས་དགོས་ཀྱི་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། དེ་སྔོན་ཕྱི་ལོ་1959འི་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་ནང་ལ་ཕེབས་འབྱོར་མཛད་པའི་ལོ་རྒྱུས་དེ། ས་གནས་ཀྱི་མི་མང་ཚོས་གོམ་བགྲོད་ལས་འགུལ་གྱི་བརྒྱུད་ནས་དྲན་གསོ་བྱེད་རྒྱུ་འགོ་འཛུགས་བྱས་ཡོད་པ། རྒྱལ་ཁབ་14ནང་ཡོད་པའི་ཤིན་ཅང་ཡུ་གུར་གྱི་མི་ཚོས་ཁྲོམ་ལམ་ལ་བསྐྱོད་ནས་རྔམ་སྟོན་ལས་འགུལ་སྤེལ་ནས་རྒྱ་ནག་དབང་འཛིན་པར་ངོ་རྒོལ་བྱས་ཡོད་པ། གོང་ལ་ངོ་སྤྲོད་ཟིན་དང་། བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་བསྒྲིགས་ཀྱི་ལས་རིམ་དང་། ང་ཚོ་གི་ཆེད་རིག་ངོ་སྤྲོད་ཀྱི་ལས་རིམ་འོས་བསྡུ་ཡོད། གསན་རྒྱུ་མ་འཆུག། ད་དེ་རིང་གི་ལས་རིམ་འགོ་འཛུགས་དགོས་ཀྱི་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་དང་བོད་མི་གི་གཞུང་འབྲེལ་མིན་པའི་ལས་འགུལ་ཚོགས་པ་དྲུག་གི་གོ་སྒྲིག་འོག་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་དེ་ཉིད་ཕྱི་ལོ་1959ལོ་ལ་རྒྱ་གར་བྱང་ཤར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེཤ་ལ་ས་མཐའ་ལ་འབྱོར་དུས་ཀྱི་ལོ་རྒྱུས་དྲན་སྐུལ་བཟོ་རྒྱུ་ལ་དམིགས་པ་གོམ་བགྲོད་ཀྱི་ལས་འགུལ་ཚོ་སྤེལ་འགོ་ཚུགས་ཡོད་སྐོར། མོན་རྟ་དབང་གི་དགོན་པ་གི་མཁན་ཟུར་གུ་རུ་རིན་པོ་ཆེ་ནས་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་འདྲི་ཡོད་པ་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་དེ་ཡོད་རྒྱུ་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཆིབས་བསྒྱུར་མཛད་དེ་ལོ་60ཐམ་པ་འཁོར་གྲབས་ཡོད་པའི་སྐབས་འདིར་ཨ་རུ་ན་ཅལ་པར་དེཤ་ནང་ལ་མཛད་སྒོ་ཞིག་གནང་གི་ཡོད་ས་རེད། འདིའི་སྐོར་ལ་ང་ཚོས་གུ་རུ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཨ་ནི་གུ་རུ་རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ་ད་དེ་རིང་ནས་བཟུང་སྟེ་ཨ་ནི་ལས་འགུལ་ཅིག་གནང་གི་ཡོད་ས་རེད། ཨ་ནི་ལས་འགུལ་དེ་ག་ནས་འགོ་བཙུགས་གནང་པས། ཨ་ནི་ག་པར་མཇུག་སྒྲིལ་གྱི་ཡོད། ག་རེ་ག་རེ་གནང་གི་ཡོད་རེད། དེའི་སྐོར་ལ་ང་ཚོའི་ལས་རིམ་གསན་མཁན་རྣམ་པ་ཚོ་ལ་ཨ་ནི་འགྲེལ་བཤད་ཞིག་གནང་རོགས། ལགས་སོ། ཨ་ནི་དེ་ད་ལྟ་ལས་འགུལ་དེ་ཁ་སང་སྔོན་མ་ནས་བྱས་ནས་འཕགས་བོད་ཨ་ནི་འབྲེལ་མཐུད་ཚོགས་པ་ང་རང་ཚོའི་ལྡི་ལི་ལ་ཡོད་པའི་འཕགས་བོད་འབྲེལ་མཐུད་ཚོགས་པ་རེད། ད་ག་ནང་བཞིན་རྒྱ་གར་འཕགས་བོད་Bharat Tibet Sahyog Manch ཟེར་ནས་ཕན་ཚུན་དེ་ནས་རོགས་སྐྱོར་དེ་འདྲའི་གི་ཐོག་ནས་ཚོགས་པ་ཨ་ནི་ད་ཀོ་མི་ཊི་ནས་རྒྱལ་ཡོངས་ཀྱི་ནང་ལོགས་ལ་ཡ་བོད་ཀྱི་བདེན་པའི་འཐབ་རྩོད་ཐོག་ལ་ཡ་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་ཚོགས་པ་ཨ་ནི་ད་ག་ནང་བཞིན་གྱི་དེ་བ་གི་ད་རྟ་དབང་ཆ་བཞག་ན་རྟ་དབང་གི་ས་གནས་ནས་བསྟན་དོན་ཚོགས་པ་དང་ཚོགས་པ་ཁག་དྲུག་ལྷག་ལྷག་ཅིག་བྱས་ནས་དེ་འདྲའི་ཐུན་མོང་ཐོག་ནས་བྱས་ནས་གོ་སྒྲིག་ཞུས་པའི་ཐོག་ནས་དེ་ནས་མར་བྱས་ནས་ད་དེ་རིང་འགོ་བཙུགས་ས་དེ་ས་གནས་ཆུ་དྭངས་མོ་ཟེར་ནས་ད་སྔ་མོ་1959འི་ལོ་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དེ་ནས་མར་ཆིབས་བསྒྱུར་གནང་དུས་ཙམ་པ་ལ་ཡ་ཨ་ནི་ཐོག་མར་ནི་རྒྱ་གར་གྱི་ནི་ས་སྲུང་དམག་མི་ནི་ཕེབས་ག་ཞུ་དགོས་ཕེབས་བསུའི་རུ་སྒྲིག་ཞུ་ས་དེ་ཐོག་མ་དེ་དེ་རེད་ཤག་དེ་ཡིན་ཙང་དེའི་ས་གནས་དེ་ནས་ད་དེ་རིང་ཞོགས་ཀའི་ཆུ་ཚོད་10པའི་ཐོག་ལ་འགོ་བཙུགས་ནས་ཕ་གི་ལ་ཡ་ནི་པའི་བསང་གསོལ་གྱི་མཛད་སྒོ་དང་བྱས་ནས་དེ་ནས་མར་བྱས་ནས་ད་དེ་ནས་མར་ཕེབས་ལམ་རིམ་པ་བཞིན་དུ་བརྒྱུད་ནས་ཨ་ནི་ཏེས་པུར་བར་དུ་ཨ་ནི་ཕེབས་ཡག་གི་བྱས་ནས་ད་ལས་རིམ་འདི་དེ་འདྲ་ཞིག་ལ་ཡ་ཁ་སང་ནས་བང་བསྒྲིགས་བཞག་ཡོད་རེད། བྱས་ནས་ད་དེ་རིང་ཞོགས་ཀས་ད་ཕ་གིའི་དབུ་འབྱེད་ཀྱི་མཛད་སྒོ་དེ་ཞེ་དྲག་གི་ཡག་པོ་བྱུང་སོང་། ཚགས་ཚུད་པོ་དང་ཧ་ཅང་ཡག་པོ་བྱུང་སོང་། གནམ་གཤིས་ཡག་པོ་བྱས། ཨ་ནི་དཔེ་མི་སྲིད་པའི་ཡག་པོ་བྱུང་སོང་དེ་རིང་ཞོགས་ཀས། ཨ་ནི་ང་ཚོ་ད་དང་ཨ་ནི་ད་ག་ནང་བཞིན་RK Krimi ཞུ་ཡ་ཁོ་རང་དང་། ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་BJP གི་དེ་འདྲའི་ཁ་ཤས་ཕེབས་ཤག་ཨ་ནི་ད་ག་ནང་བཞིན་ཨ་ནི་དེ་ས་གནས་རྟ་དབང་གི་རྟ་དབང་དགོན་པའི་སློབ་དཔོན་ཟུར་པ་དང་ཨ་ནི་ད་ག་ནང་བཞིན་ཨ་ནི་དེ་ནས་ཕར་པདྨ་ཤྲཱི་བླ་མ་ཐུབ་བསྟན་ཕུན་ཚོགས་ལགས། ཨ་ནི་ད་ག་ནང་བཞིན་དགེ་འདུན་པ་རྣམ་པ་ལྷན་རྒྱས། བཙུན་མ་ལྷན་རྒྱས། ཨ་ནི་ད་ག་ནང་བཞིན་མི་མང་ཁྱོན་ཆེ། ཨ་ནི་ང་རང་ཚོ་རྟ་དབང་ས་གནས་ཀྱི་བོད་རང་དབང་བདེན་པའི་ལས་འགུལ་གྱི་ཚོགས་མི་རྣམ་པ། ཨ་ནི་ད་ག་ནང་བཞིན་ཨ་ནི་ས་གནས་ཀྱི་ཡུལ་མི་ རྒྱ་ཆེན་པོ་དང་བྱས་ནས་དེ་རིང་གི་ནི་མཛད་སྒོ་དེ་དཔེ་མི་སྲིད་པའི་འགོ་འཛུགས་ཡག་པོ་ཞེ་པོ་བྱུང་སོང་འདུག་ཞུ་ཡ་ཡིན། ལགས་ལགས་སོ། ཨ་ནི་རྣམ་པ་ཚོས་ལས་འགུལ་དེ་ད་ད་རེས་ཆུ་དྭངས་མ་ནས་དབུ་འཛུགས་གནང་ཡོད་རེད། ལས་འགུལ་དེ་ཆུ་དྭངས་མ་ནས་དབུ་འཛུགས་གནང་སྟེ་ག་པར་མཇུག་སྒྲིལ་གནང་གི་ཡོད་རེད། ཨ་ནི་ག་དུས་མཇུག་སྒྲིལ་གནང་གི་ཡོད་རེད། ཨ་ནི་འདིའི་སྐོར་ལ་ང་ཚོ་ལས་རིམ་གསན་མཁན་རྣམ་པ་ཚོར་འགྲེལ་བཤད་ཅིག་གནང་རོགས། དེ་ལས་འགུལ་དེ་ད་སྐུ་མདུན་སྔོན་མ་59འི་ལོ་ལ་ཡ་ཕེབས་སའི་གི་ཕེབས་ལམ་ནང་བཞིན་བྱས་ནས་འོ་འདུག་སེ་བྱས་ནས་ད་ལས་འགུལ་དེ་མ་གོམ་བགྲོད་དེ་པད་ཡ་ཏ་ར་ཟེར་ནས་ད་རྒྱ་གར་སྐད་ཐོག་ལ་མིང་དེའི་ཐོག་ནས་ཕེབས་ཀྱི་ཡོད་རེད། འདི་ཡིན་དུས་ཙང་ནས་རྒྱུག་ཤར་ཁ་སང་གང་ཡིན་དེ་ལ་ཡ་ད་ཞག་པོ་ཁེལ་དེ་ནས་རེད་ནས་ཏོག་ཞག་མང་པོ་རུ་ཆགས་འགྲོ་གི་འདུག་དེ་ཡིན་ཙང་ཨ་ནི་ས་གནས་ཀྱི་དཔོན་གྱིས་བྱས་ནས་གོམ་བགྲོད་དེ་འགྲོ་ཡ་དང་ད་སང་ཉིན་ཨ་ནི་ལུམ་ལ་བར་དུ་ཨ་ནི་ལུམ་ལ་ཟེར་སའི་བར་དུ་ཕེབས་ཡ་དང་གནངས་ཉིན་ཀ་ཨ་ནི་རྟ་དབང་ལ་འབྱོར་ཡ་དང་གཞེས་ཉིན་ཀ་རྟ་དབང་ལ་ཡ་མཛད་རིམ་རྒྱས་པ་ཞིག་གནང་ཡ་བྱས། ད་རྩ་བའི་ས་གནས་ག་པར་ཁེལ་ནས་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་འདི་ཚོ་མར་མི་མང་ལ་ཡ་ངོ་སྤྲོད་ཞུ་ཡ་དང་། ད་ག་ནང་བཞིན་གྱི་ས་གནས་དེ་ལ་ཡ་སྔོན་མ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ཨ་ནི་ཡང་ཅིག་ཡོད་པའི་དེའི་ཚེ་ཨ་ནི་ཅིག་ཕ་གིར་ད་ཡུལ་མི་པའི་རྒན་པ་ད་ཁོ་རང་ཚོ་དེ་དུས་ནི་ཞལ་བཞེས་གསུང་ཐོས་དེ་འདྲ་ཡོད་པ་དེ་ཚོ་ལ་ཡ་ཨ་ནི་མཇལ་དར་རེ་རེ་ཕུལ་ཡ་དང་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་དམིགས་བསལ་གྱི་ད་ལྟ་ཅིག་དེ་ཁ་སང་འདི་མཚན་རྟགས་ཞུས་འདི་ཡོད་རེད། དེ་འདྲ་ཡིན་ན་འདི་ནི་ཁོ་རང་ཚོ་ལ་ཡང་ཕུལ་ཡ་དང་ད་གལ་སྲིད་འདི་མེད་པ་ཡིན་ན་དེ་འདི་གི་ནང་མི་དེ་འདྲ་དེ་པ་ཡོད་པ་ཡིན་ན་དེ་ཚོ་ལ་བྱས་བྱས་འདུག་སེ་ད་ས་གནས་གང་ཡིན་དེ་ལ་ཨ་ནི་ཅིག་ད་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་གཙོ་བོ་དེ་ད་དེ་འདུ་འཛོམས་ཡོད་པའི་མི་མང་དེ་གས་དེ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་དེ་ངོ་སྤྲོད་ཞུ་བྱས་དེ་ཁ་ཐུག་ཁ་ཐུག་དེ། གང་བབས་ཀྱི་དེ་ཕེབས་མཁན་གསུང་བཤད་གནང་མཁན་སུ་ཡོད་པ་ཡིན་ནའི་དེ་གོ་སྒྲིག་ཞུ་གི་ཞུ་གི་བྱས་ནས་ཨ་ནི་གསུང་བཤད་གནང་ཡས་འདུག་ཟེར། ད་དེ་བྱས་ནས་རྟ་དབང་དེ་ནི་འཇང་ཟེར་ས་ནས་དེ་ནི་མར་སེང་གེ་རྫོང་ཟེར་ནས་ད་མར་དེ་རྫོང་ཁག་གཉིས་ཡོད་དེ་ཡིན་ཙང་རྟ་དབང་རྫོང་ཁག་དེ་ཚར་ནས་དེའི་འོག་ལ་དེ་ནུབ་ཀ་མེང་ཝེསྟ་ཀ་མེང་ཟེར་ཡ་དེའི་རྫོང་ཁག་སྦོམ་སྡེ་ལགས་ཀྱི་རྫོང་ཁག་ནང་སླེབས་དུས་ཙང་ནས་སེང་གེ་རྫོང་ཟེར་ས་དེ་ལ་ཡ། དེ་ལ་ཡ་སྔ་མོ་བཞུགས་ཞག་གནང་ཤག་དེ་ཡིན་ཙང་དེ་ལ་ཡ་ནི་གཅིག་བྱས། དེ་ནས་མར་ཕེབས་ནས་འདི་རང་འདི་རང་ནས་མར་བྱས་ནས་སྦོམ་སྡེ་ལ། སྦོམ་སྡེ་ལ་ནས་མར་བྱས་ནས་དེ་དུས་སྐུ་མདུན་ཆིབས་བསྒྱུར་གནང་དུས་ཙམ་པ་ལྕགས་སྐུ་ལ་ཟེར་ཟིན་མ་ད་ཕེབས་ལམ་དེ་འོ་ད་དེ་ནས་མར་ཕེབས་ཤག་དེ་ཡིན་ཙང་འདི་ནང་བཞིན་བྱས་ནས་མར་ཕེབས་ནས་ཁེ་ལོང་ཟེར་ས་དེ་སླེབས་དུས་ཨ་ནི་སྐུ་མདུན་སྔོན་མ་59འི་ལོ་ལ་ཡ་ཤིང་ཅིག་ཨ་ནི་ཕྱག་འཛུགས་གནང་ཤག་དེ་ལས་ཤིང་དེ་ད་ཆ་དཔེ་མི་སྲིད་པའི་ཆེན་པོ་ཆགས་ནས་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད། རྒྱས་བསྡད་ཡོད་རེད། དེ་ང་ཡི་དེ་ཚར་ཁ་ཤས་སླེབས་སོང་། དེ་ཡིན་ཙང་དེའི་ཤིང་ཡོད་ས་དེ་ལ་ཡ་ཕེབས་ཡ་བྱས་ནས་དེ་ལ་ཨ་ནི་གསོལ་ཚོགས་ཅིག་ཕུལ་ཡ་བྱས་དེ་འདྲ་ཡོད་རེད། དེ་ཡིན་དུས་ཙང་ནས་ཤིང་དེ་ད་ལྟ་སྦོམ་གསུམ་ཟེར་གྱི་རེད། ད་ཡུལ་མི་གི་སྐད་ལ་སྦོམ་གསུམ་ཟེར་གྱི་རེད། སྦོམ་གསུམ་ཊི་རི་བྱས་ནས་ཤིང་ཏོག་ཙམ་རྒྱུ་ཡག་པོ་བྱས་བརྩི་གི་རེད། འོ་དེ་བྱས་ནས་དེ་ནས་མར་ཕེབས་དུས་དེ་ནས་མི་ཤ་མ་རི་ཟེར། ཨ་སམ་གྱི་ནང་ལོགས་ལ་ཕེབས་ཡོང་དུས་ད་མི་ཤ་མ་རི། འོ་ད་མི་ཤ་མ་རི་ཟེར་ས་དེ་སླེབས་འགྲོ་གི་རེད། དེ་ཡིན་ཙང་ནས་མི་ཤ་མ་རི་དེ་ཨ་ནི་ད་སྔས་མ་ང་རང་ཚོ་59འི་ལོ་ལ་ཡ་སྐྱབས་བཅོལ་བ་མང་ཆེ་བ་ཅིག་ད་མ་གི་མི་ཤ་མ་རི་ལ་མར་བསགས་བྱས། དེ་ནས་ནི་ཕར་ཚུར་ཕྱོགས་ཕྱོགས་ལ་ཐུགས་སུ་བཏང་པའི་དེ་འདྲའི་བཀའ་མོལ་འདུག་བ། དེ་དུས་ཚ་བ་ཆེན་པོ་ཞེ་པོ་བྱས་ནི་དཔེ་མང་པོ་ཅིག་དེ་འདས་གྲོངས་ཕྱིན་ཚར་བས་ན་འོ་ད་དེ་འདྲའི་བྱུང་བ་ད་འདི་རེད། 26ལ་ཡ་མི་ཤ་མ་རི་དེ་བ་འབྱོར་འགྲོ་གི་རེད། དེ་ནས་ཕར་བྱས་ནས་ནི་ཨ་སམ་གྱི་རང་ག་པ་ར་བྱས་ནས་27ལ་ཡ་ཡ་ཏེས་པུར་ལ་ཡ་ནི་དཔེ་འབྱོར་འགྲོ་གི་རེད། གང་ཡིན་ཟེར་ན་ད་ཏེས་པུར་ལ་ད་མཁྱེན་གསལ་ལྟར་དེ་དུས་སྐྱབས་མགོན་ཆེན་པོ་མ་བཙན་བྱོལ་ནས་ཐོག་མར་པི་རེས་ཀོན་ཕ་རེན་སི་དེ་ཏེས་པུར་གནང་བ་ཡིན་ཙང་། དེ་གི་རྗེས་ནས་མཇུག་བསྡོམས་དེ་27གནང་ཡ་བྱས་ནས་ད་དེ་འདྲའི་ཅིག་བྱས་བྱས་ནས་མ་གི་ལ་ཡ་ད་ཨ་སམ་གྱི་ཡང་ཁོ་རང་ཚོ་ཤེས་ཡོན་ཅན་གྱི་མི་སྣ་རེད། ད་སྐུ་རླུང་དབུས་འདི་ཡོངས་གྲགས་གནས་ཚུལ་ཡིན། ཏེས་པུར་ཁོ་རང་ཚོས་ཤེས་རང་ཞུ་གི་འདུག་དེ་ཡིན་ཙང་ངེས་པར་དུ་མཇུག་བསྡོམས་མཛད་སྒོ་དེ་གང་ཡག་ཡག་ཞིག་བྱེད་རོགས་ཞེས་ཟེར་ནས་ད་27ལ་ཡང་ང་ཚོ་ད་དེ་ནས་མར་ཨ་རུ་ན་ཅལ་མར་འགྲོ་མཁན་དེ་གས་དེ་མ་གིར་བྱས། ཨ་ནི་མ་གི་ལ་ཨ་སམ་གྱི་རྒྱ་གར་མི་རིགས་ཚོའི་མ་གིར་མཉམ་དུ་ཐུན་མོང་ཐོག་ནས་ཨ་ནི་མཇུག་བསྡོམས་ཀྱི་མཛད་སྒོ་དེ་མ་གིར་བྱས་ཡ་བྱས་འདུག་ཟེར། དེ་ཡིན་དུས་ཙང་ནས་ད་གང་ལྟར་ཡང་ཉིན་དེ་ལ་ཡ་ད་ང་ཚོས་མི་འགྲོ་དེ་ག་འདྲ་བྱུང་ཟེར་ན། མཛད་སྒོ་དུས་མཐའ་ལས་མི་60ཐམ་པ། ད་དེ་ལོ་60ཐམ་པའི་མཛད་སྒོ་དང་བསྟུན་པ་ཡིན་ཙང་། ཉུང་ཤོས་ལས་ད་གོམ་བགྲོད་ནང་ལ་འགྲོ་མཁན་དེ་མི་60ཐམ་པ་དེ་མ་མཐའ་དེ་འདྲ་ཞིག་དགོས་ཀྱི་ཡོད། དེ་ནས་དེའི་སྒང་ལ་ཡང་བཙུན་པས་ད་ག་ཚོད་འགྲོ་མཁན་ཡིན་ནའི་འདི་ཁོ་ཁྱད་གལ་མེད་པ་བྱས། ཨ་ནི་100 200ག་ཚོད་འགྲོ་ནའི་འདི་ཁྱད་པར་གལ་མེད་པ་བྱས། གྲོང་ཆེ་བ་རུ་དེ་འདྲའི་ནང་ལ་ཡང་ནི་གོམ་བགྲོད་བྱས་ནས་ཕེབས་ཡ་བྱས། དེ་མིན་གྱི་དེ་ཚོ་ལ་ཡང་ཕེབས་བགྲོད་ནང་ལ་ཡང་ཕེབས་ཀྱི་ཕེབས་ཀྱི་ཕེབས་ཀྱི་བྱས་ནས་ཨོ་ད་འདུག་སེ་ཕེབས་ཡ་བྱས་ནས་ད་ལན་གྱི་ད་ཨ་ནི་ས་གནས་ག་པར་ཡིན་ནའི་ཁོ་རང་ཚོའི་མི་ད་མ་བསྐོས་དང་བླངས་ཀྱི་ཐོག་ནས་གྲ་སྒྲིག་ཞུ་ཡ་བྱས་ནས་ཨོ་ད་དེ་འདྲའི་ཅིག་ལ་ཡང་གཏན་འཁེལ་སོང་ཞུ་ཡ་ཡིན། ཨ་ལས་ལོ་ལོ་སོ། ཨ་ནི་འདི་ལས་འགུལ་འདིའི་ནང་ལ་ས་གནས་ཀྱི་མི་མང་ཚོས་དང་དོད་ཆེ་ལོས་བྱེད་ཀྱི་ཡོད་པ་ཡིན་ན། ད་ད་ལྟ་དེ་རིང་ཉི་མ་དང་པོ་དེ་ཡིན་པ་ཡིན་ཙང་ཞེ་དྲག་གི་ད་དེ་རིང་དངོས་གནས་དྲང་གནས་དགའ་པོ་ཞེ་པོ་བྱས་སོང་། དེའི་ཐོག་ལ་གཙོ་བོ་ད་ང་ཚོས་གོང་དུ་ཞུས་པ་ནང་བཞིན་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་གསུང་ཐུགས་ཀྱི་མཛད་འཕྲིན་འདི་ད་མི་མང་ལ་ཡང་མར་ངོ་སྤྲོད་བྱེད་ཡ་དེ་ད་གལ་ཆེ་ཤོས་ལ་བརྩིས་ནས། དེ་ཡིན་ཙང་དེའི་ཐོག་ལ་ཞེ་དྲག་གི་ད་དེ་རིང་ཆ་བཞག་ན་དཔེར་ན་ང་རང་གི་ད་ས་གནས་ཀྱི་ད་ད་ག་རང་གི་ད་ཡུལ་སྐད་ཐོག་ནས་འགྲེལ་བཤད་གང་ཐུབ་ཐུབ་ཞུས་པ་ཡིན། ད་ག་ནང་བཞིན་དེ་ཕེབས་མཁན་གྱི་ཨ་ནི་ཁོང་ཚོ་ད་ལྟ་དཔོན་རིགས་ཁོ་རང་ཚོའི་ཆ་བཞག་ན་ཡང་དེ་ཕེབས་བསྡད་མཁན་ཚོས་དེ་ནི་རྒྱ་གར་སྐད་ཐོག་ལ་ཨ་ནི་ཡུལ་མིའི་སྐད་དེ་ཚོའི་ཐོག་ནས་ད་ངོ་སྤྲོད་ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ད་ལྟའི་གནས་སྐབས་ལ་འཛམ་བུ་གླིང་ནང་ལ་ཡང་མཚན་སྙན་གྲགས་ག་འདྲས་རྒྱས་ཡིན་མིན་དང་། ཨ་ནི་ད་ག་ནང་བཞིན་ད་གལ་ཆེ་བ་ཅིག་ག་རེ་འདུག་ཟེར་ན་ད་59འི་ལོ་ལ་ཡིན་ན་མར་ཆིབས་བསྒྱུར་གནང་ནས་ཐོག་མར་ཆོས་འབྲེལ་གནང་ཡ་དེ། བཀའ་ཆོས་གནང་ཡ་དེ་རྟ་དབང་དགོན་པ་ལ་ཡ་དེ་དུས་བཀའ་ཆོས་གནང་བ་དེ། ད་དེའི་ལོ་རྒྱུས་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་ནས་བཟུང་བ་ཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་ད་དངོས་གནས་དྲང་གནས་འཛམ་གླིང་དེའི་སྟེང་ལ་ཡ་ད་དཔེ་བསམ་གྱིས་མི་ཁྱབ་པའི་མཛད་པ་འཕྲིན་ལས་རྒྱས་ཡ་དེ་ད་ཐོག་མ་དེ་ནས་མར་59ལོ་དེ་ནས་མར་ཆིབས་བསྒྱུར་གནང་ནས་ད་འདུག་སེ་བྱས་ནས་ད་བྱུང་བ་ཡིན་དུས་ཙང་ནས་དེ་དཔེ་ང་རང་ཚོས་དེ་རྗེས་དྲན་བྱས་པ་དེ་འོས་ཤིང་། ངེས་པར་དུ་ད་ཞུ་དགོས་ཡ་དང་དེ་འདྲའི་གི་ཅིག་ཐོག་ལ་མི་མང་ཚང་མས་གི་ད་ངོས་འཛིན་གསལ་པོའི་ཐོག་ནས་དེ་རིང་དཔེ་མི་སྲིད་པའི་དགའ་སྤྲོ། ད་ག་ནང་བཞིན་དེ་རིག་གཞུང་གི་དེ་ནི་འཆམ་དང་དེ་འདྲའི་འཁྲབ་སྟོན། ཨ་ནི་ད་ག་ནང་བཞིན་གི་དེ་གི་བི་གེ་ད་སྤོས་སྣ་ཞུ་མཁན་དང་། ཨ་ནི་དཔེ་བསང་སྒྲོན་མཁན་དང་སྐུ་པར་རིན་པོ་ཆེ་ལ་མཇལ་དར་ཕུལ་མཁན་དང་མཇལ་ཁ་ཞུ་མཁན། ཉི་མ་དང་པོ་དེ་ཁོ་རང་ལ་ཡ་ཚང་མའི་ངོས་ནས་སེམས་ལ་ཡ་ཚོར་བ་སྐྱེ་ཐུབ་པའི་ཅིག་དེ་འདྲ་བྱུང་སོང་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔོན་ཕྱི་ལོ་1959འི་ཕྱི་ཟླ་3པའི་ཚེས་17ཉིན་ཨ་ནི་བོད་ནས་ཆིབས་བསྒྱུར་གྱིས་རྒྱ་གར་ཤར་ཕྱོགས་ཨ་རུ་ན་ཅལ་པར་དེ་ཤི་མོན་རྟ་དབང་ལ་ཆིབས་བསྒྱུར་གྱི་དྲན་གསོའི་ལས་འགུལ་དེ་ཨ་ནི་དེ་རིང་ཚེས་17ནས་བཟུང་སྟེ་ཉི་མ་10འི་རིང་ལ་གནང་གི་ཡོད་པ་སོགས་ཀྱི་སྐོར་ལ་ང་ཚོས་ཨ་ནི་མོན་རྟ་དབང་གི་མཁན་ཟུར་གུ་རུ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། གུ་རུ་རིན་པོ་ཆེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་VOAལ་རྣམ་པ་ཚོའི་ལས་འགུལ་གྱི་སྐོར་ལ་བཀའ་འདྲི་ཞུ་ཡ་གི་དུས་ཚོད་གནང་བར་ཐུགས་རྗེ་ཆེ། ལགས་ལགས་སོ་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱལ་ཁབ་ཅི་ཞིག་ནང་གྱར་བསྡད་ཡོད་པ་ཤིན་ཅང་ཡུ་གུར་བ་ཚོས་གི་ཁྲོམ་ལམ་ཁག་ལ་ཐོན་པ་རྒྱ་ནག་གིས་ཤིན་ཅང་ནང་བཙན་གནོན་ཐུན་མོང་བཟོ་རྒྱུ་གི་སྲིད་བྱུས་ལག་བསྟར་བཟོ་བཞིན་ཡོད་པ་ལ་ངོ་རྒོལ་བཟོས་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སུའེ་ཡུ་གིས་སྤེལ་ཟིན་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་རྒྱུ་ཡིན། ཨོ་སི་ཀྲི་ལི་ཡའི་སྤྱི་འབངས་ཡིན་པ་ཤིན་ཅང་གི་མི་རིགས་ཡིན་པ་ཉི་ཀྲ་མི་ཏིང་གིས་ཁོང་གི་བཟའ་ཟླ་མཐའ་མ་མཐོང་བ་ནི་ན་ནིང་དགའ་རོགས་ཀྱི་དུས་ཆེན་ཉིན་ཡིན་པ་དང་། དེ་ཉིན་ཁོང་ནི་ཨོ་སི་ཀྲི་ལི་ཡའི་སིད་ནི་ནས་གནམ་གྲུར་བསྡད་ནས་ཨུ་ལུ་མུ་ཆིར་སླེབས་ནས་ཁོ་རང་གི་བཟའ་ཟླར་ཧང་སང་དགོས་པ་བཟོ་བསམ་པ་རེད། ཁོང་རྒྱ་ནག་ནས་ཁ་བྲལ་ནས་ཟླ་བ་གཅིག་ཕྱིན་པའི་རྗེས་ལ་རྒྱ་ནག་དབང་འཛིན་པས་ཡུ་གུར་གྱི་མི་རིགས་ལ་རྡུང་རྡེག་གཏོང་བའི་ལས་འགུལ་ནང་གཟུགས་པོར་ཕྲུ་གུ་འཁོར་ཙམ་ཡིན་པའི་ཁོང་གི་བཟའ་ཟླ་དོ་དམ་བྱས་ནས་བཙོན་འཇུག་ལོ་7གྱི་ཉེས་ཁྲིམས་བཅད་ཡོད་པ་རེད། པ་ཀི་སི་ཐན་གྱི་སྐྱེས་པ་གཅིག་ནས་ཁོང་གི་བཟའ་ཟླ་ཡུ་གུར་མི་རིགས་ཡིན་པ་དེ་འཚོལ་ཞིབ་བྱེད་ཀྱི་ཡོད་པ་དང་། དེ་ནི་ན་ནིང་གི་ཟླ་བ་12པའི་ཚེས་22ནས་བཟུང་ཁོང་གི་བཟའ་ཟླ་གང་སོང་ཆ་མེད་དུ་གྱུར་ཡོད་པ་རེད། མིང་གསལ་སྟོན་བྱེད་འདོད་མེད་པའི་ཡུ་གུར་གྱི་མི་ཞིག་ནས་བརྗོད་དོན། ངའི་བཟའ་ཟླ་སློབ་གྲྭའི་ནང་རྒྱ་ཡིག་དང་རྒྱ་ནག་གི་ཁྲིམས་ལུགས་སློབ་སྦྱོང་བྱེད་བཞིན་པ་ཡིན་ཞེས་དང་། ཡང་སྐྱེས་པ་དེས་དབྱིན་ཇིའི་ཝེ་པའོ་ཟེར་བའི་གསར་ཁང་ལ་བརྗོད་དོན། སློབ་གྲྭར་སྔ་ཙམ་ཕྱིན་ནས་དགོང་དྲོ་ཁྱིམ་ཚང་ལ་ཡོང་དགོས་པ་རེད། ཡིན་ནའི་མི་ཟླ་བ་ཁ་ཤས་དོ་དམ་བྱས་ནས་ཁྱིམ་ཚང་ལ་ཕྱིར་ལོག་བྱེད་དུ་མ་བཅུག་པ་དེ་ནི་སློབ་གྲྭ་ཟེར་གྱི་མ་རེད། དེ་ནི་བཙོན་ཁང་རེད་ཞེས་དང་། ཡང་ཨ་མི་རི་ཀའི་CNNགསར་ཁང་གིས་གནས་ཚུལ་སྤེལ་གསལ་བྱས་ན། བཙོན་ཁང་ནང་བཅུག་པའི་ཡུ་གུར་གྱི་ཆབ་སྲིད་བཙོན་པའི་ར་བའི་ནང་། བཙན་ཤེད་ཀྱིས་གུང་ཁྲན་དམར་ཤོག་ཚོགས་པར་བསྟོད་བསྔགས་གཏོང་དུ་བཅུག་ནས། གསར་བརྗེའི་གླུ་གཞས་གཏོང་དུ་བཅུག་པ། རྒྱ་སྐད་སློབ་སྦྱོང་བྱེད་དུ་བཅུག་ཡོད་པའི་གསལ་སྟོན་བྱས་བཞག་ཟླ་བ་སྔོན་མ་ཤིན་ཅང་ཧ་ཏེན་ས་གནས་ནས་ཡིན་པའི་བུ་མོ་གཅིག་ཁྱིམ་ཚང་ནང་ཆུ་ཁོལ་མ་གཟུགས་པོར་འཐོར་བར་བརྟེན་ནས་རྨས་སྐྱོན་ཆེན་པོ་ཕོག་ནས་མྱུར་སྐྱོབ་བྱེད་དགོས་ཀྱང་ སྐབས་དེར་ཁོང་གི་པ་ཕ་ཆབ་སྲིད་སློབ་གསོའི་ར་བའི་ནང་ཡོད་པས། ས་གནས་ཀྱི་གནས་ཚུལ་ཤེས་རྟོགས་ཡོད་མཁན་གྱིས་ཨ་མི་རི་ཀའི་ཨེ་ཤི་ཡའི་རང་དབང་རླུང་འཕྲིན་ཁང་ལ་བརྗོད་དོན། ཕ་མ་འཇུ་བཟུང་བྱས་པའི་ཡུ་གུར་གྱི་བུ་མོ་དེར་ལྟ་རྟོག་བྱེད་མཁན་མེད་སྟབས། ཆ་རྐྱེན་ཧ་ཅང་ཞན་པ་དང་། དྭ་ཕྲུག་ཧ་ཅང་མང་པོ་ཡོད་པའི་དྭ་ཕྲུག་ཁང་ལ་བསྐྱལ་ཡོད་པའི་གསལ་སྟོན་བྱས་འདུག་སྤྱི་ཟླ་3་པའི་ཚེས་15་རེས་གཟའ་ཕུར་བུའི་ཉིན། གོང་གསལ་གྱི་གནད་དོན་དེ་འདྲ་བའི་སྐྱོ་གནས་ཀྱི་གནས་ཚུལ་རྒྱུན་མི་ཆད་པར་ཐོན་བཞིན་པ་དེས། འཛམ་གླིང་ས་གནས་ཁག་ལ་ཡོད་པའི་ཡུ་གུར་གྱི་མི་ཚོས་ཁྲོམ་གཞུང་ལ་བསྐྱོད་ནས་རྔམ་སྟོན་ལས་འགུལ་སྤེལ་ཡོད་པ་དང་། ཨོ་སི་ཀྲི་ལི་ཡ་ནས་ཉི་ཧོང་བར་དང་། ཊར་ཀི་ནས་ནོར་ཝེ་བར། དབྱིན་ཇི་ནས་སྦེལ་ཇམ། ཨ་མི་རི་ཀ་དང་ཁེ་ན་ཌ་སོགས་ས་གཞི་རིང་མོ་འདིའི་ཐོག་ཆུ་ཚོད་24འི་རིང་རྒྱལ་ཁབ་14ནང་ཡོད་པའི་ཡུ་གུར་གྱི་མི་ཚོས་གཅིག་མཇུག་གཉིས་མཐུད་ནས་རྔམ་སྟོན་ལས་འགུལ་སྤེལ་ཡོད་པ་རེད། ཨ་མི་རི་ཀར་ཡོད་པའི་ཡུ་གུར་ལྷན་ཚོགས་ཀྱི་དབུ་འཛིན་ཡེ་ལི་ཤ་ཏིས་འདི་ག་VOAཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན། བསམ་གཞིག་དེ་ནི་སྔ་ས་ནས་ཨ་མི་རི་ཀར་ཡོད་པའི་ཡུ་གུར་གྱི་བུད་མེད་ཚོའི་བསམ་འདུན་ཞིག་ཡིན། ཉིན་ལྟར་ཤར་ཏུར་ཀི་སི་ཐན་དེ་ཤིན་ཅང་ནས་ཁྱབ་ཡོང་བའི་གནས་ཚུལ་དེ་དག་ནས་ཡུ་གུར་གྱི་བུད་མེད་ཚོ་སྡོད་ཐབས་མེད་པ་ཆགས་པ་རེད། ཡང་ཁོང་ནས་བརྗོད་དོན། ཤར་ཏུར་ཀི་སི་ཐན་ཟེར་བ་དེ་ནི་ཡུ་གུར་གྱི་མི་མང་པོས་འབོད་ཀྱི་ཡོད་པ་དང་། དེ་ནི་རྒྱ་ནག་དབང་འཛིན་པས་བརྗོད་པའི་ཤིན་ཅང་ཟེར་བ་དེ་རེད། ཟླ་བ་3་པའི་ཚེས་15འི་ཉིན་མཉམ་འབྲེལ་རྒྱལ་ཚོགས་ལ་བུད་མེད་ཀྱི་ཁེ་དབང་ཚོགས་ཆེན་སྐོང་ཚོགས་བྱེད་ཀྱི་ཡོད་པས། དེར་བརྟེན་ཤིན་ཅང་གི་བུད་མེད་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་གི་མདུན་དུ་ངག་བཅད་ཀྱི་རྔམ་སྟོན་ལས་འགུལ་སྤེལ་ཡོད་པ་དང་། ལས་འགུལ་འདི་འཕྲལ་མར་འཛམ་གླིང་གི་ས་གནས་ཁག་གི་ཡུ་གུར་བ་གནས་སྡོད་བྱེད་ཡུལ་ཁག་ལ་ཁྱབ་གདལ་ཕྱིན་ནས། གོམ་སྟབས་གཅིག་གྱུར་དང་ཐུན་མོང་གི་འབོད་སྒྲ་ཞེས་པའི་བརྗོད་གཞིའི་འོག་རྒྱ་ནག་དབང་འཛིན་པའི་ཆབ་སྲིད་སློབ་གསོའི་ར་བ་ཞེས་པའི་ནང་ཁྲིམས་འགལ་གྱིས་ཡུ་གུར་གྱི་མི་དོ་དམ་བྱེད་པར་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འདས་པའི་བདུན་ཚིགས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱིས་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་བསྒྲིགས་ཀྱི་ལས་རིམ་བཅས་ཕྱོགས་བསྒྲིགས་ཡོད་པ་ཐེངས་མ་ཁ་ཤས་རེ་ཡོད་ཞུས་ཡོད། ད་ཕྱི་ལོ་2018་ལོ་གི་ཟླ་3་པ་གི་ཚེས་10་ནས་16་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུ་རྒྱུ་ནང་། དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་ཞུ་རྒྱུ་ལ། རྒྱ་གར་རྒྱལ་ཡོངས་ཚན་རིག་ལྷན་ཁང་གི་སྤྱི་ཁྱབ་ཀྱིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལྷན་ཁང་དེ་གི་ལོ་རེ་གི་ཚོགས་ཆེན་105་པ་ལ་གདན་འདྲེན་ཡོད་རེད་དེ། མགོན་པོ་མཆོག་གི་མཛད་འཕྲིན་གྱི་རྐྱེན་ལྷན་ཚོགས་ལ་ཕེབས་ཐུབ་མེད་པ་ཕུན་ཚོགས་ཚེ་རིང་ལགས་ཀྱིས། རྒྱ་གར་རྒྱལ་ཡོངས་ཚན་རིག་ལྷན་ཁང་གི་ལོ་རེའི་ཚོགས་ཆེན་105་པ་དེ། བདུན་ཕྲག་འདིའི་གཟའ་པ་སངས་ཀྱི་ཉིན་ཡུལ་དེའི་བྱང་ཤར་གྱི་མངའ་སྡེ་མ་ནི་པུར་གྱི་ནང་ལ་འགོ་འཛུགས་བྱེད་ཀྱི་ཡོད་པ་ལྟར། ལྷན་འཛོམས་དེ་བཞིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་དབུ་འབྱེད་གནང་གི་ཡོད་པ་དང་། ལྷན་འཛོམས་དེའི་སྤྱི་ཁྱབ་སྐུ་ཞབས་ཨ་ཆུ་ཏ་ས་མན་ཏ་ཡིས་གསུང་ཡ་བྱས་པ་ཡིན་ན། ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷན་འཛོམས་དེའི་ནང་ལ་ཕེབས་བཞུགས་མཛད་དགོས་པའི་གདན་ཞུའི་མགྲོན་བརྡ་ཕུལ་ཡོད་རུང་། ཡིན་ན་ཡང་སྐུ་ཞབས་ཚེ་བརྟན་བསམ་འགྲུབ་ཆོས་སྐྱབས་པས་རྒྱ་གར་གྱི་གསར་འགོད་པ་ཚོར་གསུངས་དོན་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེང་སང་བཞུགས་སྒར་རྡ་རམ་ས་ལར་འདི་ཟླའི་ཚེས་12་ནས་17་བར་ཉི་མ་ལྔའི་རིང་ལ་འཚོགས་བཞིན་པའི་སེམས་དང་སྲོག་གི་ལྷན་འཛོམས་33་པའི་ནང་ལ་ཕེབས་བཞུགས་ཀྱིས། ཚན་རིག་པ་སོགས་དང་ལྷན་དུ་བཀའ་མོལ་ཞུ་གནང་རྒྱུའི་ཞལ་བཞེས་གནང་གྲུབ་ཡོད་པ་བཞིན། དུས་ཚོད་ཀྱི་དབང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ཚན་རིག་པའི་ལྷན་འཛོམས་དེའི་ནང་ལ་ཕེབས་བཞུགས་མཛད་ཐུབ་ཀྱི་མེད་པ་རེད་གསུངས་བཞག། རྒྱ་གར་གྱི་ཚན་རིག་ལྷན་ཁང་དེའི་སྤྱི་ཁྱབ་སྐུ་ཞབས་ས་མན་ཐས་གསུང་ཡ་བྱས་པ་ཡིན་ན། ཐོག་མའི་འཆར་གཞི་ལྟར་བྱས་པ་ཡིན་ན། ལྷན་འཛོམས་དེ་ཕྱི་ཟླ་དང་པོའི་ནང་ལ་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཧའི་དྲ་བཱད་ཀྱི་ཨོ་སི་མཱ་ནི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ནང་ལ་གནང་རྒྱུ་གནང་ཡོད་རུང་། ཡིན་ན་ཡང་ལྷན་འཛོམས་དེ་གྲོང་ཁྱེར་དེའི་ནང་ལ་གནང་རྒྱུ་དེར་སློབ་ཕྲུག་ཚོས་ངོ་རྒོལ་བྱས་པ་སོགས་ཀྱི་རྐྱེན་གྱིས། ལྷན་འཛོམས་དེ་རྒྱ་གར་བྱང་ཤར་གྱི་མངའ་སྡེ་མ་ནི་པུར་གྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ནང་ལ་གནང་རྒྱུའི་ཐག་གཅོད་བྱུང་ཡོད་པ་དང་། གྲོང་ཁྱེར་ཧའི་དྲ་བཱད་ཀྱི་ནང་ལ་གནང་རྒྱུའི་ལྷན་འཛོམས་དེའི་ནང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་འཛམ་གླིང་གི་ཞི་བདེའི་བྱ་དགའ་བཞེས་མྱོང་ཡོད་པའི་མི་སྣ་10་ལྷག་ཙམ་ལ་གདན་ཞུའི་མགྲོན་བརྡ་ཕུལ་ཡོད་པ་བཞིན། ཞི་བདེའི་ནོ་བེལ་བྱ་དགའ་བཞེས་མྱོང་ཡོད་པ་མི་སྣ་10་ཙམ་གྱིས་ཕེབས་ཞུགས་གནང་རྒྱུའི་ཞལ་བཞེས་གནང་ཡོད་འདུག་ཡིན་ན་ཡང་ལྷན་འཛོམས་དེའི་ས་གནས་བརྗེ་ལེན་ཐེབས་པའི་རྗེས་ལ་ནོ་བེལ་བྱ་དགའ་བཞེས་མྱོང་ཡོད་པ་བང་ལ་དེ་ཤིའི་མི་རིགས་ཡིན་པ་སྐུ་ཞབས་མོ་ཧམ་མད་ཡུ་ནུས་དང་། ཉི་ཧོང་གི་ཧི་རོ་ཤི་ཨ་མ་ནོ་གཉིས་མ་གཏོགས། གོང་ས་སྐྱབས་མགོན་ཆེན་པོ་མཆོག་ནང་བཞིན་མཛད་འཆར་གཞན་པ་ཡོད་པའི་མི་སྣ་གཞན་པ་ཚོས་ལྷན་འཛོམས་དེའི་ནང་ལ་ཕེབས་ཞུགས་གནང་ཐུབ་ཀྱི་མེད་ལུགས་གསུངས་ཡོད་འདུག་ད་རེས་ཀྱི་ལྷན་འཛོམས་དེ་ནི་རྒྱ་གར་གྱི་ཚན་རིག་གི་ལྷན་འཛོམས་105་པ་དེ་ཡིན་པ་དང་། ཉི་མ་གསུམ་གྱི་ལྷན་འཛོམས་དེའི་ནང་ལ་རྒྱ་གར་གྱི་ས་ཁུལ་འདྲ་མིན་ནས་ཚན་རིག་པ་དང་། ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཁག་གི་དགེ་རྒན་ཆེན་མོ་སོགས་ཐེ་བའི་མཁས་དབང་དང་ཚན་རིག་པ་2000་ཙམ་ཐེ་བའི་ཚོགས་མི་5000་ཙམ་གྱིས་ཚན་རིག་དང་འཕྲུལ་ལས་རིག་རྩལ་གྱི་བརྒྱུད་ནས་ཡུལ་དེའི་ཉམ་ཐག་མི་མང་ལ་རོགས་རམ་ཇི་ལྟར་བྱེད་ཐུབ་ཀྱི་ཡོད་པའི་སྐོར་ལ་བཀའ་གྲོས་གཙོ་བོ་གནང་གི་ཡོད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་ལ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ཟླ་བ་3་པ་གི་ཚེས་12་ནས་3་དང་3་གི་བགྲོ་གླེང་ཐེངས་33་པ་ཚོགས་འགོ་ཚུགས་ཡོད་རེད། ཉིན་གཉིས་པ་ཉིན་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་འཛིན་གནས་ཚུལ་གྱི་ནང་དོན་ལ། སེམས་དང་སྲོག་གི་ཚོགས་འདུའི་ཉིན་གཉིས་པར་སློབ་གྲྭ་ཁག་ཏུ་བྱམས་པ་དང་སྙིང་རྗེ་སློབ་ཁྲིད་ཡོང་ཐབས་ཀྱི་བསླབ་གཞིའི་སྐོར་བཀའ་བསྡུར་གནང་སོང་། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་དང་སེམས་དང་སྲོག་གི་ཚོགས་པ་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་ཟླ་བ་འདིའི་ཚེས་12་ནས་16་བར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འགྲོ་བ་མིའི་བདེ་སྐྱིད་ཀྱི་བསམ་བློ་གསར་གཏོད་ཞེས་པའི་བརྗོད་གཞིའི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་མཁས་པའི་བགྲོ་གླེང་ཞིག་གནང་བཞིན་ཡོད་པ་ལྟར། དེ་རིང་ཚོགས་འདུའི་ཉིན་གཉིས་པར། Social Emotional Learning and Education in Classroom འམ། འཛིན་གྲྭའི་ནང་འགྲོ་བ་མི་ཕན་ཚུན་གྱི་འབྲེལ་བ་དང་མྱོང་ཚོར། དེ་བཞིན་གཞི་མེད་བླང་དོར་གྱི་ཤེས་ཡོན་དང་སློབ་གསོའི་སྐོར་བགྲོ་གླེང་གནང་སོང་། སྐབས་དེར་ཁ་ན་ཌའི་British Columbia གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་ལྕམ་Kimberly Schonert-Reschel ལགས་དང་། ཁ་ན་ཌའི་Montreal གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་ལྕམ་Sophie Langri ལགས། དེ་བཞིན་ཁོང་གི་ཕྱག་རོགས་Tara Wilkie ལགས་བཅས་ནས་གོང་ས་སྐྱབས་མགོན་ཆེན་པོའི་དགོངས་གཞི་གཞིར་བཟུང་ཁ་ན་ཌའི་ཁུལ་དུ་འདས་པའི་ལོ་ངོ་བཅུ་ཕྲག་ལྷག་གི་རིང་བྱམས་སྙིང་རྗེའི་བསླབ་གཞི་ཕྱག་བསྟར་གནང་ནས་གྲུབ་འབྲས་གང་འདྲ་སོན་ཡོད་མེད་དང་། དེ་དག་སློབ་གྲྭ་ཁག་ཏུ་ཕྱག་བསྟར་གནང་སྟངས་སོགས་ཀྱི་སྐོར་སྙན་སེང་སྒྲོན་སོང་བ་མ་ཟད། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དུ་ཉེ་དུས་ནས་གཞི་མེད་བླང་དོར་གྱི་བསླབ་གཞི་ཞིག་འཆར་འགོད་གནང་བཞིན་ཡོད་པ་དང་། དེའི་འཆར་འགོད་པ་Jennifer Knox ལགས་ནས་ཀྱང་ཁོང་རྣམ་པས་ད་ལྟ་ཕྱོགས་སྒྲིག་ཞུ་མུས་ཡིན་པའི་བསླབ་གཞི་བཅས་པའི་སྐོར་ལ་ཚོགས་ཐོག་ཏུ་སྙན་སེང་སྒྲོན་སོང་བས། དེའི་སྐབས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོའི་ངང་བསྔགས་བརྗོད་གནང་བ་དང་ཆབས་ཅིག་དེ་དག་ད་ལྟའི་ཆར་ཚོད་ལྟ་ཟིན་པའི་ལས་གཞི་ལྟ་བུ་ཆགས་ཡོད་དུས། So I wish, you see, some UNESCO or some international body, you see, should take involved in རིམ་པས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་ཚན་པ་ལྟ་བུའི་ལྷན་དུ་འབྲེལ་བ་ཞུས་ནས། ནུབ་ཕྱོགས་ཡུལ་གྲུ་གཅིག་པུ་མིན་པར་འཛམ་གླིང་ནང་འཁྲུག་རྩོད་དང་རྩོད་རྙོག་ཡོད་སའི་ས་ཁུལ་དབུས་ཤར་དང་ཨ་ཧྥེ་རི་ཀ་བཅས་པར་ཡང་ཉམས་ལེན་ཐུབ་རྒྱུའི་ཐབས་ལམ་འཚོལ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་ཀྱང་གནང་སོང་། Our time come, share with more people, and particularly those area, those country where a lot of problem. བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་རིང་གི་ཚོགས་འདུ་གྲུབ་པའི་རྗེས་དེ་རིང་ཉིན་མོའི་བགྲོ་གླེང་དང་འབྲེལ་བའི་སྐོར་སེམས་དང་སྲོག་གི་ཚོགས་འདུའི་མགྲིན་ཚབ་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་སུ་བཀའ་འདྲི་ཁག་ཅིག་ཞུས་སྐབས། སྐྱབས་མགོན་རིན་པོ་ཆེ་རྩ་བའི་ཐུགས་བཞེད་དེ་ཡོད་ན་མེད་ན་དེ་གཞན་ཕན་རང་རེད་བ། ད་བྱང་ཆུབ་སེམས་ང་རང་ཚོའི་སྤྱན་རས་གཟིགས་ངོས་ཟེར་གྱི་ཡོད་རེད་ལ། བྱང་ཆུབ་སེམས་དཔའི་གི་རྩ་བའི་དགོངས་བཞེད་དེ་ཞོགས་ཀས་ནམ་ལངས་ནས་དགོང་དག་ས་མ་རུབ་བར་དུ་སེམས་ཅན་གྱི་དོན་བྱེད་ཡ་དང་གཞན་ཕན་རྩ་བ་རང་གི་ཐོག་ནས་གཙོ་བོ་ད་ག་རང་གི་ཐོག་ནས་ཀུན་སློང་གནང་གི་ཡོད་དུས་ག་ལ་ཐུགས་བཞེད་གནང་གི་ཡོད་དུས། ད་ལན་འདི་འདྲས་དེ་གཟིགས་པའི་སྐབས་ལ་ཡ་ཏན་ཏན་ཐུགས་སྤྲོ་པོ་ཡོང་ཡ་ཅིག་དང་། སྐྱབས་མགོན་རིན་པོ་ཆེ་ནས་ཕར་ཚུར་བགྲོ་གླེང་ཤུགས་ཆེན་པོ་གནང་སོང་ལ། ཨ་ནི་ཅིག་བཀའ་གནང་ཡ་གལ་ཆེ་ཤོས་ཅིག་ལ་ཡ། སྙིང་རྗེ་ཁྱབ་སྤེལ་བྱས་པའི་སྐབས་ལ་ཡ་སྙིང་རྗེ་ཟེར་མཁན་དེ་རྩ་ཆེན་པོ་རེད་ཞེས་བྱས། ཨ་ནི་གང་ལྟར་ཅིག་ཆོས་ཀྱི་བསླབ་བྱ་དེ་འདྲའི་ཐོག་ནས་སྤེལ་ན་ཤུགས་ཐེབས་ཀྱི་མ་རེད། སྙིང་རྗེ་ཟེར་མཁན་དེ་སོ་སོའི་བདེ་དོན་ལ་རག་ལས་ཀྱི་ཡོད་པ་ཅིག་ད་ཅི་བཀའ་དེ་གནང་སོང་ང་། མི་སུ་དང་སུ་ཡིན་ནའི་རང་དོན་མི་བྱེད་མཁན་རྩ་ནས་ཡོད་མ་རེད། རང་དོན་ལ་ཡ་བརྩེ་བ་མི་བྱེད་མཁན་རྩ་ནས་ཡོད། རང་གི་བདེ་དོན་ལ་བརྩེ་བ་མི་བྱེད་མཁན་རྩ་ནས་ཡོད་མ་རེད། དེ་ཡིན་ནའི་རང་གི་བདེ་དོན་སྒྲུབ་སྟངས་དེ་ཐབས་མཁས་པའི་སྒྲུབ་སྟངས་གཅིག་དང་ལྐུགས་པའི་སྒྲུབ་སྟངས་གཅིག་གཉིས་ཡོད་རེད། ལྐུགས་པའི་སྒྲུབ་སྟངས་དེ་ཨ་ནི་སོ་སོ་རྐྱང་རྐྱང་མ་གཏོགས་བསམ་བློ་མ་བཏང་བྱས། ཨ་ནི་སོ་སོ་རྐྱང་རྐྱང་མ་གཏོགས་བསམ་བློ་མ་བཏང་བས་ན་དངངས་སྐྲག་གལ་ཆེ་བ་དང་མི་ལ་ཡིན་ནའི་དོགས་ཟོན་བྱེད་དགོས་ཡ་ཅིག་དང་མང་པོ་ཅིག་དཀའ་ངལ་འདི་ནས་འཕྲད་དགོས་རེད། ད་རང་དོན་སྒྲུབ་པ་གང་ཤེས་ཅིག་ལ་ཡ་གཞན་གྱི་བདེ་སྡུག་ལ་བསམ་བློ་ཅིག་དང་གཞན་ཕན་གྱི་བློ་ལ་ཡ་གལ་ཆེན་པོ་བརྩིས་པས་ན་རང་དོན་ཞར་ལ་འགྲུབ་ཡོང་གི་རེད། ཨ་ནི་འདི་ཅིག་བྱུང་བ་ཡིན་ན་ཅི་ཐུབ་ཐུབ་ཀྱིས་གཞན་གྱི་བདེ་དོན་བསམ་བློ་བཏང་བ་ན་དེའི་ཚོད་ཀྱིས་སྤུ་གུ་དེ་བློ་ཁོག་ཆེ་ཡོང་གི་རེད་བ། གཞན་ཚང་མ་ལ་ཡ་བརྩེ་བའི་ཐོག་ནས་ཕར་འབྲེལ་བ་བྱས་པས་ན་གཞན་ཚང་མ་གཉེན་ལ་ཡ་མཐོང་གི་རེད་མ་གཏོགས་དགྲ་ལ་མཐོང་གི་མ་རེད་བ། དེ་འདྲའི་གི་ཐོག་ནས་ཐོག་མའི་བསམ་བློ་བཏང་སྟངས་ཁོ་རང་ལ་བློ་ཁོག་སྐྱེ་ཡ་དང་གང་ལྟར་ཅིག་སྙིང་སྟོབས་ཡོང་ཡ་དང་ཨ་ནི་སྣང་སྲིད་གཉེན་དུ་ཤར་བ་ཟེར་ཏེ། ད་ཅི་དཔེ་དེ་ད་ག་རང་ཚིག་ད་ག་རང་གསུངས་སོང་། སྣང་སྲིད་གཉེན་དུ་ཤར་བ་ཡོང་གི་རེད། ད་གཞན་ཡང་སོ་སོ་རྐྱང་རྐྱང་བསམ་བཏང་བས་ན་སྣང་སྲིད་དགྲ་ལ་ལངས་ཡོང་གི་རེད། ད་དེ་ཅིག་བྱེད་ཀྱི་མ་རེད། དེ་ཁོས་ང་ཁེ་བཟང་ལེན་གྱི་མི་འདུག་ཁོས་ང་བསམ་བཏང་བསམ་ནག་བྱེད་ཀྱི་མ་རེད་བསམ་བྱས་སྣང་སྲིད་དགྲ་ལ་ཤར་ཏེ་ཁོ་སྣང་སྲིད་དགྲ་ལ་ཤར་དང་སྣང་སྲིད་གཉེན་ལ་ཤར་ཏེ་མི་སོ་སོའི་སྒེར་གྱི་བསམ་བློ་བཏང་སྟངས་དང་ལྟ་ཕྱོགས་དང་ཨ་ནི་ཅིག་སྙིང་རྗེ་དང་རང་དོན་ཁོ་ཚོས་ག་རེ་བྱེད་མ་བྱེད་ཀྱི་དེ་ཐོག་ལ་རག་ལས་ཀྱི་རེད། ད་དེ་བཀའ་ནན་པོ་གནང་སོང་། དེ་ཕྱི་རྒྱལ་ཁོ་རང་ཚོ་ད་ལྟ་མུ་མཐུད་ནས་སློབ་སྦྱོང་དེ་སྤུ་གུ་བསླབ་པའི་སྐབས་ལ་ཡང་དེའི་བཀའ་སློབ་དེ་ཡང་སེམས་ནས་གཏིང་ལ་བཞག་བྱས་དེའི་ཐོག་ནས་ཡང་སློབ་ཚན་བསླབ་སྟངས་དང་དེ་འདྲ་ལ་ཡང་འགྱུར་བ་ཞིག་འགྲོ་གི་རེད་བ། དེ་ཁ་སང་ཉིན་དང་པོར་ཚན་རིག་པ་ཚོའི་ངོས་ནས་བྱིས་པའི་ལོ་ཚད་ལ་གཞིགས་པའི་བསམ་བློའི་འཚར་ལོངས་ཇི་འདྲ་བྱུང་གི་ཡོད་མེད་སྐོར་བཀའ་བསྡུར་གནང་སོང་ལ། ཁ་སང་དབུ་འབྱེད་ཀྱི་མཛད་སྒོའི་སར་སྤྱི་ལོ་2013ལོར་རྒྱལ་བའི་ཕོ་བྲང་དུ་སེམས་དང་སྲོག་གི་ལྷན་ཚོགས་ཐེངས་27པ་དེ་གནང་བ་དེ་དང་འབྲེལ་བའི་ཕྱག་དེབ་ཞིག་འདོན་སྤེལ་གནང་བ་དེའི་པར་ཕུད་ཅིག་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་གནང་སོང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྗེས་ལ། བོད་ཀྱི་རང་བཙན་སྒེར་ལངས་59པ་གི་སྔ་ནུབ་ལ་བོད་ཀྱི་གཞོན་ནུ་ཚོགས་པ་གི་ཚོགས་མི་ཚོས་རྒྱ་གར་གྱི་རྒྱལ་ས་ནང་གི་རྒྱ་ནག་གི་གཞུང་ཚབ་ཁང་ལ་འཛུལ་བར་ངོ་རྒོལ་བཟོ་ས་ནས་རྒྱ་གར་གྱི་ཉེན་རྟོག་པ་གི་ཚོགས་མི་བུ་མོ་25ཐེ་རྒྱལ་སྤྱི་རྩེར་འཇུས་ཡོད་པའི་གནས་ཚུལ་ཐོན་ཡོད་རེད། ཟླ་བ་གསུམ་པ་གི་ཚེས་10ཉིན་མོ་འཛམ་གླིང་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ག་ཡོད་ས་ལ་བོད་ཀྱི་རང་བཙན་སྒེར་ལངས་ཉིན་མོ་སྲུང་བརྩི་ཡོད་རེད། ཉི་མ་དེ་ཉིན་མོ་བོད་ལ་ཤ་ཚ་ཅན་གྱི་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་འོག་མ་གི་ཚོགས་གཙོ་ཟུར་པ་ལས་ཐོག་གི་རྒྱལ་ཡོངས་གྲོས་ཚོགས་འོག་མ་ནང་གི་མང་གཙོ་ཚོགས་ཁང་གི་འཐུས་མི་ཚོའི་གི་འགོ་ཁྲིད་ལྕམ་ནེན་སི་པེ་ལོ་སི་མཆོག་གིས་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་དང་། ཨ་མི་རི་ཀ་གི་གྲོས་ཚོགས་ནང་བོད་དོན་གྲོས་འགོ་བཏོན་ཡོད་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས། སྤྱི་ཟླ་གསུམ་པའི་ཚེས་10བོད་མིའི་རང་དབང་སྒེར་ལངས་ཐེངས་59པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་ཡིས་དུས་དྲན་སྲུང་བརྩི་ཞུ་ཆེད་དམིགས་བསལ་བསྒྲགས་གཏམ་སྤེལ་བའི་ནང་། ང་ཚོའི་དཔལ་འབྱོར་ཁེ་ཕན་གྱི་དོན་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་སྐད་ཆ་མ་ཤོད་པ་ཡིན་ན། ང་ཚོ་འཛམ་བུ་གླིང་གི་ས་གནས་གཞན་གང་དུའང་འགྲོ་བ་མིའི་ཐོབ་ཐང་སྐོར་སྐད་ཆ་བཤད་རྒྱུའི་བཟང་སྤྱོད་ཀྱི་འགན་དབང་ཤོར་གྱི་ཡོད་ཅེས་གསུངས་འདུག། བསྒྲགས་གཏམ་ནང་ལྕམ་ནེན་སི་པེ་ལོ་སི་ཡིས་མི་ལོ་60ཙམ་གྱི་སྔོན་ལ་བོད་མི་ཚོས་བཙན་གནོན་དང་དྲག་གནོན་ལ་ཁ་གཏད་ལངས་ཡོད། དད་པ་ཆེ་ཞིང་ཆེ་མཐོང་ལྡན་པའི་ཐོག་བོད་མི་ཚོས་རང་གི་གནས་སྟངས་ཁྱབ་བསྒྲགས་བྱས་པར་བརྟེན། འཛམ་གླིང་བྱིངས་ཀྱིས་ཁོང་ཚོའི་སྐད་གསང་མཐོ་བའི་རང་དབང་དང་དྲང་བདེན་གྱི་འབོད་སྒྲ་དེ་ཐོས་པ་རེད་ཅེས་བཀོད་ཡོད་ལ། མུ་མཐུད་དུ། 2008ལོའི་ཟླ་བ་གསུམ་པར་བོད་མི་མང་གིས་རང་གི་ཆོས་དང་རིག་གནས་ཉམས་ལེན་བྱས་པའི་རྐྱེན་གྱིས་འཇིགས་སྣང་ཆེན་པོའི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་སོང་གི་ཡོད་པ་དེ། སླར་ཡང་ཞི་བའི་ངོ་རྒོལ་གྱི་ལམ་ནས་གསལ་པོ་བཟོས་ཡོད། བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཆེས་སྐྱོ་པོར་མུ་མཐུད་གནས་ཡོད་པ་དེ། དེ་རིང་འཛམ་བུ་གླིང་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་དཀའ་ངལ་སེལ་རྒྱུ་ལྷག་བསྡད་ཡོད། བོད་པའི་སྐྱེས་པ་དང་བུད་མེད་ཕྲུ་གུ་བཅས་པ་བོད་མི་ཚང་མར་རང་གི་གཅེས་ནོར་རིག་གཞུང་ལོངས་སུ་སྤྱོད་ཐུབ་པ་དང་། རང་གི་སྐད་ཡིག་སྦྱོང་ཐུབ་པ། རང་དབང་ངང་ཆོས་བྱེད་ཐུབ་པ། ཆེ་མཐོང་དང་གུས་ཞབས་འོས་འབབ་ཡོད་པ་བཞིན་མ་ཐོབ་བར་དུ། རང་དབང་ལ་དགའ་མཁན་གྱི་མི་མང་ཚང་མས་མུ་མཐུད་ནས་བོད་ཀྱི་དོན་དུ་སྐད་ཆ་ཤོད་དགོས་པ་ཡིན། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་དང་བོད་མི་མང་གི་ཟད་མཐའ་མེད་པའི་དད་སེམས་ནས་སྐུལ་སློང་ལེན་ཏེ། ང་ཚོས་མཉམ་དུ་མདུན་སྐྱོད་བྱེད་དགོས་ལ། བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་རྒྱུ་དང་། བོད་མི་མང་གི་ཆོས་དང་རིག་གཞུང་། འགྲོ་བ་མིའི་ཐོབ་ཐང་རྣམས་ཆ་ཚང་བ་དུས་ནམ་ཡང་སྲུང་སྐྱོབ་ཡོང་ཆེད་ང་ཚོས་བསྐྱར་དུ་ནུས་ཤུགས་འདོན་དགོས་ཞེས་གསུངས་འདུག། བདུན་ཕྲག་འདིར་ཨ་རིའི་གྲོས་ཚོགས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ཏེ་མི་ལོ་30འཁོར་བའི་དུས་དྲན་མཛད་སྒོར་ཡང་ལྕམ་ནེན་སི་པེ་ལོ་སི་ཡིས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གཏམ་བཤད་གནང་ཡོད་པ་དང་། ལྕམ་ནེན་སི་པེ་ལོ་སི་ནི་གོང་ས་མཆོག་དང་བོད་མི་མང་གི་གྲོགས་པོ་ཞིག་ཡིན་པ་རེད། དེའི་རིང་ཨ་རིའི་གྲོས་ཚོགས་གོང་མ་སེ་ནེད་རུ་བོད་མིའི་རང་དབང་སྒེར་ལངས་ཐེངས་59་པ་དྲན་གསོ་ཞུ་ཆེད། མངའ་སྡེ་ཝར་མོན་ཊི་གི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་པེ་ཊི་རིག་ལེ་ཧི་ཡིས་གྲོས་འཆར་ཞིག་ངོ་སྤྲོད་གནང་བ་བརྒྱུད། བོད་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་རྒྱབ་སྐྱོར་བསྐྱར་དུ་བྱས་ཡོད་པ་དང་། གཞན་ཡང་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་དང་། ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དགོས་པ་ནན་བཤད་བྱས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ས་མཐའ་ནང་གི་བོད་ཀྱི་རྒྱལ་ས་བཞུགས་སྒར་ནས་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་ཟིན་གནས་ཚུལ་གྱི་ནང་དོན་ནང་། བཞུགས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་59་པ་དང་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་སྲུང་བརྩི་ཞུས་གནང་སོང་། དེ་རིང་གི་ཉིན་མོ་ནི་མི་ལོ་59་འི་གོང་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སྐྱ་སེར་རྒན་གཞོན་དབྱེ་བ་མེད་པའི་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས། རྒྱ་ནག་གཞུང་གི་བཙན་འཛུལ་ལ་གྱེན་ལངས་བྱས་ནས་བོད་མི་སྟོང་ཕྲག་མང་པོའི་ཚེ་སྲོག་ཤོར་བའི་ཉིན་མོ་ཞིག་རེད་ལ། ཉིན་མོ་དེ་ནི་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་ཡང་སྲུང་བརྩི་གནང་བཞིན་ཡོད་སྟབས། དེ་རིང་བཀའ་སྤྱི་གཉིས་ནས། ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་གར་མེ་སྒྱོགས་བརྒྱབ་པ་སོགས་བོད་ཀྱི་ལོ་རྒྱུས་སུ་སྔར་བྱུང་མ་མྱོང་བའི་དུས་ངན་དེ། བོད་གངས་ཅན་པ་ཚོས་མི་རབས་ནས་མི་རབས་བར་བརྗེད་མི་སྲིད་པ་ཞིག་ཏུ་གྱུར་ཡོད། བོད་བསྟན་སྲིད་མི་རིགས་ཆེད་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་མཛད་རྗེས་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། ད་ལྟ་རྒྱ་གཞུང་གི་བཙོན་ཁང་སོགས་ནང་དཀའ་སྡུག་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། འདི་ལོ་ནི་ཕྱི་ལོ་1988་ལོ་ཡི་ཞི་བའི་ངོ་རྒོལ་བྱུང་ནས་ལོ་30་འཁོར་བ་དང་། ཕྱི་ལོ་2008་ལོ་ཡི་ཞི་རྒོལ་ཆེན་མོ་བྱུང་ནས་ལོ་10་འཁོར་བའི་དུས་དྲན་ཡང་ཡིན། དེ་བཞིན་ཕྱི་ལོ་2009་ནས་བཟུང་འཚེ་མེད་ཞི་བའི་ཐོག་ནས་བོད་ལ་རང་དབང་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཞེས་བོད་མི་རིགས་ཀྱི་མངོན་འདོད་གསལ་སྟོན་བྱ་ཆེད། བོད་ནང་བོད་མི་152་ཀྱིས་གཅིག་རྗེས་གཉིས་མཐུད་ཀྱིས་རང་ལུས་མེར་སྲེག་གནང་ཡོད། ད་བར་བོད་བསྟན་སྲིད་མི་རིགས་དང་རང་དབང་གི་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་གྱི་དཔའ་བོ་དང་དཔའ་མོ་འདས་གསོན་ཡོངས་ལ་རྗེས་དྲན་དང་གུས་འདུད་ཞུ་རྒྱུ་ཡིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ཕྱི་ནང་གི་མི་མང་སྟོང་ཕྲག་འདུ་འཛོམས་སར། དེ་རིང་གསུམ་བཅུའི་དུས་དྲན་དང་འབྲེལ་བའི་གསུང་འཕྲིན་ནང་བཀའ་སྤྱི་གཉིས་ཀས་བོད་ཀྱི་ལོ་རྒྱུས་ཀྱི་གོད་ཆག་དང་རྒྱ་ནག་གཞུང་གིས་ད་ལྟ་ཡང་བོད་ནང་ཆོས་དད་རང་དབང་ལ་རྡོག་རོལ། ཁོར་ཡུག་གཏོར་བཤིག་མི་འབོར་སྤོ་བཤུད། དེ་བཞིན་ཚོགས་འདུ་རིམ་པར་སྲིད་བྱུས་འདྲ་མིན་གཏན་འབེབས་ཀྱིས་བོད་ནང་དྲག་གནོན་བྱ་དང་བྱེད་མུས་ཡིན་པ་དག་ཐེར་འདོན་གནང་བ་དང་ཆབས་ཅིག་རྒྱ་ནག་གཞུང་ལ་བརྡ་ལན་འདི་ལྟར་ཞིག་གནང་སོང་། རྒྱ་གཞུང་གིས་གུ་ཡངས་ཀྱི་སྲིད་བྱུས་བཟུང་སྟེ་བོད་མི་རིགས་ཀྱི་མངོན་འདོད་ལ་བདག་སྤྲོད་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་དགོས་པ་ནི་གཡོལ་ཐབས་མེད་པ་ཞིག་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཞི་འཇམ་ཡོང་ཐབས་དང་། བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་ཡོང་ཐབས་བྱ་རྒྱུའི་ཆོད་སེམས་ལ་འགྱུར་བ་གང་ཡང་མེད་པར་བརྟེན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་ཀྱང་དབྱེ་ཁག་དབྱེ་འཕྲི་མེད་པར་བོད་རྒྱ་འབྲེལ་མོལ་མྱུར་དུ་ཡོང་ཐབས་དགོས་པའི་ནན་སྐུལ་བྱེད་ཀྱི་ཡོད། རྒྱ་ནག་གི་ངོས་ནས་བོད་ཀྱི་གནད་དོན་འདི་བཞིན་དུས་འགྱངས་བྱས་ནས་ཡལ་འགྲོ་བའི་ཕུགས་དམིགས་ནི་དུས་ནམ་ཡང་མི་འགྲུབ་པའི་རྩིས་ལོག་ཅིག་ཡིན་པ་ངོ་སྤྲོད་གསལ་པོ་བྱེད་རྒྱུ་ཡིན། གཞན་ཡང་ཉེ་ཆར་ལོ་གསར་ཚེས་2་ཉིན་རྒྱལ་སྤྱིའི་རིག་དངོས་ཁོངས་སུ་ཚུད་པའི་ལྷ་ལྡན་གཙུག་ལག་ཁང་དུ་གློ་བུར་མེ་སྐྱོན་ཚབས་ཆེན་ཞིག་བྱུང་ཡོད་ཀྱང་། ད་བར་རྒྱ་ནག་གཞུང་གིས་མེ་སྐྱོན་གྱི་བྱུང་རྐྱེན་དང་དེའི་གོད་ཆག་རྟེན་གཙོ་ཇོ་བོ་རིན་པོ་ཆེ་ལ་མེ་སྐྱོན་བྱུང་ཡོད་མེད་སོགས་ཀྱི་གནས་སྟངས་སྦས་གསང་བྱ་བཞིན་ཡོད་པ་དེར་སྐྱོན་བརྗོད་དང་སྦྲགས། འཛམ་གླིང་མི་མང་ལ་མགོ་སྐོར་གཏོང་ཐབས་བྱས་ཡོད། ལྷ་ལྡན་གཙུག་ལག་ཁང་གི་རྟེན་དང་བརྟེན་པར་བཅས་ལ་མེ་སྐྱོན་ཇི་ལྟར་བྱུང་མིན་འབྲེལ་ཡོད་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྩད་གཅོད་ཀྱིས་དངོས་ཡོད་གནས་ཚུལ་ཤེས་རྟོགས་གསལ་སྟོན་ཐུབ་པ་བྱ་རྒྱུར་འབོད་སྐུལ་ཞུ་རྒྱུ་ཡིན། དེ་བཞིན་བོད་ཁྱོན་ཡོངས་སུ་ཡོད་པའི་གནའ་དེང་གི་རྩ་ཆེའི་རིག་དངོས་རྣམས་ལ་བདག་སྲུང་ནན་པོ་བྱེད་དགོས་པ་དང་། སླད་ཕྱིན་ད་རེས་ལྟ་བུ་ཡི་ཉམས་ཉེས་མི་འབྱུང་བའི་དམ་འཛིན་དགོས་པ་ཡང་འབོད་སྐུལ་བྱེད་རྒྱུ་ཡིན། དེ་རིང་གཞན་ཡང་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇོརཇ་བེ་ཀར་ལགས་ཀྱིས་སྐུ་ཉིད་ནས་བོད་ཀྱི་གནད་དོན་ཐད་མཁྱེན་པ་ཇི་ཡོད་དང་། རྒྱ་ནག་གཞུང་གིས་བོད་དང་རྒྱ་གར་ལ་དམག་བརྒྱབ་པའི་ལོ་རྒྱུས་རྣམས་ཕྱིར་དྲན་དང་སྦྲགས། བོད་ཀྱི་བདེན་པའི་འཐབ་རྩོད་ལ་ཁོང་གིས་རྒྱབ་སྐྱོར་ཡོད་སྐོར་ཡང་གསུངས་སོང་། དེ་རིང་གཞུང་འབྲེལ་གྱི་མཛད་སྒོ་གྲུབ་པའི་རྗེས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་93་ལས་འགུལ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། དེ་བཞིན་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ་བཅས་ཀྱི་གོ་སྒྲིག་འོག་ བཞུགས་སྒར་ཁུལ་གྱི་སྐྱ་སེར་སྟོང་ཕྲག་ཁ་ཤས་ནས་བོད་མིའི་མངོན་འདོད་མཚོན་པའི་འབོད་ཚིག་སྒྲོག་བཞིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྒྱ་གར་ས་གནས་ཀྱི་གཞུང་གནས་ཀ་ཅཱ་རིའི་ཉེ་འཁྲིས་སུ་ཡོད་པའི་ཉེན་རྟོག་ཐང་ཆེན་བར་རྔམ་སྟོན་ཁྲོམ་སྐོར་གནང་སོང་། གླིང་གི་ཤར་ཉི་ཧོང་ནས་ནུབ་ཨ་མི་རི་ཀ་གི་མངའ་སྡེ་ཀ་ལི་ཧྥོར་ནི་ཡ་བར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོད་ས་ཚོའི་ནང་བོད་ཀྱི་རང་བཙན་སྒེར་ལངས་ཉིན་མོ་སྲུང་བརྩི་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཟླ་བ་3་པ་གི་ཚེས་12་ཉིན་མོ་དེ་བོད་ཀྱི་བུད་མེད་ཚོ་གིས་རང་བཙན་སྒེར་ལངས་བཟོ་བར་ལོ་59་འཁོར་བའི་ཉིན་མོ་དེ་རེད་ཡོད་རེད། བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་ཟིན་གནས་ཚུལ་གྱི་ནང་དོན་ལ། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ཀྱི་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་གནང་སོང་། དེ་རིང་གི་ཉིན་མོ་ནི་སྤྱི་ལོ་1959་ལོའི་ཟླ་བ་3་པའི་ཚེས་12་ཉིན། བོད་ཀྱི་རྒྱལ་ས་ལྷ་སར་བོད་མིའི་སྒེར་ལངས་ཆེན་མོ་བྱུང་རྗེས། བོད་ཀྱི་བུད་མེད་རྣམས་ནས་བོད་རྒྱལ་ཁབ་ཀྱི་དབང་སྒྱུར་ལ་སྲུང་སྐྱོབ་ཆེད་འགན་འཁུར་བཞེས་ནས་ཞི་བའི་ངོ་རྒོལ་གནང་སྟེ་མི་ལོ་59་འཁོར་བའི་ཉིན་མོ་འཁེལ་གྱི་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལར་དབུས་ས་གཉིས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་དཔའ་བོ་དཔའ་མོའི་རྗེས་དྲན་གྱི་རྡོ་རིང་མདུན་དུ་མཛད་སྒོ་ཞིག་འཚོགས་པའི་ཐོག་བོད་དོན་འཐབ་རྩོད་ཆེད་གཅེས་པའི་སྲོག་ཀྱང་བློས་གཏོང་གནང་མཁན་གྱི་བུད་མེད་ཚོར་རྗེས་དྲན་དང་ཁོང་རྣམ་པའི་མཛད་རྗེས་ལ་དྲན་གསོ་ཞུས་གནང་སོང་། སྐབས་དེར་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་འགན་འཛིན་ཟུར་པ་རྒན་བསོད་ནམས་སྒྲོལ་དཀར་ལགས་ཀྱིས། བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་གིས་དབུས་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུ་ཁྲིད་དང་བུད་མེད་སྤྱི་འཐུས་རྣམ་པ། དེ་བཞིན་བཙུན་མ་དང་སློབ་མ་བཅས་བོད་པའི་བུད་མེད་བརྒྱ་ཕྲག་འདུ་འཛོམས་བྱུང་བ་རྣམས་ལ། ལོ་ངོ་59འི་གོང་དུ་བོད་པའི་བུད་མེད་ཚོས་ང་ཚོས་འཇོན་གྱི་མ་རེད་ཅེས་ཞལ་ནས་མ་བསྡད་པར་སྙིང་སྟོབས་ཆེན་པོའི་ངང་ནས་བོད་དོན་འཐབ་རྩོད་ནང་ཞུགས་པ་མ་ཟད། ཕྱིས་སུ་བཙན་བྱོལ་དུ་བོད་ཀྱི་བུད་མེད་ཚོས་གཅིག་མཚུངས་ཀྱི་ཐུགས་ཁུར་བཞེས་ནས་བུད་མེད་ལྷན་ཚོགས་སླར་གསོ་གནང་བ་དག་ལ་ཡི་རངས་ཞུས་པ་དང་ཆབས་ཅིག་ངས་ད་རེས་གོ་སྐབས་འདི་ཟིན་བྱས་རྩ་དོན་འདི་ག་དུས་ཡིན་ནའི་སྙིང་གི་དཀྱིལ་དེ་བཞག་བྱས་ཕྱག་ལས་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཆེད། ཡང་དམིགས་བསལ་སྐུ་མགྲོན་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་གིས་དེ་སྔོན་བོད་ནང་རྒྱ་མིས་བཙན་འཛུལ་མ་བྱས་གོང་རྒྱལ་ཁབ་གཞན་གྱི་གནས་སྟངས་རྟོགས་མཁན་དང་དེང་སང་ནང་བཞིན་སློབ་སྦྱོང་ཡོད་མཁན་གྱི་བུད་མེད་མང་པོ་དེ་ཙམ་བྱུང་མེད་རུང་སོ་སོའི་རྒྱལ་ཁབ་དེ་སོ་སོར་དབང་གི་ཡོད་པ་མཁྱེན་པའི་ཐོག་ནས་ལུས་སྲོག་བློས་གཏོང་བྱས་ཏེ་རྒྱ་ནག་གཞུང་གི་བཙན་འཛུལ་ལ་ངོ་རྒོལ་གྱིས་རྒྱ་མི་རྣམས་སོ་སོའི་ལུང་པར་ལོག་དགོས་པ་དང་བོད་རྒྱལ་ཁབ་བོད་པར་དབང་གི་ཡོད་པའི་འབོད་སྒྲ་སྒྲོག་ནས་བོད་པའི་བུད་མེད་ཚོས་བོད་དོན་འཐབ་རྩོད་ནང་ཞུགས་པའི་ལོ་རྒྱུས་རྣམས་ལ་དྲན་གསོ་ཞུས་པ་དང་ཆབས་ཅིག་ད་ལྟའི་བུད་མེད་སློབ་སྦྱོང་ཡོད་མཁན་དང་ཕྱིའི་རྒྱལ་ཁབ་ཀྱི་གནས་སྟངས་རྟོགས་མཁན་ཚོའི་ནང་ལ་ཡང་འདི་ལྟ་བུའི་བུད་མེད་སྐྱེད་སྲིང་དགོས་པའི་ལམ་སྟོན་ཡང་གནང་སོང་། དེ་རིང་གི་མཛད་སྒོའི་ཐོག་གཞན་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་དུས་དྲན་དང་འབྲེལ་བའི་གསུང་འཕྲིན་སྒྲོག་སྦྱང་གནང་བའི་ནང་། ཉིན་མོ་དེ་ནི་བོད་མི་རྣམས་ལ་དགའ་སྐྱོ་ཟུང་འབྲེལ་ངང་སྲུང་བརྩི་ཞུ་རྒྱུའི་ཉིན་མོ་ཞིག་ཡིན་པར་ངོས་འཛིན་ཞུ་བཞིན་ཡོད་སྐོར་གསུངས་པ་དང་ཆབས་ཅིག་ཉིན་མོ་དང་འབྲེལ་བའི་དོན་ཚན་ལྔ་ཅན་གྱི་འབོད་སྐུལ་ཞིག་ཀྱང་གནང་གསལ། དོན་ཚན་དང་པོ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་མི་རིགས་ཀྱི་ངེས་པ་དོན་གྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་ཞི་མོལ་གནང་རོགས་ཞེས་སྐུལ་མ་ཞུ་རྒྱུ་ཡིན། དོན་ཚན་གཉིས་པ། བོད་དུ་ཞི་རྒོལ་དང་རང་ལུས་མེར་སྲེག་གི་དཀའ་ངལ་ཡོང་ས་ནི་བོད་དོན་ཐོག་འཛིན་བཞིན་པའི་ཆབ་སྲིད་ཀྱི་སྲིད་བྱུས་ལ་ཐུག་པས་དེ་དག་ལ་བསྐྱར་ཞིབ་དགོས་པའི་སྐུལ་མ་ཞུ་རྒྱུ་ཡིན། དོན་ཚན་གསུམ་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཙན་ཁྲིད་བོར་བརླག་གི་ཚོགས་ཆུང་ལ་རྒྱ་ནག་གཞུང་ལ་པཎ་ཆེན་སྐུ་ཕྲེང་11་པ་མྱུར་དུ་གློད་གྲོལ་ཡོང་རྒྱུའི་གནོན་ཤུགས་སྤྲོད་རོགས་ཞེས་ནན་སྐུལ་ཞུ་རྒྱུ་ཡིན། དོན་ཚན་བཞི་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་དབུ་ཁྲིད་རྣམ་པར་ལྷ་རུང་སྒར་དང་ཡ་ཆེན་སྒར་གྱིས་མཚོན་པའི་གཏོར་བཤིག་གི་རིགས་ལ་མཚམས་འཇོག་དགོས་རྒྱུའི་འབོད་སྐུལ་གནང་རོགས་ཞེས་ཞུ་རྒྱུ་ཡིན། དོན་ཚན་ལྔ་པ། སྲིད་འཛིན་ཞི་ཅིན་ཕིང་སོགས་རྒྱ་ནག་གི་དཔོན་རིགས་རྣམ་པར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་གསར་འགོད་ཀྱི་རང་དབང་ལ་བརྩི་བཀུར་ཡོང་བའི་ནན་སྐུལ་ཞུ་རྒྱུ་ཡིན། དེ་རིང་གི་ཉིན་མོ་དང་འབྲེལ་བའི་མཛད་སྒོ་གྲུབ་པའི་རྗེས་བུད་མེད་རྣམ་པས་དུས་དྲན་སྲུང་བརྩིའི་སླད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྒྱ་གར་གཞུང་ལས་ཁང་ཀ་ཅཱ་རི་བར་རྔམ་སྟོན་ཁྲོམ་སྐོར་ཡང་གནང་སོང་། གཞི་རྩའི་བོད་མིའི་སྒྲིག་འཛུགས་ནས་སྔ་ལོ་3་པའི་12་ཀྱི་ཉིན་མོ་དེ་བཞིན་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུའི་ཡོངས་གྲགས་གནང་ཟིན་ཡོད་ཀྱང་། འདི་ལོ་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་དམིགས་བསལ་མཛད་སྒོ་སོགས་གང་ཡང་མི་འདུག་ཡིན་ན་ཡང་ཤེས་རྟོགས་བྱུང་བར་གཞིགས་ན། དེ་རིང་གི་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ཚན་པའི་གོ་སྒྲིག་འོག་བུད་མེད་ཀྱི་སྲིད་བྱུས་དང་འབྲེལ་བའི་བཞུགས་མོལ་ཚོགས་འདུ་ཞིག་འཚོགས་བཞིན་འདུག་ལ། ས་གནས་ཁག་ཏུ་ཡང་བུད་མེད་ཀྱི་སྲིད་བྱུས་དེ་དང་འབྲེལ་བའི་ཐད་དགོངས་འཆར་བསྡུ་རུབ་ཀྱི་ཚོགས་འདུ་སྐོང་ཚོགས་དགོས་པའི་བཀོད་ཁྱབ་ཡང་གནང་ཡོད། མེད་པར་འཛམ་གླིང་གི་ས་ཕྱོགས་མང་པོ་ནང་བོད་ཀྱི་བུད་མེད་ཀྱི་རང་བཙན་སྒེར་ལངས་ཉིན་མོ་སྲུང་བརྩི་ཡོད་རེད། ཚེས་13་ཉིན་མོ་ རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་ཀྱི་རྒྱལ་ས་ལྷ་ས་ནང་གི་གཙུག་ལག་ཁང་ལ་ཉེས་སྐྱོན་ཕོག་པ་ཟླ་བ་ཙམ་མིན་ཙམ་ནང་ཉེས་སྐྱོན་གྱི་རྐྱེན་སྐུ་གསུང་ཐུགས་རྟེན་སོགས་ལ་སྐྱོན་ཆེ་ཚད་ཕོག་ཡོད། རྒྱ་ནག་གཞུང་གིས་ཕྱིར་སྒྲོག་བཟོས་མེད་པ་ལ་བོད་མི་ཚོ་ལ་བློ་འཚབ་ཡོད་པ་མ་ཟད། མཆོད་ཁང་ཞིག་གསོ་དེ་ཡང་བོད་ཀྱི་སྲོལ་རྒྱུན་དང་མཐུན་པ་ཙམ་བཟོ་རྒྱུ་ཡིན་ན་བསམ་བློ་འཚབ་བཟོ་བཞིན་ཡོད་སྐོར་ཕྱིར་སྒྲོག་ཅིག་སྤེལ་ཡོད་རེད། རྡ་རམ་ས་ལ་ལ་སྐབས་16པ་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་དུས་ལྔ་པ་ཟླ་བ་གསུམ་པ་གི་ཚེས་14ནས་ཚོགས་འགོ་ཚུགས་ཡོད་རེད། དེ་གི་རྐྱེན་གནས་ཚུལ་རྒྱས་པ་འོས་ཐོག་མ་མཐུན། ལས་རིམ་ཕྱོགས་སྒྲིག་ཡོང་ཚེ་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་སྐུ་གཟུགས་སྒྲོལ་མ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན་ང་ཚོ་གི་ཆོས་རིག་ངོ་སྤྲོད་ཀྱི་ལས་རིམ་དེ་གསན་རོགས། ད་རིང་གི་ཨ་རི་རླུང་འཕྲིན་ཁང་གི་ཆོས་རིག་གི་ལེ་ཚན་འདིའི་ནང་། ཉེ་ཆར་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་བང་ལ་དེཤ་རྒྱལ་ཁབ་ལ་ཆིབས་བསྒྱུར་གནང་ཡོད་པ་དང་། དེའི་ཐད། འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གི་མགྲིན་ཚབ་པ་མཁན་པོ་རང་གྲོལ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་ཡིན། མཁན་པོ་རང་གྲོལ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལགས། དེ་ནས་གསན་མཁན་ལྷན་རྒྱས་ཚང་མ་ལོ་ལ་དེ་ནས་ཐོག་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལགས། མཁན་པོ་རང་གྲོལ་ལགས། ད་ལྟ་ངས་གོང་དུ་ཞུས་པ་བཞིན། ཨ་ནི་ཉེ་ཆར་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་བང་ལ་དེཤ་ལ་ཆིབས་བསྒྱུར་གནང་བ་ནི། ད་བོད་ཀྱི་ལོ་རྒྱུས་ཀྱི་ནང་བོད་པའི་བླ་ཆེན་ཞིག་བང་ལ་དེཤ་ལ་ཕེབས་པ་ཐོག་མ་དེ་ཆགས་ཀྱི་ཡོད་རེད། ད་རེས་འབྲི་གུང་ཆེ་ཚང་མཆོག་བང་ལ་དེཤ་ནང་པའི་གནས་གང་དང་གང་དུ་ཆིབས་བསྒྱུར་གནང་ཡོད་ན་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡས་ཡིན། ལགས་ལགས་སོ་ལགས་སོ། ལགས་རེད་ལགས། དེ་ནས་ད་ཁ་སང་ཉེ་ཆར་ད་ཉི་མ་ཁ་ཤས་ཤིག་སྔོན་ལ་ཨ་ནི་ད་ལྟ་འབྲི་གུང་སྐྱབས་མགོན་མཆོག་དང་དེ་ནས་ཅིག་སྐུ་འཁོར་ཁ་ཤས་ཤིག་གིས་དེ་ནས་བོད་ཀྱི་བང་ལ་དེཤ་ལ་ཆིབས་བསྒྱུར་འདུག་སེ་ཅིག་གནང་ཡོད་རེད། བྱས་ཙང་ད་དེ་སྔ་ཡིན་ན་བང་ལ་དེཤ་གི་ད་ང་ཚོ་ནང་པའི་གི་ཅིག་གནས་རྩ་ཆེན་པོ་ཅིག་རེད། དེ་ཡིན་ནའང་ད་བོད་ཀྱི་ཕལ་ཆེར་ད་བླ་ཆེན་ཕེབས་ཡ་དེ་ཐེངས་དང་པོ་འདྲ་ཅིག་འདུག་སེ་ཅིག་ཆགས་གནང་གི་འདུག་ཨ་ནི་ཁོ་རང་ཕ་གི་ད་གང་ལྟར་ཅིག་ཆིབས་བསྒྱུར་གནང་ཡ་གཙོ་བོ་འདྲ་པོ་འདི་ད་ལྟ་ང་ཚོ་བང་ལ་དེཤ་གི་ད་ལྟ་ནང་པའི་གི་ད་བླ་མ་ཆེ་ཤོས་ཀྱི་སངྒ་ན་ཡ་ཀ་ཞུ་གི་འདུག་ག་ལགས། བྱས་ཙང་དེ་ནས་ཁོང་གི་བདག་ཉིད་ནས་གང་ལྟར་ཅིག་གདན་འདྲེན་ཞུས་གནང་བྱས། དེ་ནས་ཕ་གི་ལ་ཆིབས་བསྒྱུར་གནང་རོགས་གནང་བྱས་ཀྱི་ད་གང་ལྟར་ལོ་གཅིག་ཟིན་སྔོན་ལ་འདུག་སེ་ཕར་ཚུར་བཀའ་མོལ་བྱུང་ཡོད་རེད། དེ་ནས་དེ་གཞི་བཟུང་གི་ཐོག་ནས་དེ་ནས་ད་རེས་སྐྱབས་མགོན་རིན་པོ་ཆེ་མཆོག་དེ་ནས་དེ་གི་ཅིག་ད་དུས་རབས་འདི་ད་ལྟ་ཉེ་ཆར་ཕ་གི་བང་ལ་དེཤ་ལ་འདུག་སེ་ཅིག་ཆིབས་བསྒྱུར་གནང་། ཨ་ནི་ད་རྩ་བའི་ཆ་ནས་ཕ་གི་བང་ལ་དེཤ་ལ་ད་ཅིག་སྔོན་མ་དུས་རབས་8པ་དང་དེ་ནས་དུས་རབས་10པ་12ད་དེ་འདྲ་གི་སྐབས་ལ་ནི་ནང་པ་སངས་རྒྱས་པའི་གི་བསྟན་པ་དེ་བང་ལ་དེཤ་གི་ཕྱོགས་ལ་དེ་ནས་ཤུགས་ཆེན་པོ་དར་བ་དང་། དེ་ནས་ལྷག་པར་དུ་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ད་ཁོང་སྐུ་འཁྲུངས་སའི་གི་གནས་དེ་བང་ལ་དེཤ་ཆགས་དུས་ཙམ་པ་ལ་དེ་ནས་ནང་པའི་གི་གནས་མང་པོ་ཞེ་པོ་ཅིག་ཕ་གི་ལ་འདུག་སེ་ཅིག་ཡོད་ས་འདུག་བྱས་ཙང་ད་ཚང་མ་ལོ་གང་ལྟར་ཅིག་གནས་མཇལ་དགོས་ན་ཁོ་རང་ཚོ་གི་ཉི་མ་15ཙམ་ནང་ལ་གང་ལྟར་ཅིག་ཚར་གྱི་མ་རེད་ཅེས་ཀྱི་འདི་འདྲ་གསུང་གི་འདུག་དེ་ནས་ད་ལྟ་ང་ཚོ་རྒྱ་གར་གྱི་ཡང་གྲུབ་ཆེན་ཏི་ལོ་པ་འཁྲུངས་ས་དེ་ཡང་ད་གི་བང་ལ་དེཤ་རེད་ཤག་བྱས་ཙང་ད་ང་ཚོ་ལོ་རྒྱུས་ཐོག་ལ་ཆ་བཞག་པ་ཡིན་ན་ད་ལྟ་ཅིག་གི་ནཱ་ལེནྡྲ་གི་ནང་ལ་བཞུགས་བསྡད་མཁན་གྱི་མཁས་པ་རེད། དེ་ནས་གྲུབ་ཐོབ་རེད། ད་དེ་ནས་མང་པོ་ཅིག་སྐུ་འཁྲུངས་ས་དང་ད་དེ་འདྲ་གི་ཅིག་གནས་འདི་ཕ་གི་བང་ལ་དེཤ་རེད་འདུག་སེ་ཅིག་ཆགས་གནང་གི་ས་འདུག་ག་ན། བྱས་ཙང་དེ་ནས་སྐྱབས་མགོན་རིན་པོ་ཆེ་ཁ་སང་ད་ཉི་མ་གསུམ་ཙམ་རིང་ལ་དེ་ནས་བང་ལ་དེཤ་ལ་འདུག་སེ་ཆིབས་བསྒྱུར་གནང་བ་རེད། དེ་ནས་སྐབས་དེ་དུས་ད་ཆིབས་བསྒྱུར་གནང་ས་ཁག་གཉིས་ལ་འདུག་སེ་ཆིབས་བསྒྱུར་གནང་ཡོད་རེད། གཅིག་དེ་ད་ལྟ་ད་བང་ལ་དེཤ་གི་རྒྱལ་ས་ཌ་ཀ་ནས་དེ་ནས་གང་ལྟར་ཀི་ལོ་མི་ཊར་300ཡར་མར་ཅིག་གི་དེ་ནས་ད་འདུག་སེ་སྤྱི་ལེ་300ཙམ་རེད་ཤག་བྱས། དེ་ནས་དེ་གནས་ཀྱི་མིང་ལ་སོམ་པུར་མ་ཧཱ་བི་ར་ཞུ་གི་འདུག་བྱས་ཙང་དེ་ནས་དུས་རབས་8པའི་གི་སྐབས་ལ་ད་ཡིན་གྱི་འདུག་གི་ཅིག་གི་ད་ལྟ་ང་ཚོ་ད་ལྟ་རྒྱ་གར་གྱི་མངའ་སྡེ་བི་ཧར་ནང་ལ་ཡོད་པའི་གི་ད་ལྟ་ནཱ་ལེནྡྲ་གི་བཟོ་ལྟ་དང་གཅིག་པ་འདྲ་བོ་བྱས། ཨ་ནི་ད་ཁོ་རང་དགོན་པ་ཁོ་རང་མ་དགོན་འདི་དེ་གི་བཟོ་ལྟ་གཅིག་པ་བྱས། དེ་ནས་མཐའ་འཁོར་དུ་དགེ་སློང་དེ་ཚོ་དགེ་སློང་ཕལ་ཆེར་177དེ་འདྲ་བཞུགས་སའི་གི་དེ་ནས་བཞུགས་ཁང་འདྲ་བོ་བྱས་བྱས། ད་གང་ལྟར་གཙུག་ལག་ཁང་དཔེ་ཆེན་པོ་ཅིག་འདུག་སེ་ཅིག་ཡིན་ས་འདུག་ག་ན། བྱས་ཙང་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ད་ལྟ་ང་ཚོ་ག་རེ་ཞུ་དགོས། ད་གནམ་གྲུ་ཆུང་ཆུང་ནང་ལ་དེ་ནི་ཕར་འདུག་སེ་ཅིག་གི་གནས་རིའི་ནང་ལ་འདུག་སེ་ཆིབས་བསྒྱུར་གནང་ཡོད་རེད། དེ་ནས་དེའི་རྗེས་ལ་དེ་ནས་ད་ལྟ་ད་གཙོ་བོ་དཔལ་ལྡན་ཨ་ཏི་ཤ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་ང་ཚོ་ཅིག་བོད་ཀྱི་ལོ་རྒྱུས་ནང་ལ་ཡིན་ན་ཡང་ད་ཕལ་ཆེར་གྱི་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་ལྟ་རྒྱ་གར་གྱི་ནང་ལ་ཡིན་ན་ཡང་ད་ཞེས་ད་ལྟ་ཨིན་ཌོ་ནེ་ཤི་ཡ་རེད། ད་གང་ལྟར་ས་གནས་ཁག་མང་པོ་ཅིག་ལ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ གི་ད་གང་ལྟར་ཁོང་གི་ཕྱག་རྗེས་བཞག་བཞག་པའི་གི་ནི་མང་པོ་ཅིག་ཡོད་དུས་ཙམ་པ་ལ་དེ་ནས་ད་གཙོ་བོ་ཇོ་བོ་རྗེ་གང་ལྟར་འཁྲུངས་ས་གི་གནས་དེ་དེ་ནི་བང་ལ་དེ་ཆགས་དུས་ཙམ་པ་ལ་དེ་ནི་བོད་ཀྱི་བང་ལ་དེ་ལ་འདུག་སེ་གི་ད་ལྟ་ཇོ་བོ་རྗེ་དཔལ་ཨ་ཏི་ཤ་འཁྲུངས་ས་གི་ད་གནས་ཆེ་ཆེ་ད་གཙོ་བོ་དེ་གནས་ཁག་གཉིས་དང་དེ་ནས་ད་ལྟ་གདན་འདྲེན་ཞུས་གནང་མཁན་གྱི་དེ་ནས་ད་ལྟ་ནང་པའི་གི་ད་བླ་ཆེན་ད་ལྟ་སངྒ་ན་ཡ་ཀ་དེ་ནས་ཁོང་གི་དགོན་པ་ལ་འདུག་སེ་གི་ད་གང་ལྟར་གནས་ཁག་གསུམ་ལ་དེ་ནས་ད་ཉི་མ་གསུམ་གྱི་རིང་ལ་འདུག་སེ་ཆིབས་བསྒྱུར་གནང་སོང་ལགས། ལགས་ལགས་སེ། ཨ་ནི་ད་ད་ལྟ་འབྲི་གུང་སྐྱབས་མགོན་མཆོག་ཨ་ནི་བང་ལ་དེཤ་ལ་ཆིབས་བསྒྱུར་གནང་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་ག་རེ་ལ་དམིགས་བྱས་ཆིབས་བསྒྱུར་གནང་ཡོད་དང་། ཨ་ནི་བང་ལ་དེཤ་གི་ད་རྒྱལ་ཁབ་འདིར་ཨ་ནི་ད་བོད་དང་འབྲེལ་བ་བྱུང་རིམ་ཅིག་ཡོད་རེད་བ། ཅིག་འདི་ཅིག་གསུང་གནང་དང་། ལགས་ལགས་སོ་ལགས། ལགས་རེད་ལགས། དེ་ནས་ད་སྤྱིར་བཏང་འདྲ་ན་ང་ཚོ་ད་ཅིག་ཚང་མས་མཁྱེན་གསལ་ནང་བཞིན་རེད། དེ་ནས་འབྲི་གུང་སྐྱབས་མགོན་ཡིན་རྒྱུ་ད་བོད་ཀྱི་ནང་ལོགས་ལ་ཅིག་བླ་ཆེན་ཆེ་ཡ་ཅིག་རེད། དེ་ནས་ཡིན་ནའང་ཁོ་རང་གི་ད་ལ་ད་ཅིག་ཆོས་ཕྱོགས་ཀྱི་མཛད་པ་གཅིག་པུ་མིན་པའི་ཐོག་ལ་དེ་ནས་ད་ལྟ་ཉམས་ཞིབ་དང་ད་ཞིབ་འཇུག་གནང་ཡ་དེ་འདྲའི་ཐོག་ལ་ད་དམིགས་བསལ་གྱི་དཔེ་ཐུགས་སྣང་ཆེན་པོ་འདུག་སེ་གནང་བྱས། ད་དེ་སྔ་ལོ་ཁ་ཤས་ཤིག་གི་སྔོན་ལ་དེ་ནས་བོད་བཙན་པོའི་གི་རྒྱལ་རབས་བྱས་བྱས་དེ་ནས་ད་ལྟ་ཏུན་ཧོང་གི་ཡིག་ཆ་ལ་གཞི་བཞག་ནས་དེ་ནས་རྒྱལ་རབས་བརྩམས་གནང་བྱས། ད་དེ་ང་ཚོ་བོད་གཞིས་བྱེས་གཉིས་ནང་ལ་ཨ་ནི་ཁུངས་གཏུགས་དེ་ནས་རྩ་འཛིན་གྱི་ཡིག་ཆ་གང་ལྟར་འདུག་སེ་ཅིག་ད་རྒྱལ་རབས་ཆེན་པོ་ཞིག་ཆགས་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ནས་ད་ནམ་རྒྱུན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་རང་གི་སྐུ་ཚེ་ནང་ལ་ད་གང་ལྟར་ཅིག་གང་ཅིའི་ཐོག་ལ་ཡིན་ན་ཅིག་དཔེར་ན་ད་ཕྱི་དངོས་པོའི་གི་ཐོག་ལ་ཡིན་ན་རེད། ད་ག་ནང་བཞིན་སེམས་ཅན་བྱ་བྱིའུ་ལ་སོགས་པ་ད་དེ་འདྲའི་གང་ཅིའི་ཐོག་ལ་ཡིན་ན་ཁོང་གིས་དེ་ན་ནམ་རྒྱུན་ཅིག་ཉམས་ཞིབ་ད་དེ་འདྲ་འདུག་སེ་མང་པོ་ཅིག་གནང་བྱས་དེ་སྔ་དེབ་མང་པོ་ཅིག་འདུག་སེ་པར་སྐྲུན་གནང་ཡོད་རེད། བྱས་ཙང་དེ་ནས་ད་ད་རེས་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདི་ཡང་ད་སྤྱིར་ད་ལྟ་ད་ཅི་བར་ང་རང་ཚོ་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ནང་ལོགས་ལ་ད་ཅིག་ཡང་དམིགས་བསལ་གྱི་གང་ལྟར་འབྲེལ་བ་ཆེན་པོ་ཆགས་བསྡད་མཁན་གྱི་དེ་ནས་ད་བླ་མ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ག་ནང་བཞིན་ད་ལྟ་ང་ཚོ་ད་དེ་སྔ་བོད་ལ་ད་བཀའ་གདམས་པ་ཟེར་གྱི་འདུག་སེ་ད་འདུག་སེ་བྱུང་ཡོད་རེད། བྱས་ཙང་བོད་ཀྱི་ད་ལྟ་སྲོལ་གཏོད་པ་པོ་འདི་ཡང་ཨ་ནི་ཨ་ཏི་ཤ་ཡིན་དུས་ཙམ་པ་ལ་དེ་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་དེ་སྔ་ད་ལོ་ཁ་ཤས་སྔོན་ནས་དེ་ནས་དཔལ་ལྡན་ཨ་ཏི་ཤ་གི་དེ་ནས་སྐུ་འཁྲུངས་ས་གི་ད་གནས་དེ་ལ་ཆིབས་བསྒྱུར་གནང་ཡ་དང་དེ་ནས་ད་ག་ནང་བཞིན་གྱི་དེ་འདྲའི་ད་ལྟ་ཨིན་ཌོ་ནེ་ཤི་ཡ་ལ་ད་ཉི་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆིབས་བསྒྱུར་གནང་བྱས་དེ་ནས་ཇོ་བོ་གསེར་གླིང་པའི་གི་དྲུང་ནས་དེ་ནས་སྡོམ་པ་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་གནང་ས་དང་དེ་ནས་ད་ལྟ་ཨིན་ཌོ་ནེ་ཤི་ཡ་ལ་དེ་ནས་ལོ་12་ཙམ་ཅིག་དེ་ནས་ནང་པའི་གི་གཞུང་ལུགས་སྦྱངས་གནང་ཡ་དང་དེ་འདྲ་གི་གནས་མང་པོ་ཅིག་ད་ལྟ་ཨིན་ཌོ་ནེ་ཤི་ཡ་ལ་ཡོད་དུས་ཙམ་པ་ལ་དེ་ནས་2015་ལོ་ལ་དེ་ནས་སྐྱབས་མགོན་རིན་པོ་ཆེ་ཕ་གི་ཨིན་ཌོ་ནེ་ཤི་ཡ་ལ་གང་ལྟར་ཆིབས་བསྒྱུར་གནང་བྱས་དེ་ནས་དེ་ཚོ་གི་ད་ཅིག་གི་གནས་ཚུལ་ཁག་མང་པོ་ཅིག་གང་ལྟར་བྱང་ཆུབ་སེམས་ཀྱི་སྡོམ་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ནས་བླ་མ་གསེར་གླིང་པའི་གི་དྲུང་ནས་བྱང་ཆུབ་སེམས་ཀྱི་སྡོམ་པ་གནང་ཞུ་ས་དང་དེ་ནས་ཁོ་རང་སློབ་སྦྱོང་གནང་ས་དང་དེ་ཚོ་ཁག་མང་པོ་ཅིག་ལ་དེ་ཚོ་ཅིག་གི་ཆིབས་བསྒྱུར་གནང་ཡོད་རེད། དེ་ནས་ད་ག་ནང་བཞིན་ང་ནི་དེ་དུས་ང་ཕ་གི་ཞབས་ཕྱི་ལ་འདུག་སེ་བཅར་བསྡད་ཡོད། དེ་ནས་ད་ལྟ་ང་རང་ཚོ་བོད་ཀྱི་ད་ལོ་རྒྱུས་རྒྱལ་རབས་གཅིག་གི་ནང་ལོགས་ལ་ཨ་ནི་བོད་ཀྱི་རྒྱལ་པོ་གིས་དེ་ནས་ཨིན་ཌོ་ནེ་ཤི་ཡ་གི་ད་དེ་མཐའ་མཚམས་ཅིག་ལ་གང་ལྟར་མཆོད་རྟེན་ཅིག་བཞེངས་ཡོད་པའི་གི་དེ་འདྲ་ཅིག་ལོ་རྒྱུས་ཀྱི་ནང་ལ་ད་གསལ་གྱི་ཡོད་ས་འདུག་བྱས་ཙང་དེ་ནས་སྐྱབས་མགོན་རིན་པོ་ཆེ་གཙོ་བོ་ད་ཕ་གི་ཨིན་ཌོ་ནེ་ཤི་ཡ་ལ་ཆིབས་བསྒྱུར་གནང་དགོས་རྒྱུ་མཚན་གཅིག་འདི་ད་དེ་གི་མཆོད་རྟེན་འདི་ད་ག་པར་ཡོད་ན་དགོངས་ནས་ད་དེ་ཚོ་ཅིག་ཉམས་ཞིབ་གནང་ཡ་ལ་འདུག་སེ་ཆིབས་བསྒྱུར་གནང་པ་རེད། དེ་ཡིན་ན་ཡང་ད་དེ་དུས་ཅིག་གི་ད་ཕལ་ཆེར་ཅིག་དུས་ཀྱི་དབང་ལ་བརྟེན་ནས་མཆོད་རྟེན་འདི་ཚོ་ད་ཕལ་ཆེར་ཞིག་གསོ་ཕྱིན་ཡིན་པ་དང་བྱས་ཙང་ད་ཡིན་ན་ཡང་ཐོག་མར་ཇོ་བོ་རྗེ་ཕ་གི་ཨིན་ཌོ་ནེ་ཤི་ཡ་ལ་ཆིབས་བསྒྱུར་གནང་ས་དང་དེ་ནས་སློབ་སྦྱོང་གནང་སའི་གི་ས་གནས་དང་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་ས་བྱས་ཏེ་ད་གང་ལྟར་ས་གནས་ཁག་མང་པོ་ཅིག་ལ་འདུག་སེ་བྱས་ཏེ་ད་ཉམས་ཞིབ་གནས་གཟིགས་དང་འབྲེལ་བྱས་དེ་ནས་དེ་ཚོ་ཅིག་ཉམས་ཞིབ་གནང་ཡག་གི་ཆེད་དུ་ཆིབས་བསྒྱུར་གནང་ཡོད་རེད། དེ་ནས་ད་དེའི་རྗེས་ལ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་ནས་སྐུ་འཁྲུངས་སའི་གི་ད་གང་ལྟར་གནས་ལ་ཡང་ཆིབས་བསྒྱུར་གནང་ཡག་གི་ད་ཁོ་རང་གི་ཐུགས་ཀྱི་རེ་བ་ཤུགས་ཆེན་པོ་ད་ཉི་མ་ནས་ཡོད་བསྡད་པ་དེའི་ཐོག་ལ་དེ་ནས་ད་ཟླ་ཉིན་2017་ལོ་ལ་ད་ལྟ་ཕ་གི་རྒྱ་གར་གྱི་མངའ་སྡེ་བི་ཧར་གྱི་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ནང་ལ་དེ་ནས་ང་ཚོ་ཅིག་བོད་ཀྱི་ད་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་རེད། དེ་ནས་ད་ག་ནང་བཞིན་ཅིག་ད་དེ་མིན་གྱི་རྒྱ་གར་གྱི་མཁས་དབང་རྣམ་པ་ཁག་མང་པོ་ཅིག་དེ་དུས་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་ཡང་དེ་ནས་ཕ་གི་དངོས་གཞིའི་དབུ་འབྱེད་ཀྱི་མཛད་སྒོ་སྐབས་ལ་དེ་ནས་ཆིབས་བསྒྱུར་གནང་རྗེས་ད་གང་ལྟར་ནང་པའི་གི་བགྲོ་གླེང་འདུ་འཛོམས་ཆེན་པོ་ཞིག་དེ་གི་ཚོགས་གནང་བ་རེད། ཨ་ནི་སྐབས་དེ་དུས་ཙམ་པ་ལ་དེ་ནི་ད་ལྟ་ད་བང་ལ་དེ་ཤི་བླ་མ་ཆེ་ཤོས་ད་ལྟ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་གནང་མཁན་གྱི་ད་ལྟ་སངྒ་ན་ཡ་ཀ་དང་ད་དེ་མིན་གྱི་བླ་མ་ཁག་མང་པོ་ཅིག་དེ་ཚོ་ཆིབས་བསྒྱུར་གནང་འདུག་ཨ་ནི་སྐབས་དེ་དུས་དེ་ནས་འབྲི་གུང་སྐྱབས་མགོན་མཆོག་དེ་ནི་ཕ་གི་ད་ཚོགས་འདུ་ལ་གང་ལྟར་མཉམ་ཞུགས་གནང་བའི་སྐབས་ལ་དེ་ནི་ད་ཕ་གི་ ཤ་ར་བ་སི་ལ་ད་རྒྱལ་དབང་རིན་པོ་ཆེ་གིས་དེ་ནས་ལོ་རྗེས་མ་ནས་ད་ལྟ་དབྱར་གནས་ཚུགས་ཡ་དང་ད་དེ་འདྲས་ཀྱི་ཅིག་དགོངས་གཞི་དང་ཡོད་རེད། ད་དེ་ཚོ་ཐོག་ལ་དེ་ནས་ད་ལྟ་ཐེ་ར་ཝ་ད་ད་གནས་བརྟན་འདུས་སྡེ་གི་དགེ་སློང་དེ་འདྲ་ཁག་མང་པོ་ཅིག་གདན་འདྲེན་ཞུ་དགོས་དུས་ཙམ་པ་ལ་ད་དེ་གི་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་སངྒ་ནཱ་ཡ་ཀ་ད་བླ་རྒན་ཁོང་མཉམ་དུ་དེ་ནས་ཕར་ཚུར་འདུག་སེ་ཅིག་གི་བཀའ་མོལ་འདུག་སེ་བྱུང་ཡོད་རེད། དེ་ནས་དེ་བཀའ་མོལ་བྱུང་བསྡད་པའི་གི་སྐབས་ལ་དེ་ནས་ཕ་གི་བང་ལ་དེཤ་ལ་དེ་ནས་ཇོ་བོ་རྗེ་དཔལ་ཨ་ཏི་ཤ་གི་དེ་ནས་ད་སྐུ་འཁྲུངས་པའི་གི་གནས་ལ་སོགས་པ་ཡོད་ད་ཡོད་དེ། ད་དེ་མིན་པ་ལ་དེ་ནས་ད་ལྟ་བོད་ནས་ད་ཚུར་ད་བོད་གཞུང་ནང་རེད། ད་ཕྱིས་སུ་ད་ལྟ་རྒྱ་ནག་གི་གང་ལྟར་ད་བཙན་འཛུལ་བྱས་ནས་དེ་ནས་རྒྱ་ནག་ནས་དེ་ནས་ཇོ་བོ་རྗེ་དཔལ་ཨ་ཏི་ཤ་གི་ད་གདུང་ཐལ་གྱི་རིང་བསྲེལ་ཞུ་གི་འདུག་ད་ཁོ་རང་ཚོ་གི་གདུང་ཐལ་གྱི་རིང་བསྲེལ་ཞུ་གི་འདུག་བྱས་ཙང་ད་ན་ད་གདུང་ཐལ་དེ་འདྲས་རྒྱ་ནག་ནས་ཚུར་ཨིན་དུ་བང་ལ་དེཤ་ལ་རག་ཡོད་པ་དང་དེ་ཚོ་གི་སྐོར་དུ་དེ་ནས་ཕར་ཚུར་གང་ལྟར་ཅིག་བཀའ་མོལ་དེ་ཚོ་བྱུང་བྱས། ཨ་ནི་དེ་དུས་གང་ལྟར་ཟླ་ཉིན་ད་2017ལོ་ལ་དེ་ནས་ད་ལྟ་བང་ལ་དེཤ་གི་བླ་མ་ཆེན་པོ་གིས་དེ་ནས་སྐྱབས་མགོན་རིན་པོ་ཆེ་ཕ་གི་བང་ལ་དེཤ་ལ་ཆིབས་བསྒྱུར་གནང་རོགས་གནང་། དེ་ནས་སྐབས་དེ་དུས་ཙམ་པ་ལ་དེ་ནས་ཅིག་ཕ་གི་ཇོ་བོ་རྗེ་དཔལ་ཨ་ཏི་ཤ་གི་དེ་ནས་ད་གདུང་ཐལ་གྱི་ད་རིང་བསྲེལ་གདུང་ཐལ་དེ་འདྲས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁྱེད་ལ་ཡང་དེ་ཚོ་ཕུལ་ཡ་ཡིན། བྱས་ཙང་དེ་ནས་ཕ་གི་ལ་ཆིབས་བསྒྱུར་གནང་རོགས་གནང་བྱས་ཀྱི་འདུག་མི་འདུག་འདུག་ཟེར་ཅིག་གང་ལྟར་གདན་འདྲེན་ཞུ་གནང་བ་རེད། ད་དེ་ལ་བརྟེན་ནས་དེ་ནས་ཁ་སང་ཕྱི་ཟླ་2པའི་གི་2017གྱི་དེ་ནས་ཕྱི་ཟླ་2པའི་གི་ནང་ལ་ཁོ་རང་ཚོ་གི་ཕ་གི་ཡང་མཛད་སྒོ་ཆེན་པོ་ཅིག་ཡོད་ས་འདུག་དེ་ནས་དེ་དུས་ཕེབས་ཡ་ལ་དང་པོ་ཅིག་འདུག་ཆ་རྒྱུས་རེ་གནང་བ་རེད། དེ་ནས་ཡང་དེའི་རྗེས་ལ་དེ་ཚོ་ཕེབས་མ་ཐུབ་པ་བྱས་ཅིག་ད་ཁ་སང་ཕྱི་ཟླ་འདི་2018ལོ་གི་ད་ཕྱི་ཟླ་3པའི་ནང་ལ་འདུག་སེ་ཅིག་ད་ཁ་སང་འདུག་སེ་ཆིབས་བསྒྱུར་གནང་ཡ་ད་འདུག་སེ་ཅིག་འབྲེལ་བ་བྱུང་སྟངས་དང་དེ་ནས་ཅིག་ཕེབས་དགོས་ཀྱི་རྒྱུ་མཚན་གཙོ་བོ་འདྲ་པོ་ད་དེ་འདྲ་ཅིག་འདུག་ཆགས་བསྡད་ཡོད་རེད་ལ། ལགས་ལགས་སེ། ད་ལྟ་གོང་དུ་མཁན་པོ་རང་གྲོལ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འཁྲུངས་ས་དེ་བང་ལ་དེ་ཤི་ཡུལ་དུ་འཁྲུངས་པ་རེད། དེ་ནས་བོད་ཀྱི་མངའ་རིས་ཆོས་རྒྱལ་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཀྱིས་ཨ་ནི་ཇོ་བོ་རྗེ་བོད་ལ་གདན་འདྲེན་ཞུས་རྗེས་ཨ་ནི་ཇོ་བོ་རྗེ་ལ་ཡ་ད་བོད་མི་མང་ཚོགས་ཀྱི་སེམས་རྒྱུད་འདུལ་ཐབས་ཀྱི་ཆོས་ཅིག་གནང་རོགས་ཞུས་པ་ལྟར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ལམ་སྒྲོན་ལམ། ཡང་ན་བྱང་ཆུབ་ལམ་གྱི་རིམ་པ་ཞེས་པའི་ཕྱག་དཔེ་དེ་ལྗགས་རྩོམ་གནང་བ་ནས་བཟུང་། ཨ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་སྟེ་ས་དགེ་བཀའ་རྙིང་ཚང་མས་ཕྱག་དཔེ་དེ་གཞི་ལ་བཞག་སྟེ། བློ་སྦྱོང་ཉམས་ལེན་གནང་སྟངས་ཀྱི་ཕྱག་དཔེ་མང་པོ་ལྗགས་རྩོམ་གནང་ཡོད་པ་རེད། མཐའ་མ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགོངས་པ་རྫོགས་ས་དེ་ཡང་བོད་ཀྱི་ས་ཐོག་ཏུ་དགོངས་པ་རྫོགས་པ་རེད། ད་ཆ་བོད་འདི་རྒྱ་ནག་གིས་བཙན་བཟུང་བྱས་པར་བརྟེན། ཇོ་བོ་རྗེའི་གདུང་རྟེན་དེ་རྒྱ་ནག་གི་ཆོས་ཕྱོགས་ཀྱི་འབྲེལ་ཡོད་མི་སྣས་བང་ལ་དེ་ཤི་ཡུལ་གྱི་འབྲེལ་ཡོད་ཆོས་ཕྱོགས་ཀྱི་དབུ་ཁྲིད་ལ་ཕུལ་བ་རེད་ཅེས་མཁན་པོ་རང་གྲོལ་ལགས་ཀྱིས་གསུངས་གནང་སོང་། ད་དེའི་བྱུང་རིམ་དང་དེ་བཞིན་བང་ལ་དེ་ཤི་ནང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གཞན་རྟེན་གང་དང་གང་ཡོད་མེད་བཀའ་འདྲི་ཞུས་པར། མཁན་པོ་རང་གྲོལ་ལགས་ཀྱིས། སྔོན་མ་1963ལོ་ལ་དེ་ནས་ད་ལྟ་ཡང་བང་ལ་དེཤ་གི་ད་བླ་མ་ཆེ་ཡ་དེ་ད་ལྟ་འདི་སྔོན་གྱི་དེ་ནས་གང་ལྟར་ད་བླ་མ་ཆེ་ཤོས་འདི་དང་ཨ་ནི་ཁོང་རང་གི་ད་ལྟ་སྐུ་འཁོར་ཁ་ཤས་བྱས་ཏེ་དེ་ནས་ཕ་གི་ད་རྒྱ་ནག་ལ་དེ་དུས་ཅིག་ནང་པའི་གི་ཚོགས་ཆེན་ཆེན་པོ་ཅིག་དེ་དུས་ཚོགས་གནང་ཡོད་ས་འདུག་ག་ན། བྱས་ཙང་ད་དེ་དུས་རྒྱ་ནག་ལ་དེ་ནས་ནང་པའི་གི་ཚོགས་ཆེན་ཆེན་པོ་ཅིག་ཚོགས་བསྡད་པའི་གི་སྐབས་དེ་དུས་དེ་ནས་ད་བང་ལ་དེཤ་ནས་དེ་ནས་གང་ལྟར་དགེ་སློང་ད་བླ་ཆེན་དང་དེ་ནས་དགེ་སློང་ཁ་ཤས་འདུག་ཅིག་གདན་འདྲེན་ཕར་ཞུས་གནང་ཡོད་ས་རེད། དེ་ནས་སྐབས་དེ་དུས་ཙམ་པ་ལ་ད་རྒྱ་ནག་གི་ད་ལྟ་ཁོ་རང་ཚོ་གི་ད་དེའི་ལོ་རྒྱུས་ནང་ལོགས་ལ་ད་རྒྱ་ནག་གི་དཔོན་རིགས་སུ་སུ་ཡིན་པ་དང་ད་དེ་ཚོ་ཚང་མ་ལོག་པའི་དབྱིན་ཇིའི་ནང་ལ་ད་ཅིག་མཛད་སྒོ་གི་བྱུང་རིམ་ཚང་མ་ལོག་པའི་ཞིབ་ཕྲ་བྱས་བྱས་གང་ལྟར་འདུག་ཅིག་བྲིས་གནང་འདུག་དེ་ནས་ད་ག་ནང་བཞིན་ད་ལྟ་རྒྱ་ནག་རང་གི་ཡིག་ཆ་ནང་ལ་ཡང་ད་འདི་ཅིག་བང་ལ་དེཤ་ལ་ཅིག་གདུང་ཐལ་གྱི་ཕུལ་སྟངས་ཕུལ་ལུགས་ཀྱི་རིམ་པ་ཚང་མ་ལོག་རྒྱ་ནག་གི་ཡིག་ཆ་དེ་ཚོ་ནང་ལ་ཡང་དཔེ་གསལ་པོ་ཡོད་ས་འདུག་བྱས་ཙང་ད་གང་ལྟར་1963ལོ་ལ་ཨ་ནི་ད་ལྟ་བང་ལ་དེཤ་གི་ད་སངྒ་ནཱ་ཡ་ཀ་ད་ལྟ་འདི་གི་དེ་ནས་ད་ཁོང་གི་བླ་ཆེན་དེ་ནས་ཁོང་ཕ་གི་ཆིབས་བསྒྱུར་གནང་འདུག་དེ་ནས་སྐབས་དེ་དུས་ཙམ་པ་ལ་ད་ཅིག་གི་དཔལ་ལྡན་ཨ་ཏི་ཤ་དེ་དེ་ནས་ཕ་གི་བང་ལ་དེཤ་ལ་སྐུ་འཁྲུངས་པ་དང་དེ་ནས་ད་ཅིག་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཡོད་དུས་ཙམ་པ་ལ་དེ་ནས་སྐབས་དེ་དུས་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་ནས་གདུང་རྟེན་འདི་ད་ལྟ་ང་ཚོ་ག་རེ་ཞུ་དགོས་རེད། ཕ་གི་རོ་ཡལ་མིའུ་ཛིམ་ད་དབྱིན་ཇི་འགྲེམས་སྟོན་ཁང་ཅིག་གི་ནང་ལ་འདུག་སེ་བཞག་གནང་ཡོད་ས་འདུག་ཨ་ནི་སྐབས་དེ་དུས་ད་ཁོ་རང་ཚོ་ད་ནི་བང་ལ་དེཤ་གི་བླ་ཆེན་གྱིས་ད་ང་ཚོ་བང་ལ་དེཤ་ལ་ཡང་དེ་ནི་ཅིག་གི་ད་དྲན་རྟེན་གྱི་ཆེད་དུ་དེ་ནི་ད་གདུང་ཐལ་ཨ་ཏི་ཤ་གི་གདུང་ཐལ་དང་དེ་ནི་གང་ལྟར་དྲན་རྟེན་གྱི་དེ་ནི་སྐུ་གསུང་ཐུགས་རྟེན་དེ་འདྲ་སྐྱབས་བཅོལ་གནང་རོགས་གནང་བྱས་བྱས་ད་སྐབས་དེ་དུས་རྒྱ་ནག་གི་གང་ལྟར་དཔོན་རིགས་ཚོ་ལ་འདུག་སེ་ཅིག་ཕར་ཚུར་འབྲེལ་བ་བྱུང་ཡོད་ས་འདུག་དེ་ནི་ད་དེ་གི་63ལོ་ལ་དེ་ནས་གང་ལྟར་ཅིག་འབྲེལ་བ་བྱུང་ནས་དེ་ནས་དེ་ནས་བྱས་ནས་ད་གང་ལྟར་ཕལ་ཆེར་ལོ་15ཞིག་ད་ལོ་15ལྷག་ལྷག་ཅིག་དེ་ནས་ཕར་ཚུར་ཅིག་འབྲེལ་བ་འདྲ་པོ་བྱས་བྱས་ལས་སླ་པོ་ཅིག་གང་ལྟར་ཁོང་རྣམ་པ་ལ་རག་ཡོད་ས་མི་འདུག་དེ་ནས་ 1978་ལོ་ལ་དེ་ནས་ད་རྒྱ་ནག་གིས་ཨ་ནི་བང་ལ་དེཤ་ལ་ད་ཇོ་བོ་རྗེ་གི་གང་ལྟར་རྟེན་དེ་ནས་གནང་ཡག་གི་དེ་ནས་ཁོ་རང་ཚོ་གི་ཅིག་གི་ཐུགས་གཏན་འཁེལ་བའི་ཐོག་ནས་དེ་ནས་ད་ལྟ་ད་རྒྱ་ནག་གི་ཆོས་དང་འབྲེལ་བ་ཡོད་པའི་གི་ད་ཁོ་རང་ཚོ་ཡང་ཅིག་བློན་ཆེན་ཅིག་བློན་ཆེན་ཟེར་ན་ད་དེ་འདྲ་ཅིག་ཡིན་ས་རེད། དྲུང་ཆེ་ཅིག་ལ་དེ་ནས་ཁོ་རང་ཚོ་གི་ད་རྒྱ་ནག་གི་གཙོ་འཛིན་ད་ང་མཚན་འདི་ད་དྲན་གྱི་མི་འདུག་སྟེ་གང་ལྟར་གཙོ་འཛིན་འདི་གི་ཕར་བཀའ་གནང་ནས་དེ་ནས་གང་ལྟར་ཅིག་བང་ལ་དེཤ་ལ་གནང་ཡག་གི་ཐུགས་གཏན་འཁེལ་བྱས་དེ་ནས་1978་ཀྱི་ཕྱི་ཟླ་6་པ་དེ་བ་ཕལ་ཆེར་ཡིན་ས་འདུག་ཕྱི་ཟླ་6་པ་དེ་འདྲའི་ནང་ལ་དེ་ནས་ཁོ་རང་ཚོ་ད་ཕལ་ཆེར་གྱི་གཞུང་འབྲེལ་གྱི་ཐོག་ནས་དེ་ནས་ཕལ་ཆེར་གྱི་གྲ་འགྲིག་པོ་གསལ་སྟོན་བརྒྱབ་པའི་ཐོག་ནས་དེ་ནས་བང་ལ་དེཤ་ལ་འདུག་སེ་གི་གདུང་རྟེན་དེ་འདི་ནས་ཞུས་པ་རེད་ཤག་དེ་ནས་ད་དེ་གི་ད་རྟེན་འདི་གཙོ་བོ་དེ་ད་ང་ཚོ་ནམ་རྒྱུན་ཅིག་ག་རེ་ཡིན་ན་ཅིག་སྐུ་གསུང་ཐུགས་ཟེར་ཡ་ཅིག་ད་རྟེན་འབྲེལ་གྱི་ཆེད་དུ་ཅིག་ཕུལ་ཡ་གི་ལུགས་སྲོལ་འདྲ་པོ་ཡོད་རེད། ད་དེ་གཞི་བཟུང་འདྲ་པོ་བྱས་ཅིག་ཕལ་ཆེར་རྒྱ་ནག་ནང་དུ་ཅིག་གནང་ཡོད་ས་འདུག་ད་ཁ་སང་དུ་ཅིག་ང་ཚོ་ཕ་གི་མཇལ་ཁ་ཕེབས་དུས་ཙམ་པ་ལ་དེ་ནས་ཨ་ཏི་ཤ་གི་དེ་ནས་སྐུ་རྟེན་ད་སྐུ་ཕལ་ཆེར་གྱི་གསེར་ཟངས་ཕལ་ཆེར་མིན་འགྲོ་ལ་གསེར་ཟངས་ཀྱི་སྐུ་ཡིན་ན་ད་སྐུ་ཨིན་ཅི་20་ཕྱིན་པ་ཅིག་ཕལ་ཆེར་ཡིན་ས་འདུག་དེ་འདྲ་གི་ཇོ་བོ་རྗེ་གི་སྐུ་རྟེན་དེ་རྙིང་པ་ཅིག་སྤུས་ཀ་དག་པོ་ཅིག་དེ་འདྲ་ཅིག་ཕུལ་གནང་ཤག་ཨ་ནི་དེ་མིན་པ་བྱས་དེ་ནས་ད་ལྟ་ཨ་ཏི་ཤ་གི་དེ་ནས་གསུང་རྟེན་ལ་ད་ཨ་ཏི་ཤ་ཁོ་རང་རང་གི་ཨ་ནི་སྐུ་ཚེ་གི་རྣམ་ཐར་འདི་ད་ཁོ་རང་གི་སློབ་མ་འབྲོམ་སྟོན་པ་ཨ་ནི་གི་དེ་ནས་བྲིས་གནང་མཁན་གྱི་ཨ་ཏི་ཤ་གི་རྣམ་ཐར་དང་དེ་ནས་དེ་མིན་པའི་གི་ཨ་ཏི་ཤ་ཁོ་རང་རང་གི་གང་ལྟར་རྩོམ་གནང་པའི་གི་སྔགས་ཀྱི་ཕྱག་དཔེ་ཅིག་ཡིན་ན་འོ་ད་དེ་འདྲ་ཅིག་གང་ལྟར་བོད་ཤོག་སྒང་ལ་ཡོད་པའི་གི་ཕྱག་དཔེ་ཅིག་ད་དེ་འདྲ་ཅིག་བྱས། ཨ་ནི་ཐུགས་རྟེན་ལ་ད་དེ་བཀའ་གདམས་མཆོད་རྟེན་ཕལ་ཆེར་ཚད་ཀྱི་ད་ང་ཚོ་ག་རེ་ཞུ་དགོས་རེད། ཕིཊ་3-4་ཅིག་ཡོད་ས་འདུག་དེ་འདྲ་གི་མཆོད་རྟེན་དེ་སྤུས་ཀ་དག་པོ་ཅིག་བྱས། ད་དེ་གི་ནང་ལོགས་ལ་ཨ་ནི་ཅིག་ཇོ་བོ་རྗེ་གི་གདུང་ཐལ་འདི་ཚོ་ཡོད་བསྡད་པའི་གི་ད་གང་ལྟར་སྐུ་གསུང་ཐུགས་བྱས་ཅིག་ད་དེ་འདྲ་གི་རྟེན་གསུམ་དེ་ཨ་ནི་ད་གཞུང་འབྲེལ་གྱི་ཐོག་ནས་འདུག་སེ་ཕ་གི་བང་ལ་དེཤ་ལ་ཕུལ་གནང་བྱས། དེ་ནས་ད་དེ་དུས་ནས་བྱས་ནས་ད་ལྟ་བང་ལ་དེཤ་གི་ད་བླ་མ་ཆེ་ཁོ་རང་བཞུགས་ས་གི་ནི་དགོན་པ་དེ་གི་ནང་ལ་འདུག་སེ་ཅིག་བཞག་གནང་བ་འདུག་སེ་རེད་ཤག་ལ། བྱས་ཙང་ད་ཁ་སང་སྐྱབས་མགོན་རིན་པོ་ཆེ་འབྲི་གུང་སྐྱབས་མགོན་རིན་པོ་ཆེ་དེ་ནས་ཕ་གི་བང་ལ་དེཤ་ལ་གཙོ་བོ་ཕེབས་ཡག་གི་ད་རྒྱུ་མཚན་གཙོ་བོ་དེ་ད་ཁོ་རང་གི་འདུག་སེ་སྔོན་མ་ནས་ཕུལ་ཡིན་བྱས་བྱས་གང་ལྟར་ཞལ་བཞེས་གནང་བ་གཞི་བཟུང་གི་ཐོག་ནས་དེ་ནས་ཕ་གི་ལ་ད་འབྲི་གུང་སྐྱབས་མགོན་ཕ་གི་ལ་ཆིབས་བསྒྱུར་གནང་ནས་དེ་ནས་ཐོག་མར་གདུང་རྟེན་གྱི་དྲུང་དུ་དེ་ནས་ཅིག་ཞབས་བརྟན་གསུངས་ནས་ཐུགས་སྨོན་འདུག་སེ་གནང་། དེ་ནས་དེའི་ཉང་ཚར་བའི་རྗེས་ལ་དེ་ནས་ཁོ་རང་ཚོ་བླ་མ་བླ་ཆེན་རེད། དེ་ནས་ཁོ་རང་ཚོ་གི་དེ་ནས་དགེ་འདུན་རྣམ་པ་གི་དེ་ནས་དེ་ཅིག་ཐུགས་སྨོན་རྒྱ་ཆེན་པོ་གི་ཐོག་ནས་དེ་ནས་ཐུགས་སྨོན་དང་ཨ་ནི་ད་ག་ནང་བཞིན་གྱི་དེ་ནས་འདི་གི་ཅིག་གི་ད་བྱུང་རིམ་བྱུང་སྟངས་ཀྱི་ག་རེ་ཞུ་དགོས་རེད། ཕ་གི་ཅིག་གི་ཕྱག་བྲིས་ངོ་སྤྲོད་དང་བཅས་པ། ཨ་ནི་ད་འདུག་སེ་འབྲི་གུང་སྐྱབས་མགོན་མཆོག་ལ་འདུག་སེ་ཨ་ཏི་ཤ་གི་གདུང་ཐལ་འདུག་སེ་ཕུལ་གནང་བ་རེད། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་གིས་ཚུར་གདུང་ཐལ་དེ་བཞེས་གནང་བྱས། དེ་ནས་ད་གཙོ་བོ་གང་དམིགས་ཡུལ་འདྲ་པོ་དེ་ད་ཁོ་རང་རང་གི་གང་ལྟར་ཅིག་དགོངས་གཞི་འདྲ་པོ་དེ་ད་ད་ལྟ་ག་རེ་ཞུ་དགོས་རེད། ཨིན་ཌོ་ནེ་ཤ་དེ་ད་ཇོ་བོ་རྗེ་དཔལ་ཨ་ཏི་ཤ་གི་ད་ཡང་དམིགས་བསལ་གྱི་ཅིག་འབྲེལ་བ་ཡོད་པའི་གི་གནས་རྩ་ཆེན་པོ་ཅིག་ཆགས་ཡོང་དུས་ཙམ་པ་ལ་དེ་ནས་ད་ལྟ་ཨ་ཏི་ཤ་གི་ད་བཞུགས་སའི་གི་གནས་གཙོ་བོ་འདྲ་པོ་དེ་ད་ལྟ་སུ་མན་ད་ར་སུ་མན་ད་ར་ཞུ་གི་འདུག་ག་ལ། སུ་མན་ད་ར་ཨའི་ལེན་ཌི་ཞེས་ད་དེ་ཕལ་ཆེར་ཨ་ཏི་ཤ་གི་གནས་ཚང་མ་ལོག་དེ་སུ་མན་ད་ར་ཕྱོགས་ལ་རེད་ཤག་ཨ་ནི་དེ་གི་སུ་མན་ད་རའི་གི་དེ་ནས་བྱམས་པའི་གི་གནས་དེ་ལ་དེ་ནས་བཀའ་གདམས་མཆོད་རྟེན་ཅིག་བཞེངས་གནང་བྱས། དེ་ནས་ད་བཀའ་གདམས་མཆོད་རྟེན་དེ་གི་ནང་ལོགས་ལ་ནི་ད་ལྟ་བང་ལ་དེཤ་ནས་དེ་ནས་ད་ཕུལ་གནང་པའི་གི་དེ་ནས་གདུང་ཐལ་དེ་ཨ་ནི་མཆོད་རྟེན་དེ་གི་ནང་ལ་བཞུགས་གནང་བྱས། ད་དེ་འཛམ་གླིང་ཞི་བདེ་གི་ཆེད་དུ་དེ་ནས་ཨིན་ཌོ་ནེ་ཤ་ལ་ད་འདི་འདྲའི་གི་ནང་པའི་གི་མཆོད་རྟེན་ཅིག་བཞེངས་ཡག་གི་ད་དགོངས་གཞི་འདྲ་པོ་འདུག་སེ་ཅིག་ད་གཙོ་བོ་གང་ལྟར་དགོངས་གཞི་དེ་ལ་དམིགས་ནས་ཨ་ནི་གདུང་ཐལ་དེ་འབུལ་བཞེས་གནང་པ་རེད། བྱས་ཙང་དེ་ནས་ད་དེ་ཙང་ད་ལྟ་2018་རེད། 2019་ལོ་གི་དེ་ནས་ཕྱི་ཟླ་2་པའི་ནང་ལ་ཨ་ནི་ད་ལྟ་འབྲི་གུང་སྐྱབས་མགོན་མཆོག་ཕ་གི་ཨིན་ཌོ་ནེ་ཤ་ལ་ཆིབས་བསྒྱུར་གནང་ནས་ཨ་ནི་དེ་གི་ཅིག་ད་ལྟ་མཆོད་རྟེན་སྐྱོན་བཤད་ཀྱི་ས་དེ་ཚོ་གསར་འདོན་གནང་ནས་དེ་ནས་མཆོད་རྟེན་དབུ་འཛུགས་གནང་ཡག་དང་ད་དེ་འདྲའི་གི་དགོངས་གཞི་འདྲ་པོ་འདུག་སེ་ཡོད་རེད་ལ། བྱས་ཙང་ད་གང་ལྟར་ཕ་གི་ལ་གདུང་ཐལ་བྱུང་རིམ་དང་དེ་ནས་སྐྱབས་མགོན་ཕུལ་ཡག་དང་དེ་གི་ཅིག་ད་བཞེས་པའི་རྒྱུ་མཚན་འདྲ་པོ་ད་དེ་འདྲ་ཅིག་འདུག་སེ་ཆགས་ཀྱི་ཡོད་རེད་ན། ལགས་ལགས་སེ། གོང་དུ་མཁན་པོ་རང་གྲོལ་ལགས་ཀྱིས་གསུངས་པར་གཞིགས་ན། རྒྱ་ནག་གཞུང་གི་ཆོས་ཕྱོགས་ཀྱི་འབྲེལ་ཡོད་མི་སྣས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གདུང་ཐལ་དེ། བང་ལ་དེ་ཤི་ཆོས་ཕྱོགས་ཀྱི་དབུ་ཁྲིད་ལ་ཕུལ་ཡོད་པ་དང་། བང་ལ་དེ་ཤི་ཡུལ་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཀྱིས་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་ལ་ཕུལ་ཡོད་ཅིང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་དེ་སྔ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བླ་མ་གསེར་གླིང་པའི་སྐུ་མདུན་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་ཡུལ་ ཨིན་ཌོ་ནེ་ཤི་ཡའི་སུ་མ་ཏྲ་གླིང་ཕྲན་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གདུང་རྟེན་དེ་གཟུངས་གཞུག་ལ་ཕུལ་ཏེ། དེར་བཀའ་གདམས་མཆོད་རྟེན་ཞིག་བཞེངས་འཆར་ཡོད་པའི་འགྲེལ་བརྗོད་གནང་གི་འདུག་ད་རིང་འདིར་མཚམས་འཇོག་ཞུ་གི་ཡིན། འཕྲོས་རྣམས་གཟའ་འཁོར་རྗེས་མའི་ཆོས་རིག་གི་ལེ་ཚན་ནང་གསན་གནང་གི་རེད། དེ་དོན་དགོངས་འཇགས་ཡོང་བ་ཞུ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འོག་རིང་དེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་2་པ་གི་ཚེས་1། ཕྱི་ལོ་2018་ལོ་གི་ཟླ་བ་3་པ་གི་ཚེས་18་རེས་གཟའ་ཉི་མ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་1་པ་ནས་2་པ་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། དེ་སྔོན་ཕྱི་ལོ་1959འི་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་ནང་ལ་ཕེབས་འབྱོར་མཛད་པའི་ལོ་རྒྱུས་དེ། ས་གནས་ཀྱི་མི་མང་ཚོས་གོམ་བགྲོད་ལས་འགུལ་གྱི་བརྒྱུད་ནས་དྲན་གསོ་བྱེད་རྒྱུ་འགོ་འཛུགས་བྱས་ཡོད་པ། རྒྱལ་ཁབ་14་ནང་ཡོད་པའི་ཤིན་ཅང་ཡུ་གུར་གྱི་མི་ཚོས་ཁྲོམ་ལམ་ལ་བསྐྱོད་ནས་རྔམ་སྟོན་ལས་འགུལ་སྤེལ་ནས་རྒྱ་ནག་དབང་འཛིན་པར་ངོ་རྒོལ་བྱས་ཡོད་པ། གོང་ལ་ངོ་སྤྲོད་ཟིན་དང་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་བསྒྲིགས་ཀྱི་ལས་རིམ་དང་། ང་ཚོ་གི་ཆོས་རིག་ངོ་སྤྲོད་ཀྱི་ལས་རིམ་འབུལ་རྒྱུ་ཡོད། གསན་རྒྱུ་མ་འཆུག། ད་དེ་རིང་གི་ལས་རིམ་འགོ་འཛུགས་འབུལ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་དང་བོད་མི་གི་གཞུང་འབྲེལ་མིན་པའི་ལས་འགུལ་ཚོགས་པ་དྲུག་གི་གོ་སྒྲིག་འོག་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་དེ་སྔའི་ཕྱི་ལོ་1959་ལོ་ལ་རྒྱ་གར་བྱང་ཤར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེཤ་ལ་ས་མཐའ་ལ་འབྱོར་དུས་ཀྱི་ལོ་རྒྱུས་དྲན་སྐུལ་བཟོ་རྒྱུ་ལ་དམིགས་པ་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་འགོ་ཚུགས་ཡོད་སྐོར། མོན་རྟ་དབང་གི་དགོན་པ་གི་མཁན་ཟུར་གུ་རུ་རིན་པོ་ཆེ་ལ་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་འདྲི་ཡོད་པ་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་དེ་ཡོད་འོས་རྒྱུ་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཆིབས་བསྒྱུར་མཛད་དེ་ལོ་60་ཐམ་པ་འཁོར་གྲབས་ཡོད་པའི་སྐབས་འདིར་ཨ་རུ་ན་ཅལ་པར་དེཤ་ནང་ལ་མཛད་སྒོ་ཞིག་གནང་གི་ཡོད་ས་རེད། འདིའི་སྐོར་ལ་ང་ཚོས་གུ་རུ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཨ་ནི་གུ་རུ་རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ་ད་དེ་རིང་ནས་བཟུང་སྟེ་ཨ་ནི་ལས་འགུལ་ཅིག་གནང་གི་ཡོད་ས་རེད། ཨ་ནི་ལས་འགུལ་དེ་ག་ནས་འགོ་བཙུགས་གནང་པས། ཨ་ནི་ག་པར་མཇུག་སྒྲིལ་གྱི་ཡོད། ག་རེ་ག་རེ་གནང་གི་ཡོད་རེད། དེའི་སྐོར་ལ་ང་ཚོའི་ལས་རིམ་གསན་མཁན་རྣམ་པ་ཚོ་ལ་ཨ་ནི་འགྲེལ་བཤད་ཅིག་གནང་རོགས། ལགས་སོ། ཨ་ནི་དེ་ད་ལྟ་ལས་འགུལ་དེ་ཁ་སང་སྔོན་མ་ནས་བྱས་ནས་འཕགས་བོད་ཨ་ནི་འབྲེལ་མཐུད་ཚོགས་པ་ང་རང་ཚོའི་ལྡི་ལི་ལ་ཡོད་པའི་འཕགས་བོད་འབྲེལ་མཐུད་ཚོགས་པ་རེད། ད་ག་ནང་བཞིན་རྒྱ་གར་འཕགས་བོད་Bharat Tibet Sahyog Manch ཟེར་ནས་ཕན་ཚུན་ཨ་ནི་རོགས་སྐྱོར་དེ་འབྲེལ་གྱི་ཐོག་ནས་ཚོགས་པ་ཨ་ནི་ད་ཀོ་མི་ཊི་ཨ་ནི་རྒྱལ་ཡོངས་ཀྱི་ནང་ལོགས་ལ་ཡ་བོད་ཀྱི་བདེན་པའི་འཐབ་རྩོད་ཐོག་ལ་ཡ་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་ཚོགས་པ། ཨ་ནི་ད་ག་ནང་བཞིན་གྱི་དེ་བ་གི་ད་རྟ་དབང་ཆ་བཞག་ན་རྟ་དབང་གི་ས་གནས་ནས་བསྟན་དོན་ཚོགས་པ་དང་ཚོགས་པ་ཁག་དྲུག་ལྷག་ལྷག་ཅིག་བྱས་ནས་དེ་འདྲའི་ཐུན་མོང་ཐོག་ནས་བྱས་ནས་གོ་སྒྲིག་ཞུས་པའི་ཐོག་ནས་དེ་ནས་མར་བྱས་ནས་ད་དེ་རིང་འགོ་བཙུགས་ས་དེ་ས་གནས་ཆུ་དྭངས་མོ་ཟེར་ནས་ད་སྔ་མོ་1959འི་ལོ་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དེ་ནས་མར་ཆིབས་བསྒྱུར་གནང་དུས་ཙམ་པ་ལ་ཡ་ཨ་ནི་ཐོག་མར་ནི་རྒྱ་གར་གྱི་ནི་ས་སྲུང་དམག་མི་ནི་ཕེབས་ག་ཞུ་དགོས་ཕེབས་བསུའི་རུ་སྒྲིག་ཞུ་ས་དེ་ཐོག་མ་དེ་དེ་རེད་ཤག་དེ་ཡིན་ཙང་དེའི་ས་གནས་དེ་ནས་ད་དེ་རིང་ཞོགས་ཀའི་ཆུ་ཚོད་10་པའི་ཐོག་ལ་འགོ་བཙུགས་ནས་ཕ་གི་ལ་ཡ་ནི་པའི་བསང་གསོལ་གྱི་མཛད་སྒོ་དང་བཅས་ནས་དེ་ནས་མར་བྱས་བྱས་ནས་ད་དེ་ནས་མར་ཕེབས་ལམ་རིམ་པ་བཞིན་དུ་བརྒྱུད་ནས་ཨ་ནི་ཏེས་པུར་བར་དུ་ཨ་ནི་ཕེབས་ཡག་གི་བྱས་ནས་ད་ ལས་རིམ་འདི་དེ་འདྲ་ཞིག་ལ་ཡ་ཁ་སང་ནས་བང་བསྒྲིགས་བཞག་ཡོད་རེད། བྱས་ནས་ད་དེ་རིང་ཞོགས་ཀས་ད་ཕ་གིའི་དབུ་འབྱེད་ཀྱི་མཛད་སྒོ་དེ་ཞེ་དྲག་ཡག་པོ་བྱུང་སོང་། ཚགས་ཚུད་པོ་དང་ཧ་ཅང་ཡག་པོ་བྱུང་སོང་། གནམ་གཤིས་ཡག་པོ་བྱས། ཨ་ནི་དཔེ་མི་སྲིད་པའི་ཡག་པོ་བྱུང་སོང་། དེ་རིང་ཞོགས་ཀས་ཨ་ནི་ང་ཚོ་ད་དང་ཨ་ནི་ད་ག་ནང་བཞིན་ཨར་ཀེ་ཁི་རི་མི་ཞུ་ཡ་ཁོ་རང་དང་། ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་BJP་གི་དེ་འདྲའི་ཁ་ཤས་ཕེབས་ཤག་ཨ་ནི་ད་ག་ནང་བཞིན་ཨ་ནི་དེ་ས་གནས་རྟ་དབང་གི་རྟ་དབང་དགོན་པའི་སློབ་དཔོན་ཟུར་པ་དང་། ཨ་ནི་ད་ག་ནང་བཞིན་ཨ་ནི་དེ་ནས་ཕར་པདྨ་ཤྲཱི་བླ་མ་ཐུབ་བསྟན་ཕུན་ཚོགས་ལགས། ཨ་ནི་ད་ག་ནང་བཞིན་དགེ་འདུན་པ་རྣམ་པ་ལྷན་རྒྱས། བཙུན་མ་ལྷན་རྒྱས། ཨ་ནི་ད་ག་ནང་བཞིན་མི་མང་ཁྱོན་ཆེ། ཨ་ནི་ང་རང་ཚོ་རྟ་དབང་ས་གནས་ཀྱི་བོད་རང་དབང་བདེན་པའི་ལས་འགུལ་གྱི་ཚོགས་མི་རྣམ་པ། ཨ་ནི་ད་ག་ནང་བཞིན་ཨ་ནི་ས་གནས་ཀྱི་ཡུལ་མི་རྒྱ་ཆེན་པོ་དང་བཅས་ནས་དེ་རིང་གི་ཨ་ནི་མཛད་སྒོ་དེ་དཔེ་མི་སྲིད་པའི་འགོ་འཛུགས་ཡག་པོ་ཞེ་པོ་བྱུང་སོང་། འདུག་ཞུ་ཡ་ཡིན། ལགས་ལགས་སོ། ཨ་ནི་རྣམ་པ་ཚོས་ལས་འགུལ་དེ་ད་ད་རེས་ཆུ་དྭངས་མ་ནས་དབུ་འཛུགས་གནང་ཡོད་རེད། ལས་འགུལ་དེ་ཆུ་དྭངས་མ་ནས་དབུ་འཛུགས་གནང་སྟེ་ག་པར་མཇུག་སྒྲིལ་གནང་གི་ཡོད་རེད། ཨ་ནི་ག་དུས་མཇུག་སྒྲིལ་གནང་གི་ཡོད་རེད། ཨ་ནི་འདིའི་སྐོར་ལ་ང་ཚོ་ལས་རིམ་གསན་མཁན་རྣམ་པ་ཚོར་འགྲེལ་བཤད་ཅིག་གནང་རོགས། དེ་ལས་འགུལ་དེ་ད་སྐུ་མདུན་སྔོན་མ་59་ལོ་ལ་ཡ་ཕེབས་སའི་གི་ཕེབས་ལམ་ནང་བཞིན་བྱས་ནས། འོ་འདུག་སེ་བྱས་ནས་ད་ལས་འགུལ་དེ་མ་གོམ་བགྲོད་དེ་པད་ཡ་ཏྲ་ཟེར་ནས་ད་རྒྱ་གར་སྐད་ཐོག་ལ་མིང་དེའི་ཐོག་ནས་ཕེབས་ཀྱི་ཡོད་རེད། འདི་ཡིན་དུས་ཙང་རྒྱུག་ཤར་འཁེལ་ས་གང་ཡིན་དེ་ལ་ཡ་ད་ཞག་པོ་ཁེལ་དེ་འདྲ་བྱས་པ་ནི་ཏོག་ཞག་པོ་མང་པོ་རུ་ཆགས་འགྲོ་གི་འདུག་དེ་ཡིན་ཙང་ཨ་ནི་ས་གནས་ཀྱི་དཔོན་གྱིས་བྱས་ནས་གོམ་བགྲོད་དེ་འགྲོ་ཡ་དང་། ད་སང་ཉིན་ཨ་ནི་ཀླུ་ལ་བར་དུ། ཨ་ནི་ཀླུ་ལ་ཟེར་སའི་བར་དུ་ཕེབས་ཡ་དང་། གནངས་ཉིན་ཀ་ཨ་ནི་རྟ་དབང་ལ་འབྱོར་ཡ་དང་། གཞེས་ཉིན་ཀ་རྟ་དབང་ལ་ཡ་མཛད་རིམ་རྒྱས་པ་གནང་ཡ་བྱས། ད་རྩ་བའི་ས་གནས་ག་པར་འཁེལ་ནས་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་འདི་ཚོ་མར་མི་མང་ལ་ཡ་ངོ་སྤྲོད་ཞུ་ཡ་དང་། ད་ནང་བཞིན་གྱི་ས་གནས་དེ་ལ་ཡ་སྔོན་མ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ཨ་ནི་ཡང་ཅིག་ཡོད་པའི་དེ་ཚེ་ཨ་ནི་ཅིག་ཕ་གིར་ད་ཡུལ་མི་པའི་རྒན་པ་ད་ཁོ་རང་ཚོ་དེ་དུས་ནི་ཞལ་བཞེས་གསུང་ཐོས་དེ་འདྲ་ཡོད་པ་དེ་ཚོ་ལ་ཡ་ཨ་ནི་མཇལ་དར་རེ་རེ་ཕུལ་ཡ་དང་། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་དམིགས་བསལ་གྱི་ད་ལྟ་ཅིག་དེ་ཁ་སང་དེ་མཚན་རྟགས་ཞུས་འདི་ཡོད་རེད། དེ་འདྲ་ཡིན་ཙང་དེ་ནི་ཁོ་རང་ཚོ་ལ་ཡ་ཕུལ་ཡ་དང་། ད་གལ་སྲིད་དེ་མེད་པ་ཡིན་ན་དེ་གི་ནང་མི་དེ་འདྲ་དེ་པ་ཡོད་པ་ཡིན་ན་དེ་ཚོ་ལ་བྱས་བྱས་འདུག་སེ་ད་ས་གནས་གང་ཡིན་དེ་ལ་ཨ་ནི་ཅིག་ད་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་གཙོ་བོ་དེ་ད་དེ་འདུ་འཛོམས་ཡོད་པའི་མི་མང་དེ་གས་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་དེ་སྒྲོན་ཞུ་བྱས་དེ་ཁ་ཐུག་ཁ་ཐུག་དེ་གང་བབ་ཀྱི་དེ་ཕེབས་མཁན་གསུང་བཤད་གནང་མཁན་སུ་ཡོད་པ་ཡིན་ནའི་དེ་གོ་སྒྲིག་ཞུ་གི་ཞུ་གི་བྱས་ནས་ཨ་ནི་གསུང་བཤད་གནང་ཡ་ཞིག་འདུག་ཟེར། ད་དེ་བྱས་ནས་རྟ་དབང་དེ་ནི་ལྗང་ཟེར་ས་ནས་དེ་ནི་མར་སེང་གེ་རྫོང་ཟེར་ནས་ད་མར་དེ་རྫོང་ཁག་གཉིས་ཡོད། དེ་ཡིན་ཙང་རྟ་དབང་རྫོང་ཁག་དེ་ཚར་ནས་དེའི་འོག་ལ་དེ་ནུབ་ཀ་མེང་། ཝེསྟ་ཀ་མེང་ཟེར་ཡ་དེའི་རྫོང་ཁག་སྦོམ་སྡེ་ལ་གི་རྫོང་ཁག་ནང་སླེབས་དུས་ཙམ་ནས་སེང་གེ་རྫོང་ཟེར་ས་དེ་ལ་ཡ་དེ་ལ་ཡ་སྔ་མོ་བཞུགས་ཞག་གནང་ཤག་དེ་ཡིན་ཙང་དེ་ལ་ཡ་ནི་གཅིག་བྱས། དེ་ནས་མར་ཕེབས་ནས་འདི་རང་འདི་རང་ནས་མར་བྱས་ནས་སྦོམ་སྡེ་ལ། སྦོམ་སྡེ་ལ་ནས་མར་བྱས་ནས་དེ་དུས་སྐུ་མདུན་ཆིབས་བསྒྱུར་གནང་དུས་ཙམ་པ་ལྕགས་སྐུ་ལ་ཟེར་ཕྱིན་མ་ད་ཕེབས་ལམ་དེ་འོ་ད་དེ་ནས་མར་ཕེབས་ཤག་དེ་ཡིན་ཙང་འདི་ནང་བཞིན་བྱས་ནས་མར་ཕེབས་ནས་ཁེ་ལོང་ཟེར་ས་དེ་སླེབས་དུས་ཨ་ནི་སྐུ་མདུན་སྔོན་མ་59་ལོ་ལ་ཡ་ཤིང་ཅིག་ཨ་ནི་ཕྱག་འཛུགས་གནང་ཤག་དེ་ལས་ཤིང་དེ་ད་ཆ་དཔེ་མི་སྲིད་པའི་ཆེན་པོ་ཆགས་ནས་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད། རྒྱས་བསྡད་ཡོད་རེད། དེ་ང་ཡི་དེ་ཚར་ཁ་ཤས་སླེབས་སོང་། དེ་ཡིན་ཙང་དེའི་ཤིང་ཡོད་ས་དེ་ལ་ཡ་ཕེབས་ཡ་བྱས་ནས་དེ་ལ་ཨ་ནི་གསོལ་ཚོགས་ཅིག་ཕུལ་ཡ་བྱས་དེ་འདྲ་ཡོད་རེད། དེ་ཡིན་དུས་ཙང་ནས་ཤིང་དེ་ད་ལྟ་བོན་གསུམ་ཟེར་མཁན་དེ་རེད། ད་ཡུལ་མི་གི་སྐད་ལ་བོན་གསུམ་ཟེར་གི་རེད། བོན་གསུམ་ཊི་རི་ཟེར་ནས་ཤིང་ཏོག་ཙམ་རྒྱུ་ཡག་པོ་བྱས་བརྩི་གི་རེད། འོ་དེ་བྱས་ནས་དེ་ནས་མར་ཕེབས་དུས་དེ་ནི་མི་ཤ་མ་རི་ཟེར། ཨ་སམ་གྱི་ནང་ལོགས་ལ་ཕེབས་ཡོང་དུས་ད་མི་ཤ་མ་རི། འོ་ད་མི་ཤ་མ་རི་ཟེར་ས་དེ་སླེབས་འགྲོ་གི་རེད། དེ་ཡིན་ཙང་ནི་མི་ཤ་མ་རི་དེ་ཨ་ནི་ད་སྔས་མ་ང་རང་ཚོ་59་ལོ་ལ་ཡ་སྐྱབས་བཅོལ་བ་མང་ཆེ་བ་ཅིག་ད་མེ་གེ་མི་ཤ་མ་རི་ལ་མར་བསགས་བྱས། དེ་ནས་ནི་ཕར་ཚུར་ཕྱོགས་ཕྱོགས་ལ་ཐུགས་སུ་བཏང་པའི་དེ་འདྲའི་བཀའ་མོལ་འདུག་བ། དེ་དུས་ཚ་བ་ཆེན་པོ་ཞེ་པོ་བྱས་ནི་དཔེ་མང་པོ་ཅིག་དེ་འདས་གྲོངས་ཕྱིན། ཚ་བས་ན་འོ་ད་དེ་འདྲའི་བྱུང་བ་ད་འདི་རེད། 26་ལ་ཡ་མི་ཤ་མ་རི་དེ་བ་འབྱོར་འགྲོ་གི་རེད། དེ་ནས་ཕར་བྱས་ནས་ནི་ཨ་སམ་གྱི་རང་ག་པ་ར་བྱས་ནས་27་ལ་ཡ་ཏེས་པུར་ལ་ཡ་ནི་དཔེ་འབྱོར་འགྲོ་གི་རེད། གང་ཡིན་ཟེར་ན་ད་ཏེས་པུར་ལ་ད་མཁྱེན་གསལ་ལྟར་དེ་དུས་སྐྱབས་མགོན་ཆེན་པོ་མར་བཙན་བྱོལ་ནས་ཐོག་མར་པི་རེས་ཀོན་ཕ་རེན་སི་དེ་ཏེས་པུར་ལ་གནང་བ་ཡིན་ཙང་། དེ་གི་རྗེས་ནས་མཇུག་བསྡོམས་དེ་27་གནང་ཡ་བྱས་ནས་ད་དེ་འདྲའི་ཅིག་བྱས་བྱས་ནས་མི་སྒེར་ལ་ཡ་ད་ཨ་སམ་གྱི་ཡང་ཁོ་རང་ཚོ་ཤེས་ཡོན་ཅན་གྱི་མི་སྣ་རེད། ད་སྐུ་རླུང་དབུས་འདི་ ཡོངས་གྲགས་གནས་ཚུལ་ཡིན། ཕེ་སི་བུག་ཁོ་རང་ཚོས་ཤེས་རང་ཞུ་གི་འདུག་དེ་ཡིན་ཙང་ངེས་པར་དུ་མཇུག་བསྡོམས་མཛད་སྒོ་དེ་གང་ཡག་ཡག་ཟེར་བ་ཞེས་ཟེར་ནས། ད་27ལ་ཡང་ང་ཚོ་ད་དེ་ནས་མར་ཨ་རུ་ན་ཅལ་མར་འགྲོ་མཁན་དེ་གས་དེ་མི་གས་བྱས། ཨ་ནི་མི་གས་ལ་ཨ་སམ་གྱི་རྒྱ་གར་མི་རིགས་ཚོའི་མི་གས་མཉམ་དུ་ཐུན་མོང་ཐོག་ནས་ཨ་ནི་མཇུག་བསྡོམས་ཀྱི་མཛད་སྒོ་དེ་མི་གས་བྱས་ཡ་བྱས་འདུག་ཟེར། དེ་ཡིན་དུས་ཙང་ནས་ད་གང་ལྟར་ཡང་ཉིན་དེ་ལ་ཡ་ད་ང་ཚོས་མི་འགྲོ་དེ་ག་འདྲ་ཞོག་ཟེར་ན། ད་འགོ་དུས་མཐའ་ལས་མི་60ཐམ་པ། ད་དེ་ལོ་60ཐམ་པའི་མཛད་སྒོ་དང་བསྟུན་པ་ཡིན་ཙང་། ཉུང་ཤོས་ལས་ད་གོམ་བགྲོད་ནང་ལ་འགྲོ་མཁན་དེ་མི་60ཐམ་པ་དེ་མ་མཐའ་དེ་འདྲ་ཞིག་དགོས་ཀྱི་ཡོད། དེ་ནས་དེའི་སྒང་ལ་ཡང་བཙུན་པས་ད་ག་ཚོད་འགྲོ་གི་ཡོད་ནས་འདི་ཁོ་ཁྱད་གལ་མེད་པ་བྱས། ཨ་ནི་100 200ག་ཚོད་འགྲོ་ནས་འདི་ཁྱད་པར་གལ་མེད་པ་བྱས། གྲོང་ཆེ་བ་རུ་དེ་འདྲའི་ནང་ལ་ཡང་ཨ་ནི་གོམ་བགྲོད་བྱས་ནས་ཕེབས་ཡ་བྱས། དེ་མིན་གྱི་དེ་ཚོ་ལ་ཡང་ཕེབས་བགྲོད་ནང་ལ་ཡང་ཕེབས་ཀྱི་ཕེབས་ཀྱི་ཕེབས་ཀྱི་བྱས་ནས་ཨོ་ད་འདུག་སེ་ཕེབས་ཡ་བྱས་ནས་ད་ལན་གྱི་ད་ཨ་ནི་ས་གནས་ག་པར་ཡིན་ནའི་ཁོ་རང་ཚོའི་མི་ད་མ་དགོས་དང་བླངས་ཀྱི་ཐོག་ནས་གྲ་སྒྲིག་ཞུ་ཡ་བྱས་ནས་ཨོ་ད་དེ་འདྲའི་ཅིག་ལ་ཡང་གཏན་འཁེལ་སོང་ཞུ་ཡ་ཡིན། ཨ་ལས་ལོ་ལོ་སུ། ཨ་ནི་འདི་ལས་འགུལ་འདིའི་ནང་ལ་ས་གནས་ཀྱི་མི་མང་ཚོས་དང་དོད་ཆེ་ལོས་བྱེད་ཀྱི་ཡོད་པ་ཡིན་ན། ད་ད་ལྟ་དེ་རིང་ཉི་མ་དང་པོ་དེ་ཡིན་པ་ཡིན་ཙང་ཞེ་དྲག་གི་ད་དེ་རིང་དངོས་གནས་དྲང་གནས་དགའ་པོ་ཞེ་པོ་བྱས་སོང་། དེའི་ཐོག་ལ་གཙོ་བོ་ད་ང་ཚོས་གོང་དུ་ཞུས་པ་ནང་བཞིན་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་གསུང་ཐུགས་ཀྱི་མཛད་འཕྲིན་འདི་ད་མི་མང་ལ་ཡང་མར་ངོ་སྤྲོད་བྱེད་ཡ་དེ་ད་གལ་ཆེ་ཤོས་ལ་བརྩིས་ནས། དེ་ཡིན་ཙང་དེའི་ཐོག་ལ་ཞེ་དྲག་གི་ད་དེ་རིང་ཆ་བཞག་ན་དཔེར་ན་ང་རང་གི་ད་ས་གནས་ཀྱི་ད་ད་ག་རང་གི་ད་ཡུལ་སྐད་ཐོག་ནས་འགྲེལ་བཤད་གང་ཐུབ་ཐུབ་ཞུས་པ་ཡིན། ད་ག་ནང་བཞིན་འདིར་ཕེབས་མཁན་གྱི་ཨ་ནི་ཁོང་ཚོ་ད་ལྟ་དཔོན་རིགས་ཁོ་རང་ཚོའི་ཆ་བཞག་ན་ཡང་འདིར་ཕེབས་བསྡད་མཁན་ཚོས་དེ་ནི་རྒྱ་གར་སྐད་ཐོག་ལ་ཨ་ནི་ཡུལ་མིའི་སྐད་དེ་ཚོའི་ཐོག་ནས་ད་ངོ་སྤྲོད་ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ད་ལྟའི་གནས་སྐབས་ལ་འཛམ་བུ་གླིང་ནང་ལ་ཡང་མཚན་སྙན་གྲགས་ག་འདྲས་རྒྱས་ཡིན་མིན་དང་། ཨ་ནི་ད་ག་ནང་བཞིན་ད་གལ་ཆེ་བ་ཅིག་ག་རེ་འདུག་ཟེར་ན་ད་59འི་ལོ་ལ་ཡིན་ན་མར་ཆིབས་བསྒྱུར་གནང་ནས་ཐོག་མར་ཆོས་འབྲེལ་གནང་ཡ་དེ་བཀའ་ཆོས་གནང་ཡ་དེ་རྟ་དབང་དགོན་པ་ལ་ཡ་དེ་དུས་བཀའ་ཆོས་གནང་བ་དེ་ད་དེའི་ལོ་རྒྱུས་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་ནས་བཟུང་བ་ཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་ད་དངོས་གནས་དྲང་གནས་འཛམ་གླིང་དེའི་སྟེང་ལ་ཡ་ད་དཔེ་བསམ་གྱིས་མི་ཁྱབ་པའི་མཛད་པ་འཕྲིན་ལས་རྒྱས་ཡ་དེ་ད་ཐོག་མ་དེ་ནས་མར་59ལ་དེ་ནས་མར་ཆིབས་བསྒྱུར་གནང་ནས་ད་འདུག་སེ་བྱས་ནས་ད་བྱུང་བ་ཡིན་དུས་ཙང་ནས་དེ་དཔེ་ང་རང་ཚོས་དེ་རྗེས་དྲན་བྱས་པ་དེ་འོས་ཤིང་ངེས་པར་དུ་ད་ཞུ་དགོས་ཡ་དང་དེ་འདྲའི་གི་ཅིག་ཐོག་ལ་མི་མང་ཚང་མས་གི་ད་ངོས་འཛིན་གསལ་པོའི་ཐོག་ནས་དེ་རིང་དཔེ་མི་སྲིད་པའི་དགའ་སྤྲོ། ད་ག་ནང་བཞིན་དེ་རིག་གཞུང་གི་དེ་ནི་འཆམ་དང་དེ་འདྲའི་འཁྲབ་སྟོན། ཨ་ནི་ད་ག་ནང་བཞིན་གྱི་དེ་གི་ཕ་གི་ད་སྤོས་སྣེ་ཞུ་མཁན་དང་། ཨ་ནི་པའི་བསང་སྒྲོན་མཁན་དང་སྐུ་པར་རིན་པོ་ཆེ་ལ་མཇལ་དར་ཕུལ་མཁན་དང་མཇལ་ཁ་ཞུ་མཁན། ཉི་མ་དང་པོ་དེ་ཁོ་རང་ལ་ཡ་ཚང་མའི་ངོས་ནས་སེམས་ལ་ཡ་ཚོར་བ་སྐྱེ་ཐུབ་པའི་ཅིག་དེ་འདྲ་བྱུང་སོང་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔོན་ཕྱི་ལོ་1959འི་ཕྱི་ཟླ་3པའི་ཚེས་17ཉིན་ཨ་ནི་བོད་ནས་ཆིབས་བསྒྱུར་གྱིས་རྒྱ་གར་ཤར་ཕྱོགས་ཨ་རུ་ན་ཅལ་པར་དེ་ཤི་མོན་རྟ་དབང་ལ་ཆིབས་བསྒྱུར་གྱི་དྲན་གསོའི་ལས་འགུལ་དེ་ཨ་ནི་དེ་རིང་ཚེས་17ནས་བཟུང་སྟེ་ཉི་མ་10འི་རིང་ལ་གནང་གི་ཡོད་པ་སོགས་ཀྱི་སྐོར་ལ་ང་ཚོས་ཨ་ནི་མོན་རྟ་དབང་གི་མཁན་ཟུར་གུ་རུ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། གུ་རུ་རིན་པོ་ཆེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་VOAལ་རྣམ་པ་ཚོའི་ལས་འགུལ་གྱི་སྐོར་ལ་བཀའ་འདྲི་ཞུ་ཡ་གི་དུས་ཚོད་གནང་བར་ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱལ་ཁབ་ཕྱི་རྒྱལ་ནང་གྱར་བསྡད་ཡོད་པ་ཤིན་ཅང་ཡུ་གུར་བ་ཚོས་གི་ཁྲོམ་ལམ་ཁག་ལ་ཐོན་པ་རྒྱ་ནག་གིས་ཤིན་ཅང་ནང་བཙན་གནོན་ཐུན་མོང་བཟོ་རྒྱུ་གི་སྲིད་བྱུས་ལག་བསྟར་བཟོ་བཞིན་ཡོད་པ་ལ་ངོ་རྒོལ་བཟོས་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སུའེ་ཡུ་གིས་སྤེལ་ཟིན་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་རྒྱུ་ཡིན། ཨོ་སི་ཀྲི་ལི་ཡའི་སྤྱི་འབངས་ཡིན་པ་ཤིན་ཅང་གི་མི་རིགས་ཡིན་པ་ཉི་ཏྲ་མི་ཏིང་གིས་ཁོང་གི་བཟའ་ཟླ་མཐའ་མ་མཐོང་བ་ནི་ན་ནིང་དགའ་རོགས་ཀྱི་དུས་ཆེན་ཉིན་ཡིན་པ་དང་། དེ་ཉིན་ཁོང་ནི་ཨོ་སི་ཀྲི་ལི་ཡའི་སིད་ནི་ནས་གནམ་གྲུར་བསྡད་ནས་ཨུ་ལུ་མུ་ཆིར་སླེབས་ནས་ཁོ་རང་གི་བཟའ་ཟླར་ཧང་སང་དགོས་པ་བཟོ་བསམ་པ་རེད། ཁོང་རྒྱ་ནག་ནས་ཁ་བྲལ་ནས་ཟླ་བ་གཅིག་ཕྱིན་པའི་རྗེས་ལ་རྒྱ་ནག་དབང་འཛིན་པས་ཡུ་གུར་གྱི་མི་རིགས་ལ་རྡུང་རྡེག་གཏོང་བའི་ལས་འགུལ་ནང་གཟུགས་པོར་ཕྲུ་གུ་འཁོར་ཙམ་ཡིན་པའི་ཁོང་གི་བཟའ་ཟླ་དོ་དམ་བྱས་ནས་བཙོན་འཇུག་ལོ་7གྱི་ཉེས་ཁྲིམས་བཅད་ཡོད་པ་རེད། པ་ཀི་སི་ཐན་གྱི་སྐྱེས་པ་གཅིག་ནས་ཁོང་གི་བཟའ་ཟླ་ཡུ་གུར་མི་རིགས་ཡིན་པ་དེ་འཚོལ་ཞིབ་བྱེད་ཀྱི་ཡོད་པ་དང་། དེ་ནི་ན་ནིང་གི་ཟླ་བ་12པའི་ཚེས་22ནས་བཟུང་ཁོང་གི་བཟའ་ཟླ་གང་སོང་ཆ་མེད་དུ་གྱུར་ཡོད་པ་རེད། མིང་གསལ་སྟོན་བྱེད་འདོད་མེད་པའི་ཡུ་གུར་གྱི་མི་ཞིག་ནས་བརྗོད་དོན། ངའི་བཟའ་ཟླ་སློབ་གྲྭའི་ནང་རྒྱ་ཡིག་དང་རྒྱ་ནག་གི་ཁྲིམས་ལུགས་སློབ་སྦྱོང་བྱེད་བཞིན་པ་ཡིན་ཞེས་དང་། ཡང་སྐྱེས་པ་དེས་དབྱིན་ཇིའི་ཝེ་པའོ་ཟེར་བའི་གསར་ཁང་ལ་བརྗོད་དོན། སློབ་གྲྭ་རུ་སྔ་ཙམ་ཕྱིན་ནས་དགོང་དྲོ་ཁྱིམ་ཚང་ལ་ཡོང་དགོས་པ་རེད། ཡིན་ནའི་མི་ཟླ་བ་ཁ་ཤས་དོ་དམ་བྱས་ནས་ཁྱིམ་ཚང་ལ་ཕྱིར་ལོག་བྱེད་དུ་མ་བཅུག་པ་དེ་ནི་སློབ་གྲྭ་ཟེར་གྱི་མ་རེད། དེ་ནི་བཙོན་ཁང་རེད་ཞེས་དང་། ཡང་ཨ་མི་རི་ཀའི་CNN་གསར་ཁང་གིས་གནས་ཚུལ་སྤེལ་གསལ་བྱས་ན། བཙོན་ཁང་ནང་བཅུག་པའི་ཡུ་གུར་གྱི་ཆབ་སྲིད་བཙོན་པའི་ར་བའི་ནང་། བཙན་ཤེད་ཀྱིས་གུང་ཁྲན་དམར་ཤོག་ཚོགས་པར་བསྟོད་བསྔགས་གཏོང་དུ་བཅུག་ནས། གསར་བརྗེའི་གླུ་གཞས་གཏོང་དུ་བཅུག་པ། རྒྱ་སྐད་སློབ་སྦྱོང་བྱེད་དུ་བཅུག་ཡོད་པའི་གསལ་སྟོན་བྱས་བཞག་ཟླ་བ་སྔོན་མ་ཤིང་ཅང་ཧ་ཏེན་ས་གནས་ནས་ཡིན་པའི་བུ་མོ་གཅིག་ཁྱིམ་ཚང་ནང་ཆུ་ཁོལ་མ་གཟུགས་པོར་འཐོར་བར་བརྟེན་ནས་རྨས་སྐྱོན་ཆེན་པོ་ཕོག་ནས་མྱུར་སྐྱོབ་བྱེད་དགོས་ཀྱང་། སྐབས་དེར་ཁོང་གི་པ་ཕ་ཆབ་སྲིད་སློབ་གསོའི་ར་བའི་ནང་ཡོད་པས། ས་གནས་ཀྱི་གནས་ཚུལ་ཤེས་རྟོགས་ཡོད་མཁན་གྱིས་ཨ་མི་རི་ཀའི་ཨེ་ཤི་ཡའི་རང་དབང་རླུང་འཕྲིན་ཁང་ལ་བརྗོད་དོན། ཕ་མ་འཇུ་བཟུང་བྱས་པའི་ཡུ་གུར་གྱི་བུ་མོ་དེར་ལྟ་རྟོག་བྱེད་མཁན་མེད་སྟབས། ཆ་རྐྱེན་ཧ་ཅང་ཞན་པ་དང་། དྭ་ཕྲུག་ཧ་ཅང་མང་པོ་ཡོད་པའི་དྭ་ཕྲུག་ཁང་ལ་བསྐྱལ་ཡོད་པའི་གསལ་སྟོན་བྱས་འདུག་སྤྱི་ཟླ་3་པའི་ཚེས་15་རེས་གཟའ་ཕུར་བུའི་ཉིན། གོང་གསལ་གྱི་གནད་དོན་དེ་འདྲ་བའི་སྐྱོ་གནས་ཀྱི་གནས་ཚུལ་རྒྱུན་མི་ཆད་པར་ཐོན་བཞིན་པ་དེས། འཛམ་གླིང་ས་གནས་ཁག་ལ་ཡོད་པའི་ཡུ་གུར་གྱི་མི་ཚོས་ཁྲོམ་གཞུང་ལ་བསྐྱོད་ནས་རྔམ་སྟོན་ལས་འགུལ་སྤེལ་ཡོད་པ་དང་། ཨོ་སི་ཀྲི་ལི་ཡ་ནས་ཉི་ཧོང་བར་དང་། ཊར་ཀི་ནས་ནོར་ཝེ་བར། དབྱིན་ཇི་ནས་སྦེལ་ཇམ། ཨ་མི་རི་ཀ་དང་ཁ་ན་ཌ་སོགས་ས་གཞི་རིང་མོ་འདིའི་ཐོག་ཆུ་ཚོད་24་རིང་རྒྱལ་ཁབ་14་ནང་ཡོད་པའི་ཡུ་གུར་གྱི་མི་ཚོས་གཅིག་མཇུག་གཉིས་མཐུད་ནས་རྔམ་སྟོན་ལས་འགུལ་སྤེལ་ཡོད་པ་རེད། ཨ་མི་རི་ཀར་ཡོད་པའི་ཡུ་གུར་ལྷན་ཚོགས་ཀྱི་དབུ་འཛིན་ཡེ་ལི་ཤེ་ཏིས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན། བསམ་གཞིག་དེ་ནི་སྔ་ས་ནས་ཨ་མི་རི་ཀར་ཡོད་པའི་ཡུ་གུར་གྱི་བུད་མེད་ཚོའི་བསམ་འདུན་ཞིག་ཡིན། ཉིན་ལྟར་ཤར་ཏུར་ཀི་སི་ཐན་དེ་ཤིང་ཅང་ནས་ཁྱབ་ཡོང་བའི་གནས་ཚུལ་དེ་དག་ནས་ཡུ་གུར་གྱི་བུད་མེད་ཚོ་སྡོད་ཐབས་མེད་པ་ཆགས་པ་རེད། ཡང་ཁོང་ནས་བརྗོད་དོན། ཤར་ཏུར་ཀི་སི་ཐན་ཟེར་བ་དེ་ནི་ཡུ་གུར་གྱི་མི་མང་པོས་འབོད་ཀྱི་ཡོད་པ་དང་། དེ་ནི་རྒྱ་ནག་དབང་འཛིན་པས་བརྗོད་པའི་ཤིང་ཅང་ཟེར་བ་དེ་རེད། ཟླ་བ་3་པའི་ཚེས་15་ཉིན་མཉམ་འབྲེལ་རྒྱལ་ཚོགས་ལ་བུད་མེད་ཀྱི་ཁེ་དབང་ཚོགས་ཆེན་སྐོང་ཚོགས་བྱེད་ཀྱི་ཡོད་པས། དེར་བརྟེན་ཤིང་ཅང་གི་བུད་མེད་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་གི་མདུན་དུ་ངག་བཅད་ཀྱི་རྔམ་སྟོན་ལས་འགུལ་སྤེལ་ཡོད་པ་དང་། ལས་འགུལ་འདི་འཕྲལ་མར་འཛམ་གླིང་གི་ས་གནས་ཁག་གི་ཡུ་གུར་བ་གནས་སྡོད་བྱེད་ཡུལ་ཁག་ལ་ཁྱབ་གདལ་ཕྱིན་ནས། གོམ་སྟབས་གཅིག་གྱུར་དང་ཐུན་མོང་གི་འབོད་སྒྲ་ཞེས་པའི་བརྗོད་གཞིའི་འོག་རྒྱ་ནག་དབང་འཛིན་པའི་ཆབ་སྲིད་སློབ་གསོའི་ར་བ་ཞེས་པའི་ནང་ཁྲིམས་འགལ་གྱིས་ཡུ་གུར་གྱི་མི་དོ་དམ་བྱེད་པར་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འདས་པའི་བདུན་ཚིགས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱི་གཙོ་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་བསྒྲིགས་ཀྱི་ལས་རིམ་བཙན་ཕྱོགས་བསྒྲིགས་ཡོད་པ་ཐེངས་མ་ཁ་ཤས་རེ་ཡོད་གི་ཞིག་ཡོད། ད་ཕྱི་ལོ་2018་ལོ་གི་ཟླ་བ་3་པ་གི་ཚེས་10་ནས་16་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཡོད་རྒྱུ་ནང་། དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་རྒྱུ་ལ། རྒྱ་གར་རྒྱལ་ཡོངས་ཚན་རིག་ལྷན་ཁང་གི་སྤྱི་ཁྱབ་ཀྱིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལྷན་ཁང་དེ་གི་ལོ་རེ་གི་ཚོགས་ཆེན་105་པ་ལ་གདན་འདྲེན་ཡོད་རེད་དེ། མགོན་པོ་མཆོག་གི་མཛད་འཕྲིན་གྱི་རྐྱེན་ལྷན་ཚོགས་ལ་ཕེབས་ཐུབ་མེད་པ་ཕུན་ཚོགས་ཚེ་རིང་ལགས་ཀྱིས། རྒྱ་གར་རྒྱལ་ཡོངས་ཚན་རིག་ལྷན་ཁང་གི་ལོ་རེའི་ཚོགས་ཆེན་105་པ་དེ། བདུན་ཕྲག་འདིའི་གཟའ་པ་སངས་ཀྱི་ཉིན་ཡུལ་དེའི་བྱང་ཤར་གྱི་མངའ་སྡེ་མ་ནི་པུར་གྱི་ནང་ལ་འགོ་འཛུགས་བྱེད་ཀྱི་ཡོད་པ་ལྟར། ལྷན་འཛོམས་དེ་བཞིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་དབུ་འབྱེད་གནང་གི་ཡོད་པ་དང་། ལྷན་འཛོམས་དེའི་སྤྱི་ཁྱབ་སྐུ་ཞབས་ཨ་ཆུ་ཏ་ས་མན་ཏ་ཡིས་གསུང་ཡ་བྱས་པ་ཡིན་ན། ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷན་འཛོམས་དེའི་ནང་ལ་ཕེབས་བཞུགས་མཛད་དགོས་པའི་གདན་ཞུའི་མགྲོན་བརྡ་ཕུལ་ཡོད་རུང་། ཡིན་ན་ཡང་སྐུ་ཞབས་ཚེ་བརྟན་བསམ་འགྲུབ་ཆོས་སྐྱབས་པས་རྒྱ་གར་གྱི་གསར་འགོད་པ་ཚོར་གསུངས་དོན་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེང་སང་བཞུགས་སྒར་རྡ་རམ་ས་ལར་འདི་ཟླའི་ཚེས་12་ནས་17་བར་ཉི་མ་ལྔའི་རིང་ལ་འཚོགས་བཞིན་པའི་སེམས་དང་སྲོག་གི་ལྷན་འཛོམས་33་པའི་ནང་ལ་ཕེབས་བཞུགས་ཀྱིས། ཚན་རིག་པ་སོགས་དང་ལྷན་དུ་བཀའ་མོལ་ཞུ་གནང་རྒྱུའི་ཞལ་བཞེས་གནང་གྲུབ་ཡོད་པ་བཞིན། དུས་ཚོད་ཀྱི་དབང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ཚན་རིག་པའི་ལྷན་འཛོམས་དེའི་ནང་ལ་ཕེབས་བཞུགས་མཛད་ཐུབ་ཀྱི་མེད་པ་རེད་གསུངས་བཞག། རྒྱ་གར་གྱི་ཚན་རིག་ལྷན་ཁང་དེའི་སྤྱི་ཁྱབ་སྐུ་ཞབས་ས་མན་ཐས་གསུང་ཡ་བྱས་པ་ཡིན་ན། ཐོག་མའི་འཆར་གཞི་ལྟར་བྱས་པ་ཡིན་ན། ལྷན་འཛོམས་དེ་ཕྱི་ཟླ་དང་པོའི་ནང་ལ་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཧའི་དྲ་བཱད་ཀྱི་ཨོ་སི་མཱ་ནི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ནང་ལ་གནང་རྒྱུ་གནང་ཡོད་རུང་། ཡིན་ན་ཡང་ལྷན་འཛོམས་དེ་གྲོང་ཁྱེར་དེའི་ནང་ལ་གནང་རྒྱུ་དེར་སློབ་ཕྲུག་ཚོས་ངོ་རྒོལ་བྱས་པ་སོགས་ཀྱི་རྐྱེན་གྱིས། ལྷན་འཛོམས་དེ་རྒྱ་གར་བྱང་ཤར་གྱི་མངའ་སྡེ་མ་ནི་པུར་གྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ནང་ལ་གནང་རྒྱུའི་ཐག་གཅོད་བྱུང་ཡོད་པ་དང་། གྲོང་ཁྱེར་ཧའི་དྲ་བཱད་ཀྱི་ནང་ལ་གནང་རྒྱུའི་ལྷན་འཛོམས་དེའི་ནང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་འཛམ་གླིང་གི་ཞི་བདེའི་བྱ་དགའ་བཞེས་མྱོང་ཡོད་པའི་མི་སྣ་10་ལྷག་ཙམ་ལ་གདན་ཞུའི་མགྲོན་བརྡ་ཕུལ་ཡོད་པ་བཞིན། ཞི་བདེའི་ནོ་བེལ་བྱ་དགའ་བཞེས་མྱོང་ཡོད་པ་མི་སྣ་10་ཙམ་གྱིས་ཕེབས་བཞུགས་གནང་རྒྱུའི་ཞལ་བཞེས་གནང་ཡོད་འདུག། ཡིན་ན་ཡང་ལྷན་འཛོམས་དེའི་ས་གནས་བརྗེ་ལེན་ཐེབས་པའི་རྗེས་ལ་ནོ་བེལ་བྱ་དགའ་བཞེས་མྱོང་ཡོད་པ་བང་ལ་དེ་ཤིའི་མི་རིགས་ཡིན་པ་སྐུ་ཞབས་མོ་ཧམ་མད་ཡུ་ནུས་དང་། ཉི་ཧོང་གི་ཧི་རོ་ཤི་ཨ་མ་ནོ་གཉིས་མ་གཏོགས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནང་བཞིན་མཛད་འཆར་གཞན་པ་ཡོད་པའི་མི་སྣ་གཞན་པ་ཚོས་ལྷན་འཛོམས་དེའི་ནང་ལ་ཕེབས་བཞུགས་གནང་ཐུབ་ཀྱི་མེད་ལུགས་གསུངས་ཡོད་འདུག། ད་རེས་ཀྱི་ལྷན་འཛོམས་དེ་ནི་རྒྱ་གར་གྱི་ཚན་རིག་གི་ལྷན་འཛོམས་105་པ་དེ་ཡིན་པ་དང་། ཉི་མ་གསུམ་གྱི་ལྷན་འཛོམས་དེའི་ནང་ལ་རྒྱ་གར་གྱི་ས་ཁུལ་འདྲ་མིན་ནས་ཚན་རིག་པ་དང་། ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཁག་གི་དགེ་རྒན་ཆེན་མོ་སོགས་ཐེ་བའི་མཁས་དབང་དང་ཚན་རིག་པ་2000་ཙམ་ཐེ་བའི་ཚོགས་མི་5000་ཙམ་གྱིས་ཚན་རིག་དང་འཕྲུལ་ལས་རིག་རྩལ་གྱི་བརྒྱུད་ནས་ཡུལ་དེའི་ཉམ་ཐག་མི་མང་ལ་རོགས་རམ་ཇི་ལྟར་བྱེད་ཐུབ་ཀྱི་ཡོད་པའི་སྐོར་ལ་བཀའ་གྲོས་གཙོ་བོ་གནང་གི་ཡོད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེའི་དབུ་བཞུགས་ཐོག་ཟླ་བ་གསུམ་པ་གི་ཚེས་12་ནས་33་གི་བགྲོ་གླེང་ཐེངས་33་པ་ཚོགས་འགོ་ཚུགས་ཡོད་རེད། ཉིན་གཉིས་པ་ཉིན་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་འཛིན་གནས་ཚུལ་གྱི་ནང་དོན་ལ། སེམས་དང་སྲོག་གི་ཚོགས་འདུའི་ཉིན་གཉིས་པར་སློབ་གྲྭ་ཁག་ཏུ་བྱམས་པ་དང་སྙིང་རྗེ་སློབ་ཁྲིད་ཡོང་ཐབས་ཀྱི་བསླབ་གཞིའི་སྐོར་བཀའ་བསྡུར་གནང་སོང་། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་དང་སེམས་དང་སྲོག་གི་ཚོགས་པ་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་ཟླ་བ་འདིའི་ཚེས་12་ནས་16་བར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འགྲོ་བ་མིའི་བདེ་སྐྱིད་ཀྱི་བསམ་བློ་གསར་གཏོད་ཞེས་པའི་བརྗོད་གཞིའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་མཁས་པའི་བགྲོ་གླེང་ཞིག་གནང་བཞིན་ཡོད་པ་ལྟར། དེ་རིང་ཚོགས་འདུའི་ཉིན་གཉིས་པར་Social Emotional Learning and Education in Classroom འམ། འཛིན་གྲྭའི་ནང་འགྲོ་བ་མི་ཕན་ཚུན་གྱི་འབྲེལ་བ་དང་མྱོང་ཚོར། དེ་བཞིན་གཞི་མེད་བླང་དོར་གྱི་ཤེས་ཡོན་དང་སློབ་གསོའི་སྐོར་བགྲོ་གླེང་གནང་སོང་། སྐབས་དེར་ཁ་ན་ཌའི་British Columbia གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་ལྕམ་Kimberly Schonert Richel ལགས་དང་། ཁ་ན་ཌའི་Montreal གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་ལྕམ་Sophie Langri ལགས། དེ་བཞིན་ཁོང་གི་ཕྱག་རོགས་Tara Wilkie ལགས་བཅས་ནས་༧གོང་ས་༧སྐྱབས་མགོན་ཆེན་པོའི་དགོངས་གཞི་གཞིར་བཟུང་ཁ་ན་ཌའི་ཁུལ་དུ་འདས་པའི་ལོ་ངོ་བཅུ་ཕྲག་ལྷག་གི་རིང་བྱམས་སྙིང་རྗེའི་བསླབ་གཞི་ཕྱག་བསྟར་གནང་ནས་གྲུབ་འབྲས་གང་འདྲ་སོན་ཡོད་མེད་དང་། དེ་དག་སློབ་གྲྭ་ཁག་ཏུ་ཕྱག་བསྟར་གནང་སྟངས་སོགས་ཀྱི་སྐོར་སྙན་སེང་སྒྲོན་སོང་བ་མ་ཟད། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དུ་ཉེ་དུས་ནས་གཞི་མེད་བླང་དོར་གྱི་བསླབ་གཞི་ཞིག་འཆར་འགོད་གནང་བཞིན་ཡོད་པ་དང་། དེའི་འཆར་འགོད་པ་Jennifer Knox ལགས་ནས་ཀྱང་། ཁོང་རྣམ་པས་ད་ལྟ་ཕྱོགས་སྒྲིག་ཞུ་མུས་ཡིན་པའི་བསླབ་གཞི་བཅས་པའི་སྐོར་ལ་ཚོགས་ཐོག་ཏུ་སྙན་སེང་སྒྲོན་སོང་བས། དེའི་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོའི་ངང་བསྔགས་བརྗོད་གནང་བ་དང་ཆབས་ཅིག་དེ་དག་ད་ལྟའི་ཆར་ཚོད་ལྟ་ཟིན་པའི་ལས་གཞི་ལྟ་བུ་ཆགས་ཡོད་དུས། So I wish, you see, some UNESCO or some international body, you see, should take involved in རིམ་པས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་ཚན་པ་ལྟ་བུའི་ལྷན་དུ་འབྲེལ་བ་ཞུས་ནས། ནུབ་ཕྱོགས་ཡུལ་གྲུ་གཅིག་པུ་མིན་པར་འཛམ་གླིང་ནང་འཁྲུག་རྩོད་དང་རྩོད་རྙོག་ཡོད་སའི་ས་ཁུལ་དབུས་ཤར་དང་ཨ་ཧྥེ་རི་ཀ་བཅས་པར་ཡང་ཉམས་ལེན་ཐུབ་རྒྱུའི་ཐབས་ལམ་འཚོལ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་ཀྱང་གནང་སོང་། Our time come, share with more people, and particularly those area, those country where a lot of problem. བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་རིང་གི་ཚོགས་འདུ་གྲུབ་པའི་རྗེས་དེ་རིང་ཉིན་མོའི་བགྲོ་གླེང་དང་འབྲེལ་བའི་སྐོར་སེམས་དང་སྲོག་གི་ཚོགས་འདུའི་མགྲིན་ཚབ་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་སུ་བཀའ་འདྲི་ཁག་ཅིག་ཞུས་སྐབས། སྐྱབས་མགོན་རིན་པོ་ཆེ་རྩ་བའི་ཐུགས་བཞེད་དེ་ཡོད་ན་མེད་ན་དེ་གཞན་ཕན་རང་རེད་བ། ད་བྱང་ཆུབ་སེམས་ང་རང་ཚོས་སྤྱན་རས་གཟིགས་དངོས་ཟེར་གྱི་ཡོད་རེད་ལ། བྱང་ཆུབ་སེམས་དཔའི་གི་རྩ་བའི་དགོངས་བཞེད་དེ་ཞོགས་ཀས་ནམ་ལངས་ནས་དགོང་དག་ས་མ་རུབ་བར་དུ་སེམས་ཅན་གྱི་དོན་བྱེད་ཡ་དང་གཞན་ཕན་རྩ་བ་རང་གི་ཐོག་ནས་གཙོ་བོ་ད་ག་རང་གི་ཐོག་ནས་ཀུན་སློང་གནང་གི་ཡོད་དུས་ག་ལ་ཐུགས་བཞེད་གནང་གི་ཡོད་དུས། ད་ལན་འདི་འདྲས་དེ་གཟིགས་པའི་སྐབས་ལ་ཡ་ཏན་ཏན་ཐུགས་སྤྲོ་པོ་ཡོང་ཡ་ཅིག་དང་། སྐྱབས་མགོན་རིན་པོ་ཆེ་ནས་ཕར་ཚུར་བགྲོ་གླེང་ཤུགས་ཆེན་པོ་གནང་སོང་ལ། ཨ་ནི་ཅིག་བཀའ་གནང་ཡ་གལ་ཆེ་ཤོས་ཅིག་ལ་ཡ། སྙིང་རྗེ་ཁྱབ་སྤེལ་བྱས་པའི་སྐབས་ལ་ཡང་སྙིང་རྗེ་ཟེར་མཁན་དེ་རྩ་ཆེན་པོ་རེད་ཞེས་བྱས། ཨ་ནི་གང་ལྟར་ཅིག་ཆོས་ཀྱི་བསླབ་བྱ་དེ་འདྲའི་གི་ཐོག་ནས་སྤེལ་ན་ཤུགས་ཐེབས་ཀྱི་མ་རེད། སྙིང་རྗེ་ཟེར་མཁན་དེ་སོ་སོའི་བདེ་དོན་ལ་རག་ལས་ཀྱི་ཡོད་པ་བྱས། ད་ཅི་བཀའ་དེ་གནང་སོང་ང་། མི་སུ་དང་སུ་ཡིན་ནའི་རང་དོན་མི་བྱེད་མཁན་རྩ་ནས་ཡོད་མ་རེད། རང་དོན་ལ་ཡང་བརྩེ་བ་མི་བྱེད་མཁན་རྩ་ནས་ཡོད། རང་གི་བདེ་དོན་ལ་བརྩེ་བ་མི་བྱེད་མཁན་རྩ་ནས་ཡོད་མ་རེད། དེ་ཡིན་ནའི་རང་གི་བདེ་དོན་སྒྲུབ་སྟངས་དེ་ཐབས་མཁས་པའི་སྒྲུབ་སྟངས་གཅིག་དང་ལྐུགས་པའི་སྒྲུབ་སྟངས་གཅིག་གཉིས་ཡོད་རེད། ལྐུགས་པའི་སྒྲུབ་སྟངས་དེ་ཨ་ནི་སོ་སོ་རྐྱང་རྐྱང་མ་གཏོགས་བསམ་བློ་མ་བཏང་བྱས། ཨ་ནི་སོ་སོ་རྐྱང་རྐྱང་མ་གཏོགས་བསམ་བློ་མ་བཏང་བས་ན་དངངས་སྐྲག་གལ་ཆེ་བ་དང་མི་ལ་ཡིན་ནའི་དོགས་ཟོན་བྱེད་དགོས་ཡ་ཅིག་དང་མང་པོ་ཅིག་དཀའ་ངལ་འདི་ནས་འཕྲད་དགོས་རེད། ད་རང་དོན་སྒྲུབ་པ་གང་ཤེས་ཅིག་ལ་ཡ་གཞན་གྱི་བདེ་སྡུག་ལ་བསམ་བློ་ཅིག་དང་གཞན་ཕན་གྱི་བློ་ལ་ཡ་གལ་ཆེན་པོ་བརྩིས་པས་ན་རང་དོན་ཞར་ལ་འགྲུབ་ཡོང་གི་རེད། ཨ་ནི་འདི་ཅིག་བྱུང་བ་ཡིན་ན་ཅི་ཐུབ་ཐུབ་ཀྱིས་གཞན་གྱི་བདེ་དོན་ལ་བསམ་བློ་བཏང་བ་ན་དེའི་ཚོད་ཀྱིས་སྤུ་གུ་དེ་བློ་ཁོག་ཆེ་ཡོང་གི་རེད་བ། གཞན་ཚང་མ་ལ་ཡང་བརྩེ་བའི་ཐོག་ནས་ཕར་འབྲེལ་བ་བྱས་པས་ན་གཞན་ཚང་མ་གཉེན་ལ་ཡང་མཐོང་གི་རེད་མ་གཏོགས་དགྲ་ལ་མཐོང་གི་མ་རེད་བ། དེ་འདྲའི་གི་ཐོག་ནས་ཐོག་མའི་བསམ་བློ་བཏང་སྟངས་ཁོ་རང་ལ་བློ་ཁོག་སྐྱེ་ཡ་དང་གང་ལྟར་ཅིག་སྙིང་སྟོབས་ཡོང་ཡ་དང་ཨ་ནི་སྣང་སྲིད་གཉེན་དུ་ཤར་བ་ཟེར་ཏེ། ད་ཅི་དཔེ་དེ་ད་ག་རང་ཚིག་ད་ག་རང་གསུངས་སོང་། སྣང་སྲིད་གཉེན་དུ་ཤར་བ་ཡོང་གི་རེད། ད་གཞན་ཡང་སོ་སོ་རྐྱང་རྐྱང་བསམ་བློ་བཏང་བས་ན་སྣང་སྲིད་དགྲ་ལ་ལངས་ཡོང་གི་རེད། ད་དེ་གཅིག་བྱེད་ཀྱི་མི་རེད། དེ་ཁོས་ང་ཁེ་བཟང་ལེན་གྱི་མི་རེད། ཁོས་ང་བསམ་སྟངས་བསམ་ནག་བྱེད་ཀྱི་མི་རེད་བསམ་བྱས་སྣང་སྲིད་དགྲ་ལ་ཤར་ཏེ། ཁོ་སྣང་སྲིད་དགྲ་ལ་ཤར་དང་སྣང་སྲིད་གཉེན་ལ་ཤར་ཏེ། མི་སོ་སོའི་སྒེར་གྱི་བསམ་བློ་བཏང་སྟངས་དང་ལྟ་ཕྱོགས་དང་ཨ་ནི་ཅིག་སྙིང་རྗེ་དང་རང་དོན་ཁོག་བཅུག་ག་རེ་བྱེད་མ་བྱེད་ཀྱི་དེ་ཐོག་ལ་རག་ལས་ཀྱི་ཡོད་རེད། ད་དེ་བཀའ་ནན་པོ་གནང་སོང་། དེ་ཕྱི་རྒྱལ་ཁོ་རང་ཚོ་ད་ལྟ་མུ་མཐུད་ནས་སློབ་སྦྱོང་དེ་སྤུ་གུ་བསླབ་པའི་སྐབས་ལ་ཡང་དེའི་བཀའ་སློབ་དེ་ཡང་སེམས་ནས་གཏིང་ལ་བཞག་བྱས་དེའི་ཐོག་ནས་ཡང་སློབ་ཚན་བསླབ་སྟངས་དང་དེ་འདྲ་ལ་ཡང་འགྱུར་བ་ཞིག་འགྲོ་གི་རེད་བ་ལ། ཁ་སང་ཉིན་དང་པོར་ཚན་རིག་པ་ཚོའི་ངོས་ནས་བྱིས་པའི་ལོ་ཚད་ལ་གཞིགས་པའི་བསམ་བློའི་འཚར་ལོངས་ཇི་འདྲ་བྱུང་གི་ཡོད་མེད་སྐོར་བཀའ་བསྡུར་གནང་སོང་ལ། ཁ་སང་དབུ་འབྱེད་ཀྱི་མཛད་སྒོའི་སར་སྤྱི་ལོ་2013ལོར་རྒྱལ་བའི་ཕོ་བྲང་དུ་སེམས་དང་སྲོག་གི་ལྷན་ཚོགས་ཐེངས་27པ་དེ་གནང་བ་དེ་དང་འབྲེལ་བའི་ཕྱག་དེབ་ཞིག་འདོན་སྤེལ་གནང་བ་དེའི་པར་ཕུད་ཅིག་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་གནང་སོང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཡིན་ལ། བོད་ཀྱི་རང་བཙན་སྒེར་ལངས་59པ་གི་སྔ་ནུབ་ལ་བོད་ཀྱི་གཞོན་ནུ་ཚོགས་པ་གི་ཚོགས་མི་ཚོས་རྒྱ་གར་གྱི་རྒྱལ་ས་ནང་གི་རྒྱ་ནག་གི་གཞུང་ཚབ་ཁང་ལ་འཛུལ་བ་ངོ་རྒོལ་བཟོ་ས་ནས་རྒྱ་གར་གྱི་ཉེན་རྟོག་པ་གི་ཚོགས་མི་བུ་མོ་25ཐེ་རྒྱལ་སྤྱི་ཚོས་འཇལ་ཡོང་བའི་གནས་ཚུལ་ཐོན་ཡོད་རེད། ཟླ་བ་གསུམ་པ་གི་ཚེས་10ཉིན་མོ་འཛམ་གླིང་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ག་ཡོད་ས་ལ་བོད་ཀྱི་རང་བཙན་སྒེར་ལངས་ཉིན་མོ་སྲུང་བརྩི་ཡོད་རེད། ཉི་མ་དེའི་ཉིན་མོ་བོད་ལ་ཤ་ཚ་ཅན་གྱི་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་འོག་མ་གི་ཚོགས་གཙོ་ཟུར་པ་ལས་ཐོག་གི་རྒྱལ་ཡོངས་གྲོས་ཚོགས་འོག་མ་ནང་གི་མང་གཙོ་ཚོགས་ཁང་གི་འཐུས་མི་ཚོའི་གི་འགོ་ཁྲིད་ལྕམ་ནེན་སི་པེ་ལོ་སི་མཆོག་གིས་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་དང་ཨ་མི་རི་ཀ་གི་གྲོས་ཚོགས་ནང་བོད་དོན་གྲོས་འགོ་བཏོན་ཡོད་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས། སྤྱི་ཟླ་གསུམ་པའི་ཚེས་10བོད་མིའི་རང་དབང་སྒེར་ལངས་ཐེངས་59པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་ཡིས་དུས་དྲན་སྲུང་བརྩི་ཞུ་ཆེད་དམིགས་བསལ་བསྒྲགས་གཏམ་སྤེལ་བའི་ནང་། ང་ཚོའི་དཔལ་འབྱོར་ཁེ་ཕན་གྱི་དོན་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་སྐད་ཆ་མ་ཤོད་པ་ཡིན་ན། ང་ཚོ་འཛམ་བུ་གླིང་གི་ས་གནས་གཞན་གང་དུའང་འགྲོ་བ་མིའི་ཐོབ་ཐང་སྐོར་སྐད་ཆ་བཤད་རྒྱུའི་བཟང་སྤྱོད་ཀྱི་འགན་དབང་ཤོར་གྱི་ཡོད་ཅེས་གསུངས་འདུག། བསྒྲགས་གཏམ་ནང་ལྕམ་ནེན་སི་པེ་ལོ་སི་ཡིས་མི་ལོ་60ཙམ་གྱི་སྔོན་ལ་བོད་མི་ཚོས་བཙན་གནོན་དང་དྲག་གནོན་ལ་ཁ་གཏད་ལངས་ཡོད། དད་པ་ཆེ་ཞིང་ཆེ་མཐོང་ལྡན་པའི་ཐོག་བོད་མི་ཚོས་རང་གི་གནས་སྟངས་ཁྱབ་བསྒྲགས་བྱས་པར་བརྟེན། འཛམ་གླིང་བྱིངས་ཀྱིས་ཁོང་ཚོའི་སྐད་གསང་མཐོ་བའི་རང་དབང་དང་དྲང་བདེན་གྱི་འབོད་སྒྲ་དེ་ཐོས་པ་རེད་ཅེས་བཀོད་ཡོད་ལ། མུ་མཐུད་དུ། 2008ལོའི་ཟླ་བ་གསུམ་པར་བོད་མི་མང་གིས་རང་གི་ཆོས་དང་རིག་གནས་ཉམས་ལེན་བྱས་པའི་རྐྱེན་གྱིས་འཇིགས་སྣང་ཆེན་པོའི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་སོང་གི་ཡོད་པ་དེ། སླར་ཡང་ཞི་བའི་ངོ་རྒོལ་གྱི་ལམ་ནས་གསལ་པོ་བཟོས་ཡོད། བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཆེས་སྐྱོ་པོར་མུ་མཐུད་གནས་ཡོད་པ་དེ། དེ་རིང་འཛམ་བུ་གླིང་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་དཀའ་ངལ་སེལ་རྒྱུ་ལྷག་བསྡད་ཡོད། བོད་པའི་སྐྱེས་པ་དང་བུད་མེད་ཕྲུ་གུ་བཅས་པ་བོད་མི་ཚང་མར་རང་གི་གཅེས་ནོར་རིག་གཞུང་ལོངས་སུ་སྤྱོད་ཐུབ་པ་དང་། རང་གི་སྐད་ཡིག་སྦྱོང་ཐུབ་པ། རང་དབང་ངང་ཆོས་བྱེད་ཐུབ་པ། ཆེ་མཐོང་དང་གུས་ཞབས་འོས་འབབ་ཡོད་པ་བཞིན་མ་ཐོབ་བར་དུ། རང་དབང་ལ་དགའ་མཁན་གྱི་མི་མང་ཚང་མས་མུ་མཐུད་ནས་བོད་ཀྱི་དོན་དུ་སྐད་ཆ་ཤོད་དགོས་པ་ཡིན། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་དང་བོད་མི་མང་གི་ཟད་མཐའ་མེད་པའི་དད་སེམས་ནས་ཀུན་སློང་ལེན་ཏེ། ང་ཚོས་མཉམ་དུ་མདུན་སྐྱོད་བྱེད་དགོས་ལ། བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་རྒྱུ་དང་། བོད་མི་མང་གི་ཆོས་དང་རིག་གཞུང་། འགྲོ་བ་མིའི་ཐོབ་ཐང་རྣམས་ཆ་ཚང་བ་དུས་ནམ་ཡང་སྲུང་སྐྱོབ་ཡོང་ཆེད་ང་ཚོས་བསྐྱར་དུ་ནུས་ཤུགས་འདོན་དགོས་ཞེས་གསུངས་འདུག། བདུན་ཕྲག་འདིར་ཨ་རིའི་གྲོས་ཚོགས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ཏེ་མི་ལོ་30་འཁོར་བའི་དུས་དྲན་མཛད་སྒོར་ཡང་ལྕམ་ནན་སི་པེ་ལོ་སི་ཡིས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གཏམ་བཤད་གནང་ཡོད་པ་དང་། ལྕམ་ནན་སི་པེ་ལོ་སི་ནི་གོང་ས་མཆོག་དང་བོད་མི་མང་གི་གྲོགས་པོ་ཞིག་ཡིན་པ་རེད། དེའི་རིང་ཨ་རིའི་གྲོས་ཚོགས་གོང་མ་སེ་ནེད་རུ་བོད་མིའི་རང་དབང་སྒེར་ལངས་ཐེངས་59་པ་དྲན་གསོ་ཞུ་ཆེད། མངའ་སྡེ་ཝར་མོན་ཊི་གི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་པེ་ཊྲིག་ལེ་ཧི་ཡིས་གྲོས་འཆར་ཞིག་ངོ་སྤྲོད་གནང་བ་བརྒྱུད། བོད་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་རྒྱབ་སྐྱོར་བསྐྱར་དུ་བྱས་ཡོད་པ་དང་། གཞན་ཡང་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་དང་། ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དགོས་པ་ནན་བཤད་བྱས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ས་མཐའ་ནང་གི་བོད་ཀྱི་རྒྱལ་ས་བཞུགས་སྒར་ནས་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་གྱི་ནང་དོན་ནང་། བཞུགས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་59་པ་དང་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་སྲུང་བརྩི་ཞུས་གནང་སོང་། དེ་རིང་གི་ཉིན་མོ་ནི་མི་ལོ་59་འི་གོང་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སྐྱ་སེར་རྒན་གཞོན་དབྱེ་བ་མེད་པའི་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས། རྒྱ་ནག་གཞུང་གི་བཙན་འཛུལ་ལ་གྱེན་ལངས་བྱས་ནས་བོད་མི་སྟོང་ཕྲག་མང་པོའི་ཚེ་སྲོག་ཤོར་བའི་ཉིན་མོ་ཞིག་རེད་ལ། ཉིན་མོ་དེ་ནི་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་ཡང་སྲུང་བརྩི་གནང་བཞིན་ཡོད་སྟབས། དེ་རིང་བཀའ་སྤྱི་གཉིས་ནས། ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་གར་མེ་སྒྱོགས་བརྒྱབ་པ་སོགས་བོད་ཀྱི་ལོ་རྒྱུས་སུ་སྔར་བྱུང་མ་མྱོང་བའི་དུས་ངན་དེ། བོད་གངས་ཅན་པ་ཚོས་མི་རབས་ནས་མི་རབས་བར་བརྗེད་མི་སྲིད་པ་ཞིག་ཏུ་གྱུར་ཡོད། བོད་བསྟན་སྲིད་མི་རིགས་ཆེད་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་མཛད་རྗེས་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། ད་ལྟ་རྒྱ་གཞུང་གི་བཙོན་ཁང་སོགས་ནང་དཀའ་སྡུག་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། འདི་ལོ་ནི་ཕྱི་ལོ་1988་ལོ་ཡི་ཞི་བའི་ངོ་རྒོལ་བྱུང་ནས་ལོ་30་འཁོར་བ་དང་། ཕྱི་ལོ་2008་ལོ་ཡི་ཞི་རྒོལ་ཆེན་མོ་བྱུང་ནས་ལོ་10་འཁོར་བའི་དུས་དྲན་ཡང་ཡིན། དེ་བཞིན་ཕྱི་ལོ་2009་ནས་བཟུང་འཚེ་མེད་ཞི་བའི་ཐོག་ནས་བོད་ལ་རང་དབང་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཞེས་བོད་མི་རིགས་ཀྱི་མངོན་འདོད་གསལ་སྟོན་བྱ་ཆེད། བོད་ནང་བོད་མི་152་ཀྱིས་གཅིག་རྗེས་གཉིས་མཐུད་ཀྱིས་རང་ལུས་མེར་སྲེག་གནང་ཡོད། ད་བར་བོད་བསྟན་སྲིད་མི་རིགས་དང་རང་དབང་གི་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་གྱི་དཔའ་བོ་དང་དཔའ་མོ་འདས་གསོན་ཡོངས་ལ་རྗེས་དྲན་དང་གུས་འདུད་ཞུ་རྒྱུ་ཡིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ཕྱི་ནང་གི་མི་མང་སྟོང་ཕྲག་འདུ་འཛོམས་སར། དེ་རིང་གསུམ་བཅུའི་དུས་དྲན་དང་འབྲེལ་བའི་གསུང་འཕྲིན་ནང་བཀའ་སྤྱི་གཉིས་ཀས་བོད་ཀྱི་ལོ་རྒྱུས་ཀྱི་གོད་ཆག་དང་རྒྱ་ནག་གཞུང་གིས་ད་ལྟ་ཡང་བོད་ནང་ཆོས་དད་རང་དབང་ལ་རྡོག་རོལ། ཁོར་ཡུག་གཏོར་བཤིག་མི་འབོར་སྤོ་བཤུད། དེ་བཞིན་ཚོགས་འདུ་རིམ་པར་སྲིད་བྱུས་འདྲ་མིན་གཏན་འབེབས་ཀྱིས་བོད་ནང་དྲག་གནོན་བྱ་དང་བྱེད་མུས་ཡིན་པ་དག་ཐེར་འདོན་གནང་བ་དང་ཆབས་ཅིག་རྒྱ་ནག་གཞུང་ལ་བརྡ་ལན་འདི་ལྟར་ཞིག་གནང་སོང་། རྒྱ་གཞུང་གིས་གུ་ཡངས་ཀྱི་སྲིད་བྱུས་བཟུང་སྟེ་བོད་མི་རིགས་ཀྱི་མངོན་འདོད་ལ་བདག་སྤྲོད་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་དགོས་པ་ནི་གཡོལ་ཐབས་མེད་པ་ཞིག་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཞི་འཇམ་ཡོང་ཐབས་དང་། བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་ཡོང་ཐབས་བྱ་རྒྱུའི་ཆོད་སེམས་ལ་འགྱུར་བ་གང་ཡང་མེད་པར་བརྟེན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་ཀྱང་དབྱེ་ཁག་དབྱེ་འཕྲི་མེད་པར་བོད་རྒྱ་འབྲེལ་མོལ་མྱུར་དུ་ཡོང་ཐབས་དགོས་པའི་ནན་སྐུལ་བྱེད་ཀྱི་ཡོད། རྒྱ་ནག་གི་ངོས་ནས་བོད་ཀྱི་གནད་དོན་འདི་བཞིན་དུས་འགྱངས་བྱས་ནས་ཡལ་འགྲོ་བའི་ཕུགས་དམིགས་ནི་དུས་ནམ་ཡང་མི་འགྲུབ་པའི་རྩིས་ལོག་ཅིག་ཡིན་པ་ངོ་སྤྲོད་གསལ་པོ་བྱེད་རྒྱུ་ཡིན། གཞན་ཡང་ཉེ་ཆར་ལོ་གསར་ཚེས་2་ཉིན་རྒྱལ་སྤྱིའི་རིག་དངོས་ཁོངས་སུ་ཚུད་པའི་ལྷ་ལྡན་གཙུག་ལག་ཁང་དུ་གློ་བུར་མེ་སྐྱོན་ཚབས་ཆེན་ཞིག་བྱུང་ཡོད་ཀྱང་། ད་བར་རྒྱ་ནག་གཞུང་གིས་མེ་སྐྱོན་གྱི་བྱུང་རྐྱེན་དང་དེའི་གོད་ཆག་རྟེན་གཙོ་ཇོ་བོ་རིན་པོ་ཆེ་ལ་མེ་སྐྱོན་བྱུང་ཡོད་མེད་སོགས་ཀྱི་གནས་སྟངས་སྦས་གསང་བྱ་བཞིན་ཡོད་པ་དེར་སྐྱོན་བརྗོད་དང་སྦྲགས། འཛམ་གླིང་མི་མང་ལ་མགོ་སྐོར་གཏོང་ཐབས་བྱས་ཡོད། ལྷ་ལྡན་གཙུག་ལག་ཁང་གི་རྟེན་དང་བརྟེན་པར་བཅས་ལ་མེ་སྐྱོན་ཇི་ལྟར་བྱུང་མིན་འབྲེལ་ཡོད་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྩད་གཅོད་ཀྱིས་དངོས་ཡོད་གནས་ཚུལ་ཤེས་རྟོགས་གསལ་སྟོན་ཐུབ་པ་བྱ་རྒྱུར་འབོད་སྐུལ་ཞུ་རྒྱུ་ཡིན། དེ་བཞིན་བོད་ཁྱོན་ཡོངས་སུ་ཡོད་པའི་གནའ་དེང་གི་རྩ་ཆེའི་རིག་དངོས་རྣམས་ལ་བདག་སྲུང་ནན་པོ་བྱེད་དགོས་པ་དང་། སླད་ཕྱིན་ད་རེས་ལྟ་བུ་ཡི་ཉམས་ཉེས་མི་འབྱུང་བའི་དམ་འཛིན་དགོས་པ་ཡང་འབོད་སྐུལ་བྱེད་རྒྱུ་ཡིན། དེ་རིང་གཞན་ཡང་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇོརྗ་བེ་ཀར་ལགས་ཀྱིས་སྐུ་ཉིད་ནས་བོད་ཀྱི་གནད་དོན་ཐད་མཁྱེན་པ་ཇི་ཡོད་དང་། རྒྱ་ནག་གཞུང་གིས་བོད་དང་རྒྱ་གར་ལ་དམག་བརྒྱབ་པའི་ལོ་རྒྱུས་རྣམས་ཕྱིར་དྲན་དང་སྦྲགས། བོད་ཀྱི་བདེན་པའི་འཐབ་རྩོད་ལ་ཁོང་གིས་རྒྱབ་སྐྱོར་ཡོད་སྐོར་ཡང་གསུངས་སོང་། དེ་རིང་གཞུང་འབྲེལ་གྱི་མཛད་སྒོ་གྲུབ་པའི་རྗེས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་93ལས་འགུལ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། དེ་བཞིན་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ་བཅས་ཀྱི་གོ་སྒྲིག་འོག་བཞུགས་སྒར་ཁུལ་གྱི་སྐྱ་སེར་སྟོང་ཕྲག་ཁ་ཤས་ནས་བོད་མིའི་མངོན་འདོད་མཚོན་པའི་འབོད་ཚིག་སྒྲོག་བཞིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྒྱ་གར་ས་གནས་ཀྱི་གཞུང་གནས་ཀ་ཅཱ་རིའི་ཉེ་འཁྲིས་སུ་ཡོད་པའི་ཉེན་རྟོག་ཐང་ཆེན་བར་རྔམ་སྟོན་ཁྲོམ་སྐོར་གནང་སོང་། གླིང་གི་ཤར་ཉི་ཧོང་ནས་ནུབ་ཨ་མི་རི་ཀ་གི་མངའ་སྡེ་ཀ་ལི་ཧྥོར་ནི་ཡ་བར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོད་ས་ཚོའི་ནང་བོད་ཀྱི་རང་བཙན་སྒེར་ལངས་ཉིན་མོ་སྲུང་བརྩི་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཟླ་བ་3པ་གི་ཚེས་12ཉིན་མོ་དེ་བོད་ཀྱི་བུད་མེད་ཚོ་གི་རང་བཙན་སྒེར་ལངས་བཟོ་བར་ལོ་59འཁོར་བའི་ཉིན་མོ་དེ་རེད་ཡོད་རེད། བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་གྱི་ནང་དོན་ལ། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ཀྱི་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་གནང་སོང་། དེ་རིང་གི་ཉིན་མོ་ནི་སྤྱི་ལོ་1959ལོའི་ཟླ་བ་3པའི་ཚེས་12ཉིན། བོད་ཀྱི་རྒྱལ་ས་ལྷ་སར་བོད་མིའི་སྒེར་ལངས་ཆེན་མོ་བྱུང་རྗེས། བོད་ཀྱི་བུད་མེད་རྣམས་ནས་བོད་རྒྱལ་ཁབ་ཀྱི་དབང་སྒྱུར་ལ་སྲུང་སྐྱོབ་ཆེད་འགན་འཁུར་བཞེས་ནས་ཞི་བའི་ངོ་རྒོལ་གནང་སྟེ་མི་ལོ་59འཁོར་བའི་ཉིན་མོ་འཁེལ་གྱི་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལར་དབུས་ས་གཉིས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་དཔའ་བོ་དཔའ་མོའི་རྗེས་དྲན་གྱི་རྡོ་རིང་མདུན་དུ་མཛད་སྒོ་ཞིག་འཚོགས་པའི་ཐོག་བོད་དོན་འཐབ་རྩོད་ཆེད་གཅེས་པའི་སྲོག་ཀྱང་བློས་གཏོང་གནང་མཁན་གྱི་བུད་མེད་ཚོར་རྗེས་དྲན་དང་ཁོང་རྣམ་པའི་མཛད་རྗེས་ལ་དྲན་གསོ་ཞུས་གནང་སོང་། སྐབས་དེར་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་འགན་འཛིན་ཟུར་པ་རྒན་བསོད་ནམས་སྒྲོལ་དཀར་ལགས་ཀྱིས། བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་གིས་དབུས་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུ་ཁྲིད་དང་བུད་མེད་སྤྱི་འཐུས་རྣམ་པ། དེ་བཞིན་བཙུན་མ་དང་སློབ་མ་བཅས་བོད་པའི་བུད་མེད་བརྒྱ་ཕྲག་འདུ་འཛོམས་བྱུང་བ་རྣམས་ལ། ལོ་ངོ་59འི་གོང་དུ་བོད་པའི་བུད་མེད་ཚོས་ང་ཚོས་འཇོན་གྱི་མ་རེད་ཅེས་ཞེད་ནས་མ་བསྡད་པར་སྙིང་སྟོབས་ཆེན་པོའི་ངང་ནས་བོད་དོན་འཐབ་རྩོད་ནང་ཞུགས་པ་མ་ཟད། ཕྱིས་སུ་བཙན་བྱོལ་དུ་བོད་ཀྱི་བུད་མེད་ཚོས་གཅིག་མཚུངས་ཀྱི་ཐུགས་ཁུར་བཞེས་ནས་བུད་མེད་ལྷན་ཚོགས་སླར་གསོ་གནང་བ་དག་ལ་ཡི་རངས་ཞུས་པ་དང་ཆབས་ཅིག་ངས་ད་རེས་གོ་སྐབས་འདི་ཟིན་བྱས། རྩ་དོན་འདི་ག་དུས་ཡིན་ནའི་སྙིང་གི་དཀྱིལ་དེ་བཞག་བྱས་ཕྱག་ལས་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཆེ། ཡང་དམིགས་བསལ་སྐུ་མགྲོན་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་གིས་དེ་སྔོན་བོད་ནང་རྒྱ་མིས་བཙན་འཛུལ་མ་བྱས་གོང་རྒྱལ་ཁབ་གཞན་གྱི་གནས་སྟངས་རྟོགས་མཁན་དང་དེང་སང་ནང་བཞིན་སློབ་སྦྱོང་ཡོད་མཁན་གྱི་བུད་མེད་མང་པོ་དེ་ཙམ་བྱུང་མེད་རུང་སོ་སོའི་རྒྱལ་ཁབ་དེ་སོ་སོར་དབང་གི་ཡོད་པ་མཁྱེན་པའི་ཐོག་ནས་ལུས་སྲོག་བློས་གཏོང་བྱས་ཏེ་རྒྱ་ནག་གཞུང་གི་བཙན་འཛུལ་ལ་ངོ་རྒོལ་གྱིས་རྒྱ་མི་རྣམས་སོ་སོའི་ལུང་པར་ལོག་དགོས་པ་དང་བོད་རྒྱལ་ཁབ་བོད་པར་དབང་གི་ཡོད་པའི་འབོད་སྒྲ་སྒྲོག་ནས་བོད་པའི་བུད་མེད་ཚོས་བོད་དོན་འཐབ་རྩོད་ནང་ཞུགས་པའི་ལོ་རྒྱུས་རྣམས་ལ་དྲན་གསོ་ཞུས་པ་དང་ཆབས་ཅིག་ད་ལྟའི་བུད་མེད་སློབ་སྦྱོང་ཡོད་མཁན་དང་ཕྱིའི་རྒྱལ་ཁབ་ཀྱི་གནས་སྟངས་རྟོགས་མཁན་ཚོའི་ནང་ལ་ཡང་འདི་ལྟ་བུའི་བུད་མེད་སྐྱེད་སྲིང་དགོས་པའི་ལམ་སྟོན་ཡང་གནང་སོང་། དེ་རིང་གི་མཛད་སྒོའི་ཐོག་གཞན་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་དུས་དྲན་དང་འབྲེལ་བའི་གསུང་འཕྲིན་སྒྲོག་སྦྱང་གནང་བའི་ནང་། ཉིན་མོ་དེ་ནི་བོད་མི་རྣམས་ལ་དགའ་སྐྱོ་ཟུང་འབྲེལ་ངང་སྲུང་བརྩི་ཞུ་རྒྱུའི་ཉིན་མོ་ཞིག་ཡིན་པར་ངོས་འཛིན་ཞུ་བཞིན་ཡོད་སྐོར་གསུངས་པ་དང་ཆབས་ཅིག་ཉིན་མོ་དང་འབྲེལ་བའི་དོན་ཚན་ལྔ་ཅན་གྱི་འབོད་སྐུལ་ཞིག་ཀྱང་གནང་གསལ། དོན་ཚན་དང་པོ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་མི་རིགས་ཀྱི་ངེས་པ་དོན་གྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་ཞི་མོལ་གནང་རོགས་ཞེས་སྐུལ་མ་ཞུ་རྒྱུ་ཡིན། དོན་ཚན་གཉིས་པ། བོད་དུ་ཞི་རྒོལ་དང་རང་ལུས་མེར་སྲེག་གི་དཀའ་ངལ་ཡོང་ས་ནི་བོད་དོན་ཐོག་འཛིན་བཞིན་པའི་ཆབ་སྲིད་ཀྱི་སྲིད་བྱུས་ལ་ཐུག་པས་དེ་དག་ལ་བསྐྱར་ཞིབ་དགོས་པའི་སྐུལ་མ་ཞུ་རྒྱུ་ཡིན། དོན་ཚན་གསུམ་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཙན་ཁྲིད་བོར་བརླག་གི་ཚོགས་ཆུང་ལ་རྒྱ་ནག་གཞུང་ལ་པཎ་ཆེན་སྐུ་ཕྲེང་11པ་མྱུར་དུ་གློད་གྲོལ་ཡོང་རྒྱུའི་གནོན་ཤུགས་སྤྲོད་རོགས་ཞེས་ནན་སྐུལ་ཞུ་རྒྱུ་ཡིན། དོན་ཚན་བཞི་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་དབུ་ཁྲིད་རྣམ་པར་ལྷ་རུང་སྒར་དང་ཡ་ཆེན་སྒར་གྱིས་མཚོན་པའི་གཏོར་བཤིག་གི་རིགས་ལ་མཚམས་འཇོག་དགོས་རྒྱུའི་འབོད་སྐུལ་གནང་རོགས་ཞེས་ཞུ་རྒྱུ་ཡིན། དོན་ཚན་ལྔ་པ། སྲིད་འཛིན་ཞི་ཅིན་ཕིང་སོགས་རྒྱ་ནག་གི་དཔོན་རིགས་རྣམ་པར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་གསར་འགོད་ཀྱི་རང་དབང་ལ་བརྩི་བཀུར་ཡོང་བའི་ནན་སྐུལ་ཞུ་རྒྱུ་ཡིན། དེ་རིང་གི་ཉིན་མོ་དང་འབྲེལ་བའི་མཛད་སྒོ་གྲུབ་པའི་རྗེས་བུད་མེད་རྣམ་པས་དུས་དྲན་སྲུང་བརྩིའི་སླད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྒྱ་གར་གཞུང་ལས་ཁང་ཀ་ཅཱ་རི་བར་རྔམ་སྟོན་ཁྲོམ་སྐོར་ཡང་གནང་སོང་། གཞི་རྩའི་བོད་མིའི་སྒྲིག་འཛུགས་ནས་སྔ་ལོ་3པའི་12ཀྱི་ཉིན་མོ་དེ་བཞིན་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུ་ཡོངས་གྲགས་གནང་ཟིན་ཡོད་ཀྱང་། འདི་ལོ་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་དམིགས་བསལ་མཛད་སྒོ་སོགས་གང་ཡང་མི་འདུག་ཡིན་ན་ཡང་ཤེས་རྟོགས་བྱུང་བར་གཞིགས་ན། དེ་རིང་གི་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ཚན་པའི་གོ་སྒྲིག་འོག་བུད་མེད་ཀྱི་སྲིད་བྱུས་དང་འབྲེལ་བའི་བཞུགས་མོལ་ཚོགས་འདུ་ཞིག་འཚོགས་བཞིན་འདུག་ལ། ས་གནས་ཁག་ཏུ་ཡང་བུད་མེད་ཀྱི་སྲིད་བྱུས་དེ་དང་འབྲེལ་བའི་ཐད་དགོངས་འཆར་བསྡུ་རུབ་ཀྱི་ཚོགས་འདུ་སྐོང་ཚོགས་དགོས་པའི་བཀོད་ཁྱབ་ཡང་གནང་། མེད་པར་འཛམ་གླིང་གི་ས་ཕྱོགས་མང་པོ་ནང་བོད་ཀྱི་བུད་མེད་ཀྱི་རང་བཙན་སྒེར་ལངས་ཉིན་མོ་སྲུང་བརྩི་ཡོད་རེད། ཚེས་13ཉིན་མོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་ཀྱི་རྒྱལ་ས་ལྷ་ས་ནང་གི་གཙུག་ལག་ཁང་ལ་ཉེས་སྐྱོན་ཕོག་པ་ཟླ་བ་ཚེ་རིང་མི་ཚེའི་ནང་ཉེས་སྐྱོན་གྱི་རྐྱེན་སྐུ་གསུང་ཐུགས་རྟེན་སོགས་ལ་སྐྱོན་ཆེ་ཚད་ཕོག་ཡོད། རྒྱ་ནག་གཞུང་གིས་ཕྱིར་སློག་བཟོས་མེད་པ་ལ་བོད་མི་ཚོ་ལ་བློ་འཚབ་ཡོད་པ་མ་ཟད། ཇོ་ཁང་ཞིག་གསོ་དེ་ཡང་བོད་ཀྱི་སྲོལ་རྒྱུན་དང་མཐུན་པ་ཙམ་བཟོ་རྒྱུ་ཡིན་ན་བསམ་བློ་འཚབ་བཟོ་བཞིན་ཡོད་སྐོར་ཕྱིར་སྒྲོག་ཅིག་སྤེལ་ཡོད་རེད། རྡ་རམ་ས་ལ་ལ་སྐབས་16པ་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་དུས་ལྔ་པ་ཟླ་བ་གསུམ་པ་གི་ཚེས་14ནས་ཚོགས་འགོ་ཚུགས་ཡོད་རེད། དེ་གི་རྐྱེན་གནས་ཚུལ་རྒྱས་པ་འོས་ཐོག་མ་མཐུན། ལས་རིམ་ཕྱོགས་སྒྲིག་ཡོང་ཚེ་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་སྐུ་གཟུགས་སྒྲོལ་མ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན་ང་ཚོ་གི་ཆོས་རིག་ངོ་སྤྲོད་ཀྱི་ལས་རིམ་དེ་གསན་རོགས། ད་རིང་གི་ཨ་རིའི་རླུང་འཕྲིན་ཁང་གི་ཆོས་རིག་གི་ལེ་ཚན་འདིའི་ནང་། ཉེ་ཆར་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་བང་ལ་དེཤ་རྒྱལ་ཁབ་ལ་ཆིབས་བསྒྱུར་གནང་ཡོད་པ་དང་། དེའི་ཐད། འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གི་མགྲིན་ཚབ་པ་མཁན་པོ་རང་གྲོལ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་ཡིན། མཁན་པོ་རང་གྲོལ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལགས། དེ་ནས་གསན་མཁན་རྣམ་པ་ཚང་མ་ལོ་ལ་དེ་ནས་དོན་ཐོག་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལགས། མཁན་པོ་རང་གྲོལ་ལགས། ད་ལྟ་ངས་གོང་དུ་ཞུས་པ་བཞིན་ཨ་ནི་ཉེ་ཆར་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་བང་ལ་དེཤ་ལ་ཆིབས་བསྒྱུར་གནང་བ་ནི་ད་བོད་ཀྱི་ལོ་རྒྱུས་ཀྱི་ནང་བོད་པའི་བླ་ཆེན་ཞིག་བང་ལ་དེཤ་ལ་ཕེབས་པ་ཐོག་མ་དེ་ཆགས་ཀྱི་ཡོད་རེད། ད་རེས་འབྲི་གུང་ཆེ་ཚང་མཆོག་བང་ལ་དེཤ་ནང་པའི་གནས་གང་དང་གང་དུ་ཆིབས་བསྒྱུར་གནང་ཡོད་ན་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡས་ཡིན། ལགས་ལགས་སོ་ལགས་སོ། ལགས་རེད་ལགས། དེ་ནས་ད་ཁ་སང་ཉེ་ཆར་ད་ཉི་མ་ཁ་ཤས་ཤིག་སྔོན་ལ་ནས་ད་ལྟ་འབྲི་གུང་སྐྱབས་མགོན་མཆོག་དང་དེ་ནས་ཅིག་སྐུ་འཁོར་ཁ་ཤས་ཅིག་གིས་དེ་ནས་བོད་ཀྱི་བང་ལ་དེཤ་ལ་ཆིབས་བསྒྱུར་འདུག་སེ་ཅིག་གནང་ཡོད་རེད། བྱས་ཙང་ད་དེ་སྔ་ཡིན་ན་བང་ལ་དེཤ་གི་ད་ང་ཚོ་ནང་པའི་གི་ཅིག་གནས་རྩ་ཆེན་པོ་ཅིག་རེད། དེ་ཡིན་ན་ཡང་ད་བོད་ཀྱི་ཕལ་ཆེར་ད་བླ་ཆེན་ཕེབས་ཡ་དེ་ཐེངས་དང་པོ་འདྲ་ཅིག་འདུག་སེ་ཅིག་ཆགས་གནང་གི་འདུག་ཨ་ནི་ཁོ་རང་ཕ་གི་ད་གང་ལྟར་ཅིག་ཆིབས་བསྒྱུར་གནང་ཡ་གཙོ་བོ་འདྲ་པོ་འདི་ད་ལྟ་ང་ཚོ་བང་ལ་དེཤ་གི་ད་ལྟ་ནང་པའི་གི་ད་བླ་མ་ཆེ་ཤོས་ཀྱི་སངྒ་ན་ཡ་ཀ་ཞུ་འདུག་ག་ལ། བྱས་ཙང་དེ་ནས་ཁོང་གིས་བདག་ཉིད་ནས་གང་ལྟར་ཅིག་གདན་འདྲེན་ཞུས་གནང་བྱས། དེ་ནས་ཕ་གི་ལ་ཆིབས་བསྒྱུར་གནང་རོགས་གནང་བྱས་ཀྱི་ད་གང་ལྟར་ལོ་གཅིག་རིང་སྔོན་ལ་འདུག་སེ་ཕར་ཚུར་བཀའ་མོལ་བྱུང་ཡོད་རེད། དེ་ནས་དེ་གཞི་བཟུང་གི་ཐོག་ལ་དེ་ནས་ད་རེས་སྐྱབས་མགོན་རིན་པོ་ཆེ་མཆོག་དེ་ནས་དེ་གི་ཅིག་ད་དུས་སྐབས་འདི་ད་ལྟ་ཉེ་ཆར་ཕ་གི་བང་ལ་དེཤ་ལ་འདུག་སེ་ཅིག་ཆིབས་བསྒྱུར་གནང་། ཨ་ནི་ད་རྩ་བའི་ཆ་ནས་ཕ་གི་བང་ལ་དེཤ་ལ་ད་ཅིག་སྔོན་མ་དུས་རབས་8པ་དང་དེ་ནས་དུས་རབས་10པ་12ད་དེ་འདྲ་གི་སྐབས་ལ་ནི་ནང་པ་སངས་རྒྱས་པའི་གི་བསྟན་པ་དེ་བང་ལ་དེཤ་གི་ཕྱོགས་ལ་དེ་ནས་ཤུགས་ཆེན་པོ་དར་བ་དང་། དེ་ནས་ལྷག་པར་དུ་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདི་ད་ཁོང་སྐུ་འཁྲུངས་སའི་གི་གནས་དེ་བང་ལ་དེཤ་ཆགས་དུས་ཙམ་པ་ལ་དེ་ནས་ནང་པའི་གི་གནས་མང་པོ་ཞེ་པོ་ཅིག་ཕ་གི་ལ་འདུག་སེ་ཅིག་ཡོད་ས་འདུག་བྱས་ཙང་ད་ཚང་མ་ལོ་གང་ལྟར་ཅིག་གནས་མཇལ་དགོས་ན་ཁོ་རང་ཚོ་གི་ཉི་མ་15ཙམ་ནང་ལ་གང་ལྟར་ཅིག་ཚར་གྱི་མ་རེད་བྱས་ཀྱི་འདི་འདྲ་གསུང་གི་འདུག་དེ་ནས་ད་ལྟ་ང་ཚོ་རྒྱ་གར་གྱི་ཡང་གྲུབ་ཆེན་ཏི་ལོ་པ་འཁྲུངས་ས་དེ་ཡང་ད་གི་བང་ལ་དེཤ་རེད་ཤག་བྱས་ཙང་ད་ང་ཚོ་ལོ་རྒྱུས་ཐོག་ལ་ཆ་བཞག་པ་ཡིན་ན་ད་ལྟ་ཅིག་གི་ནཱ་ལེནྡྲ་གི་ནང་ལ་བཞུགས་བསྡད་མཁན་གྱི་མཁས་པ་རེད། དེ་ནས་གྲུབ་ཐོབ་རེད། ད་དེ་ནས་མང་པོ་ཅིག་སྐུ་འཁྲུངས་ས་དང་ད་དེ་འདྲ་གི་ཅིག་གནས་འདི་ཕ་གི་བང་ལ་དེཤ་རེད་འདུག་སེ་ཅིག་ཆགས་གནང་གི་ས་འདུག་ག་ན། བྱས་ཙང་དེ་ནས་སྐྱབས་མགོན་རིན་པོ་ཆེ་ཁ་སང་ད་ཉི་མ་གསུམ་ཙམ་རིང་ལ་དེ་ནས་བང་ལ་དེཤ་ལ་འདུག་སེ་ཆིབས་བསྒྱུར་གནང་བ་རེད། དེ་ནས་སྐབས་དེ་དུས་ད་ཆིབས་བསྒྱུར་གནང་ས་ཁག་གཉིས་ལ་འདུག་སེ་ཆིབས་བསྒྱུར་གནང་ཡོད་རེད། གཅིག་དེ་ད་ལྟ་ད་བང་ལ་དེཤ་གི་རྒྱལ་ས་ཌ་ཀ་ནས་དེ་ནས་གང་ལྟར་ཀི་ལོ་མི་ཊར་300ཡར་མར་ཅིག་གི་དེ་ནས་ད་འདུག་སེ་སྤྱི་ལེ་300ཙམ་རེད་ཤག་བྱས། དེ་ནས་དེ་གནས་ཀྱི་མིང་ལ་སོམ་པུར་མ་ཧཱ་བི་ར་ཞུ་གི་འདུག་བྱས་ཙང་དེ་ནས་དུས་རབས་8པའི་གི་སྐབས་ལ་ད་རིམ་གྱིས་དེ་གི་ཅིག་གི་ད་ལྟ་ང་ཚོ་ད་ལྟ་རྒྱ་གར་གྱི་མངའ་སྡེ་བི་ཧར་ནང་ལ་ཡོད་པའི་གི་ད་ལྟ་ནཱ་ལེནྡྲ་གི་བཟོ་ལྟ་དང་གཅིག་པ་འདྲ་བོ་བྱས། ཨ་ནི་ད་ཁོ་རང་དགོན་པ་ཁོ་རང་མ་དགོན་དེ་དེ་གི་བཟོ་ལྟ་གཅིག་པ་བྱས། དེ་ནས་མཐའ་འཁོར་དུ་ དགེ་སློང་དེ་ཚོ་དགེ་སློང་ཕལ་ཆེར་187་དེ་འདྲ་བཞུགས་སའི་གི་དེ་ནས་བཞུགས་ཁང་འདྲ་བོ་བྱས་བྱས། ད་གང་ལྟར་གཙུག་ལག་ཁང་དཔེ་ཆེན་པོ་ཅིག་ཏུ་ཟེར་གྱི་ཡིན་ས་འདུག་ག་ན། བྱས་ཙང་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ད་ལྟ་ང་ཚོ་ག་རེ་ཞུ་དགོས། ད་གནམ་གྲུ་ཆུང་ཆུང་ནང་ལ་དེ་ནས་ཕར་འདུག་སེ་བྱས་ཏེ་གནས་གཟིགས་གནང་ག་འདུག་སེ་ཆིབས་བསྒྱུར་གནང་ཡོད་རེད། དེ་ནས་དེའི་རྗེས་ལ་དེ་ནས་ད་ལྟ་གཙོ་བོ་དཔལ་ལྡན་ཨ་ཏི་ཤ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་ང་ཚོ་ཅིག་བོད་ཀྱི་ལོ་རྒྱུས་ནང་ལ་ཡིན་ན་ཡང་ད་ཕལ་ཆེར་གྱི་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་ལྟ་རྒྱ་གར་གྱི་ནང་ལ་ཡིན་ན་ཡང་ད་ཞེས་ད་ལྟ་ཨིན་ཌོ་ནེ་ཤི་ཡ་རེད། ད་གང་ལྟར་ས་གནས་ཁག་མང་པོ་ཅིག་ལ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ད་གང་ལྟར་ཁོང་གི་བྱས་རྗེས་བཞག་བཞག་པའི་གི་གནས་མང་པོ་ཅིག་ཡོད་དུས་ཙམ་པ་ལ། དེ་ནས་ད་གཙོ་བོ་ཇོ་བོ་རྗེ་གང་ལྟར་འཁྲུངས་སའི་གི་གནས་དེ་དེ་ནི་བང་ལ་དེ་ཆགས་དུས་ཙམ་པ་ལ། དེ་ནས་དེ་གི་བང་ལ་དེ་ལ་འདུག་སེ་གི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འཁྲུངས་སའི་གི་ད་གནས་ཆེད་དུ་ད་གཙོ་བོ་དེ་གནས་ཁག་གཉིས་དང་། དེ་ནས་ད་ལྟ་གདན་འདྲེན་ཞུས་གནང་མཁན་གྱི་དེ་ནས་ད་ལྟ་ནང་པའི་གི་ད་བླ་ཆེན་ད་ལྟ་སངྒ་ནཱ་ཡ་ཀ་དེ་ནས་ཁོང་གི་དགོན་པ་ལ་འདུག་སེ་གི་ད་གང་ལྟར་གནས་ཁག་གསུམ་ལ་དེ་ནས་ད་ཉི་མ་གསུམ་གྱི་རིང་ལ་འདུག་སེ་ཆིབས་བསྒྱུར་གནང་སོང་ལ། ལགས་ལགས་སེ། ཨ་ནི་ད་ད་ལྟ་འབྲི་གུང་སྐྱབས་མགོན་མཆོག་ཨ་ནི་བང་ལ་དེ་ཤི་ལ་ཆིབས་བསྒྱུར་གནང་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་ག་རེ་ལ་དམིགས་བྱས་ཆིབས་བསྒྱུར་གནང་ཡོད་དང་། ཨ་ནི་བང་ལ་དེ་ཤི་གི་ད་རྒྱལ་ཁབ་དེ་ཨ་ནི་ད་བོད་དང་འབྲེལ་བ་བྱུང་རིམ་ཅིག་ཡོད་རེད་བ། ཅིག་འདི་ཅིག་གསུང་གནང་དང་། ལགས་ལགས་སོ་ལགས། ལགས་རེད་ལགས། དེ་ནས་ད་སྤྱིར་བཏང་འདྲ་ན་ང་ཚོ་ད་ཅིག་ཚང་མས་མཁྱེན་གསལ་ནང་བཞིན་རེད། དེ་ནས་འབྲི་གུང་སྐྱབས་མགོན་ཡིན་རྒྱུ་ད་བོད་ཀྱི་ནང་ལོགས་ལ་ཅིག་གི་བླ་ཆེན་ཆེ་ཡ་ཅིག་རེད། དེ་ནས་ཡིན་ནའང་ཁོ་རང་གི་ད་ལ་ད་ཅིག་ཆོས་ཕྱོགས་ཀྱི་མཛད་པ་གཅིག་པུ་མིན་པའི་ཐོག་ལ་དེ་ནས་ད་ལྟ་ཉམས་ཞིབ་དང་ད་ཞིབ་འཇུག་གནང་ཡ་དེ་འདྲའི་ཐོག་ལ་ད་དམིགས་བསལ་གྱི་དཔེ་ཐུགས་སྣང་ཆེན་པོ་འདུག་སེ་གནང་བྱས། ད་དེ་སྔ་ལོ་ཁ་ཤས་ཤིག་གི་སྔོན་ལ་དེ་ནས་བོད་བཙན་པོའི་གི་རྒྱལ་རབས་བྱས་བྱས། དེ་ནས་ད་ལྟ་ཏུན་ཧོང་གི་ཡིག་ཆ་ལ་གཞི་བཞག་ནས་དེ་ནས་རྒྱལ་རབས་བརྩམས་གནང་བྱས། ད་འདི་ང་རང་ཚོ་བོད་གཞིས་བྱེས་གཉིས་ནང་ལ་ཨ་ནི་ཁུངས་གཏུགས་དེ་ནས་རྩ་འཛིན་གྱི་ཡིག་ཆ་གང་ལྟར་འདུག་སེ་ཅིག་ད་རྒྱལ་རབས་ཆེན་པོ་ཞིག་ཆགས་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ནས་ད་ནམ་རྒྱུན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་རང་གི་སྐུ་ཚེ་ནང་ལ་ད་གང་ལྟར་ཅིག་གང་ཅིའི་ཐོག་ལ་ཡིན་ན་ཅིག་དཔེར་ན་ད་ཕྱི་དངོས་པོའི་གི་ཐོག་ལ་ཡིན་ན་རེད། ད་ག་ནང་བཞིན་སེམས་ཅན་བྱ་བྱིའུ་ལ་སོགས་པ་ད་དེ་འདྲའི་གང་ཅིའི་ཐོག་ལ་ཡིན་ན་ཁོང་གིས་ཅིག་ནམ་རྒྱུན་ཅིག་ཉམས་ཞིབ་ད་དེ་འདྲའི་འདུག་སེ་མང་པོ་ཅིག་གནང་བྱས། དེ་སྔ་དེབ་མང་པོ་ཅིག་འདུག་སེ་པར་སྐྲུན་གནང་ཡོད་རེད། བྱས་ཙང་དེ་ནས་ད་ད་རེས་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདི་ཡང་ད་སྤྱིར་ད་ལྟ་ག་ཅི་བར་ང་རང་ཚོ་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ནང་ལོགས་ལ་ད་ཅིག་ཡང་དམིགས་བསལ་གྱི་གང་ལྟར་འབྲེལ་བ་ཆེན་པོ་ཆགས་བསྡད་མཁན་གྱི་དེ་ནས་ད་བླ་མ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ག་ནང་བཞིན་ད་ལྟ་ང་ཚོ་ད་དེ་སྔ་བོད་ལ་ད་བཀའ་གདམས་པ་ཟེར་གྱི་འདུག་སེ་ད་འདུག་སེ་བྱུང་ཡོད་རེད། བྱས་ཙང་བོད་ཀྱི་ད་ལྟ་སྲོལ་གཏོད་པ་པོ་འདི་ཡང་ཨ་ནི་ཨ་ཏི་ཤ་ཡིན་དུས་ཙམ་པ་ལ། དེ་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་དེ་སྔ་ད་ལོ་ཁ་ཤས་སྔོན་ནས་དེ་ནས་དཔལ་ལྡན་ཨ་ཏི་ཤ་གི་དེ་ནས་སྐུ་འཁྲུངས་སའི་གི་ད་གནས་དེ་ལ་ཆིབས་བསྒྱུར་གནང་ཡ་དང་། དེ་ནས་ད་ག་ནང་བཞིན་གྱི་དེ་འདྲའི་ད་ལྟ་ཨིན་ཌོ་ནེ་ཤི་ཡ་ལ་ད་ཉི་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆིབས་བསྒྱུར་གནང་བྱས། དེ་ནས་ཇོ་བོ་གསེར་གླིང་པའི་གི་དྲུང་ནས་དེ་ནས་སྡོམ་པ་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་གནང་ས་དང་། དེ་ནས་ད་ལྟ་ཨིན་ཌོ་ནེ་ཤི་ཡ་ལ་དེ་ནས་ལོ་12་ཙམ་གྱི་དེ་ནས་ནང་པའི་གི་གཞུང་ལུགས་སྦྱངས་གནང་ཡ་དང་། ད་ལྟ་གི་གནས་མང་པོ་ཅིག་ད་ལྟ་ཨིན་ཌོ་ནེ་ཤི་ཡ་ལ་ཡོད་དུས་ཙམ་པ་ལ། དེ་ནས་2015་ལོ་ལ་དེ་ནས་སྐྱབས་མགོན་རིན་པོ་ཆེ་ཕ་གི་ཨིན་ཌོ་ནེ་ཤི་ཡ་ལ་གང་ལྟར་ཆིབས་བསྒྱུར་གནང་བྱས། དེ་ནས་དེ་ཚོ་གི་ད་ཅིག་གི་གནས་ཚུལ་ཁག་མང་པོ་ཅིག་གང་ལྟར་བྱང་ཆུབ་སེམས་ཀྱི་སྡོམ་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ནས་བླ་མ་གསེར་གླིང་པའི་གི་དྲུང་ནས་བྱང་ཆུབ་སེམས་ཀྱི་སྡོམ་པ་གནང་ཞུ་ས་དང་། དེ་ནས་ཁོང་རང་སློབ་སྦྱོང་གནང་ས་དང་། དེ་ཚོ་ཁག་མང་པོ་ཅིག་ལ་འདུག་སེ་ཅིག་གི་ཆིབས་བསྒྱུར་གནང་ཡོད་རེད། དེ་ནས་ད་ག་ནང་བཞིན་ང་ནི་དེ་དུས་ང་ཕ་གི་ཞབས་ཕྱི་ལ་འདུག་སེ་བཅར་བསྡད་ཡོད། དེ་ནས་ད་ལྟ་ང་རང་ཚོ་བོད་ཀྱི་ད་ལོ་རྒྱུས་རྒྱལ་རབས་གཅིག་གི་ནང་ལོགས་ལ་ཨ་ནི་བོད་ཀྱི་རྒྱལ་པོ་གིས་དེ་ནས་ཨིན་ཌོ་ནེ་ཤི་ཡ་གི་ད་གི་མཐའ་མཚམས་ཅིག་ལ་གང་ལྟར་མཆོད་རྟེན་ཅིག་བཞེངས་ཡོད་པའི་གི་དེ་འདྲ་ཅིག་ལོ་རྒྱུས་ཀྱི་ནང་ལ་ད་གསལ་གྱི་ཡོད་ས་འདུག་བྱས་ཙང་དེ་ནས་སྐྱབས་མགོན་རིན་པོ་ཆེ་གཙོ་བོ་ད་ཕ་གི་ཨིན་ཌོ་ནེ་ཤི་ཡ་ལ་ཆིབས་བསྒྱུར་གནང་དགོས་རྒྱུ་མཚན་གཅིག་འདི་ད་དེ་གི་མཆོད་རྟེན་འདི་ད་ག་པར་ཡོད་ན་དགོངས་ནས་ད་དེ་ཚོ་ཅིག་ཉམས་ཞིབ་གནང་ཡ་ལ་དེ་ཚོ་ཆིབས་བསྒྱུར་གནང་པ་རེད། དེ་ཡིན་ན་ཡང་ད་དེ་དུས་ཅིག་གི་ད་ཕལ་ཆེར་ཅིག་དུས་ཀྱི་དབང་ལ་བརྟེན་ནས་མཆོད་རྟེན་འདི་ཚོ་ད་ཕལ་ཆེར་ཞིག་གསོ་ཕྱིན་ཡིན་པ་དང་། བྱས་ཙང་ད་ཡིན་ན་ཡང་ཐོག་མར་ཇོ་བོ་རྗེ་ཕ་གི་ཨིན་ཌོ་ནེ་ཤི་ཡ་ལ་ཆིབས་བསྒྱུར་གནང་ས་དང་། དེ་ནས་སློབ་སྦྱོང་གནང་སའི་གི་ས་གནས་དང་། བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་ས་བྱས་ཏེ་ད་གང་ལྟར་ས་གནས་ཁག་མང་པོ་ཅིག་ལ་འདུག་སེ་ཅིག་གི་ད་ཉམས་ཞིབ་གནས་གཟིགས་དང་འབྲེལ་བྱས། དེ་ནས་དེ་ཚོ་ཅིག་ཉམས་ཞིབ་གནང་ཡ་གི་ཆེད་དུ་ཆིབས་བསྒྱུར་གནང་ཡོད་རེད། དེ་ནས་ད་དེའི་རྗེས་ལ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་ནས་སྐུ་འཁྲུངས་སའི་གི་ད་གང་ལྟར་གནས་ལ་ཡང་ཆིབས་བསྒྱུར་གནང་ཡ་གི་ད་ཁོ་རང་གི་ཐུགས་ཀྱི་རེ་བ་ཤུགས་ཆེན་པོ་ད་ཉི་མ་ནས་ཡོད་བསྡད་པ་དེའི་ཐོག་ལ། དེ་ནས་ད་ཟླ་ཉིན་2017་ལོ་ལ་ད་ལྟ་བོད་ཀྱི་རྒྱ་གར་གྱི་མངའ་སྡེ་བི་ཧར་གྱི་ ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ནང་ལ་དེ་ནས་ང་ཚོ་ཅིག་བོད་ཀྱི་ད་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་རེད། དེ་ནས་ད་ག་ནང་བཞིན་ཅིག་ད་དེ་མིན་གྱི་རྒྱ་གར་གྱི་མཁས་དབང་རྣམ་པ་ཁག་མང་པོ་ཅིག་དེ་དུས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་ཡང་དེ་ནས་བོད་ཀྱི་དངོས་གཞིའི་དབུ་འབྱེད་ཀྱི་མཛད་སྒོ་སྐབས་ལ་དེ་ནས་ཆིབས་བསྒྱུར་གནང་རྗེས་ད་གང་ལྟར་ནང་པའི་གི་བགྲོ་གླེང་འདུ་འཛོམས་ཆེན་པོ་ཞིག་དེ་གི་ཚོགས་གནང་བ་རེད། ཨ་ནི་སྐབས་དེ་དུས་ཙམ་པ་ལ་དེ་ནི་ད་ལྟ་ད་བང་ལ་དེ་ཤི་བླ་མ་ཆེ་ཤོས་ད་ལྟ་སྐྱབས་མགོན་རིན་པོ་ཆེ་གདན་ཞུ་གནང་མཁན་གྱི་ད་ལྟ་སངྒ་ན་ཡ་ཀ་དང་ད་དེ་མིན་གྱི་བླ་མ་ཁག་མང་པོ་ཅིག་དེ་ཚོ་ཆིབས་བསྒྱུར་གནང་འདུག་ཨ་ནི་སྐབས་དེ་དུས་དེ་ནི་འབྲི་གུང་སྐྱབས་མགོན་མཆོག་དེ་ནི་ཕ་གི་ད་ཚོགས་འདུ་ལ་གང་ལྟར་མཉམ་ཞུགས་གནང་པའི་སྐབས་ལ་དེ་ནི་ད་ཕ་གི་ཤ་ར་བ་སི་ལ་ད་སྐྱབས་མགོན་རིན་པོ་ཆེ་གིས་དེ་ནི་ལོ་རྗེས་མ་ནས་ད་ལྟ་དབྱར་གནས་ཚུགས་ཡ་དང་ད་དེ་འདྲས་ཀྱི་ཅིག་དགོངས་གཞི་དང་ཡོད་རེད། ད་འདི་ཚོའི་ཐོག་ལ་དེ་ནི་ད་ལྟ་ཐེ་ར་ཝ་ད་ད་གནས་བརྟན་འདི་ཚོ་གི་དགེ་སློང་དེ་འདྲ་ཁག་མང་པོ་ཅིག་གདན་འདྲེན་ཞུ་དགོས་དུས་ཙམ་པ་ལ་ད་དེ་གི་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་སངྒ་ན་ཡ་ཀ་ད་བླ་ཆེན་ཁོང་མཉམ་དུ་དེ་ནི་ཕར་གྱི་འདུག་སེ་ཅིག་གི་བཀའ་མོལ་འདུག་སེ་བྱུང་ཡོད་རེད། དེ་ནི་དེ་བཀའ་མོལ་བྱུང་བསྡད་པའི་གི་སྐབས་ལ་དེ་ནི། ཕ་གི་བང་ལ་དེཤ་ལ་དེ་ནས་ཇོ་བོ་རྗེ་དཔལ་ཨ་ཏི་ཤ་ཟེར་དེ་ནས་ད་སྐུ་འཁྲུངས་པའི་གི་གནས་ལ་སོགས་པ་ཡོད་པ་ཡོད་དེ་ད་དེ་མིན་པ་ལ་དེ་ནས་ད་ལྟ་བོད་ནས་ད་ཚུར་ད་བོད་ཞུ་ན་རེད། ད་ཕྱིས་སུ་ད་ལྟ་རྒྱ་ནག་གི་གང་ལྟར་ད་བཙན་འཛུལ་བྱས་ནས་དེ་ནས་རྒྱ་ནག་ནས་དེ་ནས་ཇོ་བོ་རྗེ་དཔལ་ཨ་ཏི་ཤ་གི་ད་གདུང་ཐལ་གྱི་རིང་བསྲེལ་ཞུ་གི་འདུག་ད་ཁོ་རང་ཚོ་གི་གདུང་ཐལ་གྱི་རིང་བསྲེལ་ཞུ་གི་འདུག་བྱས་ཙང་ད་ན་ད་གདུང་ཐལ་དེ་འདྲས། རྒྱ་ནག་ནས་ཚུར་ཨིན་དུ་བང་ལ་དེཤ་ལ་རག་ཡོད་པ་དང་དེ་ཚོ་གི་སྐོར་དུ་དེ་ནི་ཕར་ཚུར་གང་ལྟར་ཅིག་བཀའ་མོལ་དེ་ཚོ་བྱུང་བྱས། ཨ་ནི་དེ་དུས་གང་ལྟར་ཟླ་ཉིན་ད་2017ལོ་ལ་དེ་ནི་ད་ལྟ་བང་ལ་དེཤ་གི་བླ་མ་ཆེན་པོ་གིས་དེ་ནི་སྐྱབས་མགོན་རིན་པོ་ཆེ་ཕ་གི་བང་ལ་དེཤ་ཆིབས་བསྒྱུར་གནང་རོགས་གནང་། ཨ་ནི་སྐབས་དེ་དུས་ཙམ་པ་ལ་དེ་ནི་ཅིག་ཕ་གི་ཇོ་བོ་རྗེ་དཔལ་ཨ་ཏི་ཤ་གི་དེ་ནི་ད་གདུང་ཐལ་གྱི་ད་རིང་བསྲེལ་གདུང་ཐལ་དེ་འདྲས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁྱེད་ལ་ཡང་འདུག་སེ་ཕུལ་ཡ་ཡིན། བྱས་ཙང་དེ་ནི་ཕ་གི་ལ་ཆིབས་བསྒྱུར་གནང་རོགས་གནང་བྱས་ཀྱི་འདུག་མི་འདུག་འདུག་སེ་ཅིག་གང་ལྟར་གདན་འདྲེན་ཞུ་གནང་བ་རེད། ད་དེ་ལ་བརྟེན་ནས་དེ་ནི་ཁ་སང་ཕྱི་ཟླ་2པའི་གི་2017གྱི་དེ་ནི་ཕྱི་ཟླ་2པའི་གི་ནང་ལ་ཁོ་རང་ཚོ་གི་ཕ་གི་ཡང་མཛད་སྒོ་ཆེན་པོ་ཅིག་ཡོད་ས་འདུག་དེ་ནི་དེ་དུས་ཕེབས་ཡ་ལ་དང་པོ་ཅིག་འདུག་སེ་ཆ་རྒྱུས་རེ་གནང་བ་རེད། དེ་ནི་ཡང་དེའི་རྗེས་ལ་དེ་ཚོ་ཕེབས་མ་ཐུབ་པ་བྱས་ཅིག་ད་ཁ་སང་ཕྱི་ཟླ་འདི་2018ལོ་གི་ད་ཕྱི་ཟླ་3པའི་ནང་ལ་འདུག་སེ་ཅིག་ད་ཁ་སང་འདུག་སེ་ཆིབས་བསྒྱུར་གནང་ཡ་ད་འདུག་སེ་ཅིག་འབྲེལ་བ་བྱུང་སྟངས་དང་དེ་ནས་ཅིག་ཕེབས་དགོས་ཀྱི་རྒྱུ་མཚན་གཙོ་བོ་འདྲ་པོ་ད་དེ་འདྲ་ཅིག་འདུག་ཆགས་བསྡད་ཡོད་རེད་ལ། ལགས་ལགས་སེ། ད་ལྟ་གོང་དུ་མཁན་པོ་རང་གྲོལ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འཁྲུངས་ས་དེ་བང་ལ་དེ་ཤི་ཡུལ་དུ་འཁྲུངས་པ་རེད། དེ་ནས་བོད་ཀྱི་མངའ་རིས་ཆོས་རྒྱལ་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཀྱིས་ཨ་ནི་ཇོ་བོ་རྗེ་བོད་ལ་གདན་འདྲེན་ཞུས་རྗེས། ཨ་ནི་ཇོ་བོ་རྗེ་ལ་ཡ་ད་བོད་མི་མང་ཚོགས་ཀྱི་སེམས་རྒྱུད་འདུལ་ཐབས་ཀྱི་ཆོས་ཅིག་གནང་རོགས་ཞུས་པ་ལྟར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ལམ་སྒྲོན་ལམ། ཡང་ན་བྱང་ཆུབ་ལམ་གྱི་རིམ་པ་ཞེས་པའི་ཕྱག་དཔེ་དེ་ལྗགས་རྩོམ་གནང་བ་ནས་བཟུང་། ཨ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་སྟེ་ས་དགེ་བཀའ་རྙིང་ཚང་མས་ཕྱག་དཔེ་དེ་གཞི་ལ་བཞག་སྟེ། བློ་སྦྱོང་ཉམས་ལེན་གནང་སྟངས་ཀྱི་ཕྱག་དཔེ་མང་པོ་ལྗགས་རྩོམ་གནང་ཡོད་པ་རེད། མཐའ་མར་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགོངས་པ་རྫོགས་ས་དེ་ཡང་བོད་ཀྱི་ས་ཐོག་ཏུ་དགོངས་པ་རྫོགས་པ་རེད། ད་ཆ་བོད་འདི་རྒྱ་ནག་གིས་བཙན་བཟུང་བྱས་པར་བརྟེན། ཇོ་བོ་རྗེའི་གདུང་རྟེན་དེ་རྒྱ་ནག་གི་ཆོས་ཕྱོགས་ཀྱི་འབྲེལ་ཡོད་མི་སྣས་བང་ལ་དེ་ཤི་ཡུལ་གྱི་འབྲེལ་ཡོད་ཆོས་ཕྱོགས་ཀྱི་དབུ་ཁྲིད་ལ་ཕུལ་བ་རེད་ཅེས་མཁན་པོ་རང་གྲོལ་ལགས་ཀྱིས་གསུངས་གནང་སོང་། ད་དེའི་བྱུང་རིམ་དང་དེ་བཞིན་བང་ལ་དེ་ཤི་ནང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གཞན་རྟེན་གང་དང་གང་ཡོད་མེད་བཀའ་འདྲི་ཞུས་པར། མཁན་པོ་རང་གྲོལ་ལགས་ཀྱིས། སྔོན་མ་1963ལོ་ལ་དེ་ནས་ད་ལྟ་ཡང་བང་ལ་དེ་ཤི་ད་བླ་མ་ཆེ་ཡ་དེ་ད་ལྟ་འདི་སྔོན་གྱི་དེ་ནས་གང་ལྟར་ད་བླ་མ་ཆེ་ཤོས་འདི་དང་ཨ་ནི་ཁོང་རང་གི་ད་ལྟ་སྐུ་འཁོར་ཁ་ཤས་ཤིག་གིས་དེ་ནས་ཕ་གི་ད་རྒྱ་ནག་ལ་དེ་དུས་ཅིག་ནང་པའི་གི་ཚོགས་ཆེན་ཆེན་པོ་ཅིག་དེ་དུས་ཚོགས་གནང་ཡོད་ས་འདུག་ག་ན། བྱས་ཙང་ད་དེ་དུས་རྒྱ་ནག་ལ་དེ་ནས་ནང་པའི་གི་ཚོགས་ཆེན་ཆེན་པོ་ཅིག་ཚོགས་བསྡད་པའི་གི་སྐབས་དེ་དུས་དེ་ནས་ད་བང་ལ་དེ་ཤི་ནས་དེ་ནས་གང་ལྟར་དགེ་སློང་ད་བླ་ཆེན་དང་དེ་ནས་དགེ་སློང་ཁ་ཤས་འདུག་ཅིག་གདན་འདྲེན་ཕར་ཞུས་གནང་ཡོད་ས་རེད། དེ་ནས་སྐབས་དེ་དུས་ཙམ་པ་ལ་ད་རྒྱ་ནག་གི་ད་ལྟ་ཁོ་རང་ཚོ་གི་ད་དེའི་ལོ་རྒྱུས་ནང་ལོགས་ལ་ད་རྒྱ་ནག་གི་དཔོན་རིགས་སུ་སུ་ཡིན་པ་དང་ད་དེ་ཚོ་ཚང་མ་ལོག་པའི་དབྱིན་ཇིའི་ནང་ལ་ད་ཅིག་མཛད་བྱ་གི་བྱུང་རིམ་ཚང་མ་ལོག་པའི་ཞིབ་ཕྲ་བྱས་བྱས་གང་ལྟར་འདུག་ཅིག་བྲིས་གནང་འདུག་དེ་ནས་ད་ག་ནང་བཞིན་ད་ལྟ་རྒྱ་ནག་རང་གི་ཡིག་ཆ་ནང་ལ་ཡང་ད་འདི་ཅིག་བང་ལ་དེ་ལ་ཅིག་གདུང་ཐལ་དེ་ཕུལ་སྟངས་ཕུལ་ལུགས་ཀྱི་རིམ་པ་ཚང་མ་ལོ་རྒྱ་ནག་གི་ཡིག་ཆ་དེ་ཚོ་ནང་ལ་ཡང་དཔེ་གསལ་པོ་ཡོད་ས་འདུག་བྱས་ཙང་ད་གང་ལྟར་1963ལོ་ལ་ཨ་ནི་ད་ལྟ་བང་ལ་དེ་ཤི་ད་སངྒ་ན་ཡ་ཀ་ད་ལྟ་འདི་གི་དེ་ནས་ད་ཁོང་གི་བླ་ཆེན་དེ་ནས་ཁོང་ཕ་གི་ཆིབས་བསྒྱུར་གནང་འདུག་དེ་ནས་སྐབས་དེ་དུས་ཙམ་པ་ལ་ད་ཅིག་གི་དཔལ་ལྡན་ཨ་ཏི་ཤ་དེ་དེ་ནས་ཕ་གི་བང་ལ་དེ་ལ་སྐུ་འཁྲུངས་པ་དང་དེ་ནས་ད་ཅིག་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཡོད་དུས་ཙམ་པ་ལ་དེ་ནས་སྐབས་དེ་དུས་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་ནས་གདུང་རྟེན་འདི་ད་ལྟ་ང་ཚོ་ག་རེ་ཞུ་དགོས་རེད། ཕ་གི་རོ་ཡལ་མིའུ་ཛི་ཡམ་ད་དབྱིན་ཇི་འགྲེམས་སྟོན་ཁང་ཞིག་གི་ནང་ལ་དེ་བཞག་གནང་ སྐབས་དེ་དུས་ད་ཁོ་རང་ཚོ་ད་ནི་བང་ལ་དེཤ་གི་བླ་ཆེན་གྱིས་ད་ང་ཚོ་བང་ལ་དེཤ་ལ་ཡང་དེ་ནས་ཅིག་གི་ད་དྲན་རྟེན་གྱི་ཆེད་དུ་དེ་ནས་ད་གདུང་རྟེན་ཨ་ཏི་ཤ་གི་གདུང་རྟེན་དང་དེ་ནས་གང་ལྟར་དྲན་རྟེན་གྱི་དེ་ནས་སྐུ་གསུང་ཐུགས་རྟེན་དེ་འདྲ་སྐྱབས་འཇུག་གནང་རོགས་གནང་བྱས་བྱས། ད་སྐབས་དེ་དུས་རྒྱ་ནག་གི་གང་ལྟར་དཔོན་རིགས་ཚོ་ལ་འདུག་སེ་ཅིག་ཕར་ཚུར་འབྲེལ་བ་བྱུང་ནས་ས་དེ་དེ་ནས་ད་དེ་གི་63ལོ་ལ་དེ་ནས་གང་ལྟར་ཅིག་འབྲེལ་བ་བྱུང་ནས་དེ་ནས་དེ་ནས་བྱས་ནས་ད་གང་ལྟར་ཕལ་ཆེར་ལོ་15ཞིག་ད་ལོ་15ལྷག་ལྷག་ཅིག་དེ་ནས་ཕར་ཚུར་ཅིག་འབྲེལ་བ་འདྲ་པོ་བྱས་བྱས་ལས་སླ་པོ་ཅིག་གང་ལྟར་ཁོང་རྣམ་པ་ལ་རག་ས་མི་འདུག་དེ་ནས་1978ལོ་ལ་དེ་ནས་ད་རྒྱ་ནག་གིས་བང་ལ་དེཤ་ལ་ད་ཇོ་བོ་རྗེ་གི་གང་ལྟར་རྟེན་དེ་ནས་གནང་ཡག་གི་དེ་ནས་ཁོང་རང་ཚོ་གི་ཅིག་གི་ཐུགས་གཏན་འཁེལ་བའི་ཐོག་ནས་དེ་ནས་ད་ལྟ་ད་རྒྱ་ནག་གི་ཆོས་དང་འབྲེལ་བ་ཡོད་པའི་གི་ད་ཁོང་རང་ཚོ་ཡང་ཅིག་བློན་ཆེན་ཅིག་བློན་ཆེན་ཟེར་ན་ད་དེ་འདྲ་ཅིག་ཡིན་ས་རེད། དྲུང་ཆེ་ཡག་ཅིག་ལ་དེ་ནས་ཁོང་རང་ཚོ་གི་ད་རྒྱ་ནག་གི་གཙོ་འཛིན་ད་ང་མཚན་འདི་ད་དྲན་གྱི་མི་འདུག་དེ་གང་ལྟར་གཙོ་འཛིན་འདི་གི་ཕར་བཀའ་གནང་ནས་དེ་ནས་གང་ལྟར་ཅིག་བང་ལ་དེཤ་ལ་གནང་ཡག་གི་ཐུགས་གཏན་འཁེལ་བྱས་དེ་ནས་1978ཀྱི་ཕྱི་ཟླ་6པ་དེ་བ་ཕལ་ཆེར་ཡིན་ས་འདུག་ཕྱི་ཟླ་6པ་དེ་འདྲའི་ནང་ལ་དེ་ནས་ཁོ་རང་ཚོ་ད་ཕལ་ཆེར་གྱི་གཞུང་འབྲེལ་གྱི་ཐོག་ནས་དེ་ནས་ཕལ་ཆེར་གྱི་གྲ་འགྲིག་པོ་གསོལ་སྟོན་བརྒྱབ་པའི་ཐོག་ནས་དེ་ནས་བང་ལ་དེཤ་ལ་འདུག་སེ་གི་གདུང་རྟེན་དེ་འདི་འདྲ་ཞུས་པ་རེད་ཤག་དེ་ནས་ད་དེ་གི་ད་རྟེན་འདི་གཙོ་བོ་འདི་ད་ང་ཚོ་ནམ་རྒྱུན་ཅིག་ག་རེ་ཡིན་ན་ཅིག་སྐུ་གསུང་ཐུགས་ཟེར་ཡ་ཅིག་ད་རྟེན་འབྲེལ་གྱི་ཆེད་དུ་ཅིག་ཕུལ་ཡ་གི་ལུགས་སྲོལ་འདྲ་པོ་ཡོད་རེད། ད་དེ་གཞི་བཟུང་འདྲ་པོ་བྱས་ཅིག་ཕལ་ཆེར་རྒྱ་ནག་ལ་འདུག་སེ་ཅིག་གནང་ཡོད་ས་འདུག་ད་ཁ་སང་འདུག་སེ་ང་ཚོ་ཕ་གི་མཇལ་ཁ་ཕེབས་དུས་ཙམ་པ་ལ་དེ་ནས་ཨ་ཏི་ཤ་གི་དེ་ནས་སྐུ་རྟེན་ད་སྐུ་ཕལ་ཆེར་གྱི་གསེར་ཟངས་ཕལ་ཆེར་མིན་འགྲོ་ལ་གསེར་ཟངས་ཀྱི་སྐུ་ཡིན་ན་ད་སྐུ་ཨིན་ཅི་20ཕྱིན་པ་ཅིག་ཕལ་ཆེར་ཡིན་ས་འདུག་དེ་འདྲ་གི་ཇོ་བོ་རྗེ་གི་སྐུ་རྟེན་དེ་རྙིང་པ་ཅིག་སྤུས་ཀ་དག་པོ་ཅིག་དེ་འདྲ་ཅིག་ཕུལ་གནང་ཤག་ཨ་ནི་དེ་མིན་པ་བྱས་དེ་ནས་ད་ལྟ་ཨ་ཏི་ཤ་གི་དེ་ནས་གསུང་རྟེན་ལ་ད་ཨ་ཏི་ཤ་ཁོ་རང་རང་གི་ཨ་ནི་སྐུ་ཚེ་གི་རྣམ་ཐར་འདི་ད་ཁོ་རང་གི་སློབ་མ་འབྲོམ་སྟོན་པ་ཨ་ནི་གིས་དེ་ནས་བྲིས་གནང་མཁན་གྱི་ཨ་ཏི་ཤ་གི་རྣམ་ཐར་དང་དེ་ནས་དེ་མིན་པའི་གི་ཨ་ཏི་ཤ་ཁོ་རང་རང་གི་གང་ལྟར་རྩོམ་གནང་པའི་གི་སྔགས་ཀྱི་ཕྱག་དཔེ་ཅིག་ཡིན་ན་འོ་ད་དེ་འདྲ་ཅིག་གང་ལྟར་བོད་ཤོག་སྒང་ལ་ཡོད་པའི་གི་ཕྱག་དཔེ་ཅིག་ད་དེ་འདྲ་ཅིག་བྱས། ཨ་ནི་ཐུགས་རྟེན་ལ་ད་དེ་བཀའ་གདམས་མཆོད་རྟེན་ཕལ་ཆེར་ཚད་ཀྱི་ད་ང་ཚོ་ག་རེ་ཞུ་དགོས་རེད། ཕིཊ་3-4ཅིག་ཡོད་ས་འདུག་དེ་འདྲ་གི་མཆོད་རྟེན་དེ་སྤུས་ཀ་དག་པོ་ཅིག་བྱས། ད་དེ་གི་ནང་ལོགས་ལ་ཨ་ནི་ཅིག་ཇོ་བོ་རྗེ་གི་གདུང་རྟེན་འདི་ཚོ་ཡོད་བསྡད་པའི་གི་ད་གང་ལྟར་སྐུ་གསུང་ཐུགས་བྱས་ཅིག་ད་དེ་འདྲ་གི་རྟེན་གསུམ་དེ་ཨ་ནི་ད་གཞུང་འབྲེལ་གྱི་ཐོག་ནས་འདུག་སེ་ཕ་གི་བང་ལ་དེཤ་ལ་ཕུལ་གནང་བྱས། དེ་ནས་ད་དེ་དུས་ནས་བྱས་ནས་ད་ལྟ་བང་ལ་དེཤ་གི་ད་བླ་མ་ཆེ་ཁོ་རང་བཞུགས་ས་གི་དགོན་པ་དེ་གི་ནང་ལ་འདུག་སེ་ཅིག་བཞག་གནང་བ་འདུག་སེ་རེད་ཤག་ལ། བྱས་ཙང་ད་ཁ་སང་སྐྱབས་མགོན་རིན་པོ་ཆེ་འབྲི་གུང་སྐྱབས་མགོན་རིན་པོ་ཆེ་དེ་ནས་ཕ་གི་བང་ལ་དེཤ་ལ་གཙོ་བོ་ཕེབས་ཡག་གི་ད་རྒྱུ་མཚན་གཙོ་བོ་དེ་ད་ཁོང་རང་གི་འདུག་སེ་སྔོན་མ་ནས་ཕུལ་གྱི་ཡིན་བྱས་བྱས་གང་ལྟར་ཞལ་བཞེས་གནང་བ་གཞིར་བཟུང་གི་ཐོག་ནས་དེ་ནས་ཕ་གི་ལ་ད་འབྲི་གུང་སྐྱབས་མགོན་ཕ་གི་ལ་ཆིབས་བསྒྱུར་གནང་ནས་དེ་ནས་ཐོག་མར་གདུང་རྟེན་གྱི་དྲུང་དུ་དེ་ནས་ཅིག་ཞབས་བརྟན་གསུངས་ནས་ཐུགས་སྨོན་འདུག་སེ་གནང་། དེ་ནས་དེའི་གནང་ཚར་བའི་རྗེས་ལ་དེ་ནས་ཁོ་རང་ཚོ་བླ་མ་བླ་ཆེན་རེད། དེ་ནས་ཁོ་རང་ཚོ་གི་དེ་ནས་དགེ་འདུན་རྣམ་པ་གིས་དེ་ནས་དེ་ཅིག་ཐུགས་སྨོན་རྒྱ་ཆེན་པོ་གི་ཐོག་ནས་དེ་ནས་ཐུགས་སྨོན་དང་ཨ་ནི་ད་ག་ནང་བཞིན་གྱི་དེ་ནས་འདི་གི་ཅིག་གི་ད་བྱུང་རིམ་བྱུང་སྟངས་ཀྱི་ག་རེ་ཞུ་དགོས་རེད། ཕ་གི་ཅིག་གི་ཕྱག་བྲིས་ངོ་སྤྲོད་དང་བཅས་པ། ཨ་ནི་ད་འདུག་སེ་འབྲི་གུང་སྐྱབས་མགོན་མཆོག་ལ་འདུག་སེ་ཨ་ཏི་ཤ་གི་གདུང་རྟེན་འདུག་སེ་ཕུལ་གནང་བ་རེད། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་གིས་ཚུར་གདུང་རྟེན་དེ་བཞེས་གནང་བྱས། དེ་ནས་ད་གཙོ་བོ་གང་དམིགས་ཡུལ་འདྲ་པོ་དེ་ད་ཁོ་རང་རང་གི་གང་ལྟར་ཅིག་དགོངས་གཞི་འདྲ་པོ་དེ་ད་ད་ལྟ་ག་རེ་ཞུ་དགོས་རེད། ཨིན་ཌོ་ནེ་ཤི་ཡ་དེ་ད་ཇོ་བོ་རྗེ་དཔལ་ཨ་ཏི་ཤ་གི་ད་ཡང་དམིགས་བསལ་གྱི་ཅིག་འབྲེལ་བ་ཡོད་པའི་གི་གནས་རྩ་ཆེན་པོ་ཅིག་ཆགས་ཡོང་དུས་ཙམ་པ་ལ་དེ་ནས་ད་ལྟ་ཨ་ཏི་ཤ་གི་ད་བཞུགས་སའི་གི་གནས་གཙོ་བོ་འདྲ་པོ་དེ་ད་ལྟ་སུ་མན་ཏ་ར་སུ་མན་ཏ་ར་ཞུ་གི་འདུག་ག་ལ། སུ་མན་ཏ་ར་ཨའི་ལེན་ཞེས་ད་དེ་ཕལ་ཆེར་ཨ་ཏི་ཤ་གི་གནས་ཚང་མ་ལོག་དེ་སུ་མན་ཏ་ར་ཕྱོགས་ལ་རེད་ཤག་ཨ་ནི་དེ་གི་སུ་མན་ཏ་རའི་གི་དེ་ནས་བྱམས་པའི་གི་གནས་དེ་ལ་དེ་ནས་བཀའ་གདམས་མཆོད་རྟེན་ཅིག་བཞེངས་གནང་བྱས། དེ་ནས་ད་བཀའ་གདམས་མཆོད་རྟེན་དེ་གི་ནང་ལོགས་ལ་ནི་ད་ལྟ་བང་ལ་དེཤ་ནས་དེ་ནས་ད་ཕུལ་གནང་པའི་གི་དེ་ནས་གདུང་རྟེན་དེ་ཨ་ནི་མཆོད་རྟེན་དེ་གི་ནང་ལ་བཞུགས་གནང་བྱས། ད་དེ་འཛམ་གླིང་ཞི་བདེ་གི་ཆེད་དུ་དེ་ནས་ཨིན་ཌོ་ནེ་ཤི་ཡ་ལ་ད་འདི་འདྲའི་གི་ནང་པའི་གི་མཆོད་རྟེན་ཅིག་བཞེངས་ཡ་གི་ད་དགོངས་གཞི་འདྲ་པོ་འདུག་སེ་ཅིག་ད་གཙོ་བོ་གང་ལྟར་དགོངས་གཞི་དེ་ལ་དམིགས་ནས་ཨ་ནི་གདུང་རྟེན་དེ་འབུལ་བཞེས་གནང་པ་རེད། བྱས་ཙང་དེ་ནས་ད་བྱས་ཙང་ད་ལྟ་2018རེད། 2019ལོ་གི་དེ་ནས་ཕྱི་ཟླ་2པའི་ནང་ལ་ཨ་ནི་ད་ལྟ་འབྲི་གུང་སྐྱབས་མགོན་མཆོག་ཕ་གི་ཨིན་ཌོ་ནེ་ཤི་ཡ་ལ་ཆིབས་བསྒྱུར་གནང་ནས་ཨ་ནི་ཕ་གི་ཅིག་ད་ལྟ་མཆོད་རྟེན་སྐྱོན་སའི་གི་ས་དེ་ཚོ་གསར་འདོན་གནང་ནས་དེ་ནས་མཆོད་རྟེན་དབུ་འཛུགས་གནང་ཡ་དང་ད་དེ་འདྲ་གི་དགོངས་གཞི་འདྲ་པོ་འདུག་སེ་ཡོད་རེད་ལ། བྱས་ཙང་ད་གང་ལྟར་ཕ་གི་ལ་གདུང་རྟེན་བྱུང་རིམ་ དང་དེ་ནས་སྐྱབས་མགོན་ཕུལ་ཡ་དང་བོད་ཀྱི་ཅིག་ད་བཞེས་པའི་རྒྱུ་མཚན་འདྲ་བོ་ད་དེ་འདྲ་ཅིག་འདུག་སེ་ཆགས་ཀྱི་ཡོད་རེད་ན། ལགས་ལགས་སེ། གོང་དུ་མཁན་པོ་རང་གྲོལ་ལགས་ཀྱིས་གསུངས་པར་གཞིགས་ན། རྒྱ་ནག་གཞུང་གི་ཆོས་ཕྱོགས་ཀྱི་འབྲེལ་ཡོད་མི་སྣས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གདུང་ཐལ་དེ། བང་ལ་དེ་ཤི་ཆོས་ཕྱོགས་ཀྱི་དབུ་ཁྲིད་ལ་ཕུལ་ཡོད་པ་དང་། བང་ལ་དེ་ཤི་ཡུལ་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཀྱིས་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་ལ་ཕུལ་ཡོད་ཅིང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་དེ་སྔ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བླ་མ་གསེར་གླིང་པའི་སྐུ་མདུན་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་ཡུལ་ཨིན་ཌོ་ནེ་ཤི་ཡའི་སུ་མ་ཏྲ་གླིང་ཕྲན་དུ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གདུང་རྟེན་དེ་གཟུངས་གཞུག་ལ་ཕུལ་ཏེ། དེར་བཀའ་གདམས་མཆོད་རྟེན་ཞིག་བཞེངས་འཆར་ཡོད་པའི་འགྲེལ་བརྗོད་གནང་གི་འདུག་ད་རིང་འདིར་མཚམས་འཇོག་ཞུ་གི་ཡིན། འཕྲོས་རྣམས་གཟའ་འཁོར་རྗེས་མའི་ཆོས་རིག་གི་ལེ་ཚན་ནང་གསན་གནང་གི་རེད། དེ་དོན་དགོངས་འཇགས་ཡོང་བ་ཞུ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འོག་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།